དེ་རིང་འདི་མ་རེད། ས་བཅད་གཉིས་པ་དེ་རེད་རོ། བསམ་སྤྱོད་ཕུན་སུམ་ཚོགས་པ་ཟེར་དེ་རེད། བསམ་སྤྱོད་ཕུན་སུམ་ཚོགས་པ་ལ་བསམ་པ་སྨོན་པ་དང་སྦྱོར་བ་ཆུད་མི་ཟོས་པ་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་བསམ་པ་སྨོན་པ་ཟེར་དེ་རེད། རྟག་ཏུ་འཕེལ་དང་ཉམས་པ་དང་། སེམས་ཅན་རབ་ཏུ་སྨིན་པ་དང་། ས་ལ་ཁྱད་པར་འགྲོ་བ་དང་། བླ་ན་མེད་པའི་བྱང་ཆུབ་འདོད་ཟེར་ཡ་དེ་རེད། ད་ག་རེ་བྱེད་ཀྱི་རེད་ཟེར་ན། དང་པོ་བསམ་པ་སྨོན་པ། ད་བྱང་ཆུབ་སེམས་དཔའ་དེ་ཚོ་ད་འདི་བསམ་པ་དེ་ཚོ་ད་ཞེ་པོ་ཅིག་ཡོད་དགོས་རེད་ཟེར་གྱི་སྐད་ཆ་རེད། བྱང་ཆུབ་སེམས་དཔའ་དེ་ཚོ་འདི་བསམ་པ་དེ་ཚོ་ད་ལྟ་འདི་ནང་ལ་བསམ་པ་ལྔ་འདྲ་བོ་བཤད་འགྲོ་གི་འདུག་དེ་ཚོ་ག་དུས་ཡིན་ན་ཡང་སེམས་ལ་ཡོད་དགོས་ཀྱི་ཡོད་རེད་ཟེར་གྱི་རེད། རྟག་ཏུ་འཕེལ་དང་ཟེར་དེ་ག་རེ་རེད་ཟེར་ན། དུས་རྟག་ཏུ་ཕ་རོལ་ཏུ་ཕྱིན་པ་ཅིག་འཕེལ་བར་བྱའོ་སྙམ་པའི་བསམ་པ་ཅིག་ཡོང་གི་ཡོད་རེད། འཕེལ་བར་ཤོག་འཕེལ་བར་བྱའོ་སྙམ་པ་ཅིག་རྟག་ཏུ་འཕེལ་བའི་བསམ་པ་དགོས་ཀྱི་ཡོད་རེད། ཕར་ཕྱིན་འཕེལ་བ་དང་། ཉམས་པ་དང་ཟེར་དེ་ཕར་ཕྱིན་དྲུག་གི་མི་མཐུན་ཕྱོགས་དེ་ཚོ་ཉམས་པར་བྱའོ་སྙམ་པ་ཅིག་དཔེར་ན་རོ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ང་གོང་འཕེལ་དུ་བྱེད་ཀྱི་ཡིན། ཚུལ་ཁྲིམས་དཔེ་སྔོན་མ་ལས་ཀྱང་གོང་འཕེལ་དུ་བྱེད་ཀྱི་ཡིན། བཟོད་པ་གོང་འཕེལ་དུ་བྱེད་ཀྱི་ཡིན། བརྩོན་འགྲུས་གོང་འཕེལ་དུ་བྱེད་ཀྱི་ཡིན། བསམ་གཏན་གོང་འཕེལ་དུ། ཤེས་རབ་གོང་འཕེལ་དུ་བྱེད་ཀྱི་ཡིན། ཕ་རོལ་ཏུ་ཕྱིན་པ་དེ་ཚོ་གོང་འཕེལ་དུ་བྱའོ་སྙམ་གྱི་སེམས་ལ་བརྟན་པོ་ཅིག་དགོས་ཀྱི་ཡོད་རེད་གསུངས་རེད། རྟག་ཏུ་འཕེལ་དང་ཟེར་ཏེ། ཉམས་པ་དང་ད་ཕ་རོལ་ཕྱོགས་ཀྱི་མི་མཐུན་དེ་ཚོ་ད་འདི་དང་འདི་མི་མཐུན་ཕྱོགས་པ་ཡིན་ཡོད་པ་ཡིན་ན་ཕ་རོལ་ཏུ་ཕྱིན་པ་གོང་འཕེལ་དུ་མི་འགྲོ་བ་ཡིན་སོང་དུས་མི་མཐུན་ཕྱོགས་དེ་ང་ཉམས་པར་བྱའོ་སྙམ་པའི་ག་དུས་ཡིན་ནའི་བསམ་དགོས་ཀྱི་ཡོད་རེད་གསུངས་རེད། སེམས་ཅན་རབ་ཏུ་སྨིན་པ་དང་། རྟག་ཏུ་སེམས་ཅན་ཐམས་ཅད་ང་རབ་ཏུ་སྨིན་པར་བྱེད་བཅུག་གོ་ཟེར་བསམ་དགོས་ཀྱི་ཡོད་རེད་གསུངས་རེད། བསམ་རབ་ཏུ་སྨིན་པ་དང་། ཨ་ནི་ས་ལ་ཁྱད་པར་འགྲོ་བ་དང་ཟེར་ཏེ། ད་ངོ་མ་དྲང་ནས་ང་ས་གོང་ནས་གོང་སེམས་ཅན་གྱི་དོན་དུ་ས་ལ་གོང་ནས་གོང་དུ་ཁྱད་པར་དུ་ང་རང་ཡང་འགྲོ་བ། སེམས་ཅན་དེ་ཚོ་ཡང་ས་གོང་ནས་གོང་དུ་ཁྱད་པར་ལ་ང་བཀོད་པ་ཆོག་ཐུབ་པ། ད་དེ་འདྲ་བྱེད་ཀྱི་ཡིན་བསམ་བསམ་ཅིག་རང་གཞན་སེམས་ཅན་ཐམས་ཅད་ས་ཁྱད་པར་ཁྱད་པར་དུ་འགྲོ་དགོས་སྙམ་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད་ཟེར། བླ་ན་མེད་པའི་བྱང་ཆུབ་འདོད་ཟེར། དེ་ནང་བཞིན་གྱི་བླ་ན་མེད་པའི་བྱང་ཆུབ། སངས་རྒྱས་ཀྱི་གོ་འཕང་དེ་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་བླ་ན་མེད་པའི་བྱང་ཆུབ་འདོད་པ་ཅིག་ད་འདི་ལྔ་བོ་དེ་ག་དུས་ཡིན་ན་ཡང་དགོས་ཀྱི་ཡོད་རེད། བསམ་པ་སྨོན་ཡས་ཀྱི་བསམ་བློ་དེ། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་འདི་བསམ་བློ་ལྔ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དང་པོ་བསམ་པ་སྨོན་པ་ཟེར་དེ། ད་བྱང་ཆུབ་སེམས་དཔའི་སྦྱོར་བ་ཆུད་མི་ཟ་བ་ཟེར། འཕྲོ་བརླག་མི་འགྲོ་བ་ཟེར་སྐད་ཆ་རེད་བ། སྦྱོར་བ་དོན་མེད་པ་མ་ཡིན་པ། སྦྱོར་བ་དོན་ཡོད་པ་ཅིག་ཟེར་གྱི་ཡོད་རེད། ད་འདི་ག་རེ་རེད་ཟེར་ན་འདི་རེད། འཇིགས་སྤོང་ཡང་དག་བསྐྱེད་པ་དང་། ཐེ་ཚོམ་དང་ནི་གཅོད་པ་དང་། སྒྲུབ་པ་ཡི་ནི་གདམས་ངག་ལ། རྒྱལ་སྲས་རྟག་ཏུ་ཆུད་མི་ཟ་ཟེར་ཏེ། ད་སྦྱོར་བ་ཆུད་མི་ཟ་བ་ཟེར། སྦྱོར་བ་ག་རེ། ད་བསམ་པ་འདི་འདྲའི་ཡི་ཐོག་ནས་སྦྱོར་བ་ག་རེ་རེད་ཟེར་ན་འཇིགས་སྤོང་ཟེར་ཏེ། དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་འཇིགས་པ་སྤང་དགོས་རེད། ད་སྦྱོར་བ་ག་རེ་བྱེད་དགོས་ཟེར་ན་བྱང་ཆུབ་སེམས་དཔའི་སྦྱོར་བ་གཞན་དོན་བྱེད་དགོས་རེད་བ། གཞན་དོན་བྱེད་དུས་སྐབས་ལ་ཡང་འཇིགས་པ་སྤང་བ། རང་ཉིད་ཡང་ནི་ཟབ་མོ་གནས་ལུགས་ལ་ཡང་མ་འཇིགས་པ་ཅིག་དགོས་ཀྱི་ཡོད་རེད། ཟབ་མོ་གནས་ལུགས་ལ་བཟོད་ཐུབ་པ་ཅིག་གདུལ་བྱ་སེམས་ཅན་དེ་ཚོ་ཡང་ཟབ་མོ་གནས་ལུགས་སྟོང་པ་ཉིད་ལ་ཡང་འཇིགས་པ། འཇིགས་པ་སྤང་བར་བྱེད་བཅུག་དགོས་ཀྱི་ཡོད་རེད། ཁོང་ཚོ་ཟབ་མོ་གནས་ལུགས་ཀྱི་དོན་དག་དེ་ཚོ་ག་འདྲའི་དགོས་ཤེས་དགོས་འདུག་འདི་འདྲའི་ཅིག་བཤད་པ་ཡིན་ན་ཁོང་ཚོ་འཇིགས་པ་སྐྱེ་ས་མ་རེད། འདི་འདྲའི་ཅིག་བཤད་ན་འཇིགས་འགྲོ་ས་རེད་བསམ་བྱས་ནས། ད་གང་ལྟར་ཁོ་འཇིགས་པ་མི་སྐྱེ་བའི་ཐབས་ཤེས་སྒོ་ནས་ཁོང་ཚོར་ངོ་སྤྲོད་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། ཁོང་ཚོ་ཡང་ནི་འཇིགས་པ་སྤང་དུ་བཅུག་དགོས་ཀྱི་ཡོད་རེད། གདུལ་བྱ་སེམས་ཅན་དེ་ཚོ་དེ་ཟབ་མོ་སྟོང་པ་ཉིད་ལ་ཡང་འཇིགས་པ་སྤང་དུ་བཅུག་པ་དང་གཅིག་བྱས། དེ་བྱས་པ་ན་སྦྱོར་བ་ཆུད་མི་ཟ་བར་ཆགས་འགྲོ་གི་རེད། ཁོང་ཚོ་ལ་ཡང་སྟོང་པ་ཉིད་དེ་བསྟན་ས་མ་ཡིན་པ་དེ་ཚོ་ལ་ཡང་ཐབས་ཤེས་ཡང་ཡག་པོ་མེད་པའི་སྒོ་ནས་ཐད་ཀར་ཚང་མ་སྟོང་པ་ཉིད་ཟེར་ལབ་པ་ཡིན་ན་ཁོང་ཚོ་སྐྲག་ཐག་ཆོད་ནས་སྟོང་པ་ཉིད་གཡུག་ཡོང་གི་རེད་བ། ཨ་ནི་སྦྱོར་བ་དེ་ཆུད་ཟ་བ་འཕྲོ་བརླག་འགྲོ་གི་ཡོད་རེད། ཆོས་བསྟན་པ་དེ། འོ་དེ་མ་རེད་ཟེར། འཇིགས་པ་སྤང་བ་ཟེར་དེ། ཡང་ད་ལྟ་ཡང་དག་བསྐྱེད་པ་དང་ཟེར་དེ། ཨ་ནི་བྱང་ཆུབ་ཀྱི་སེམས་ཡང་ཡང་བསྐྱེད། གཞན་པ་ལ་ཡང་བྱང་ཆུབ་ཀྱི་སེམས་ཡང་དག་པར་བསྐྱེད་བཅུག་དགོས་ཡོད་རེད་ཟེར། ཡང་དག་པར་བསྐྱེད་པ་དེ། དེ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་གི་གཞན་དོན་གྱི་སྦྱོར་བ་ཆུད་མི་ཟ་བ་དེ་རེད། ཐེ་ཚོམ་དང་ནི་གཅོད་པ་དང་ཟེར། རང་གི་ཐེ་ཚོམ་ཡང་ནི་གཅོད་ཐུབ་པ། བཅད་པ། གཞན་པའི་ཐེ་ཚོམ་ཡང་གཅོད་པ་ཅིག་དགོས་ཀྱི་ཡོད་རེད། ད་རང་ཉིད་ཡིན་ན་སློབ་སྦྱོང་ཡིན་ན་ཡིན་རེད། སྒོམ་པ་ཉམས་ལེན་ཡིན་ན་རེད། སྒྲོ་འདོགས་དེ་གཅོད་དགོས་ཀྱི་ཡོད་རེད་བ། སློབ་སྦྱོང་དེ་ཚོ་ཡིན་ན་ཡང་ང་རང་ཚོ་ཡིན་པ་ཡིན་ན་སློབ་སྦྱོང་མ་ཤེས་པ་དེ་ཚོ་སྐད་ཆ་དྲིས་བྱས་ནས་དོགས་པ་དེ་བཅད་ཐུབ་པ་བྱེད་དགོས་ཀྱི་འདུག་བ། དོགས་པ་དེ་མ་བཅད་པ་ཡིན་ན་དོགས་པ་ནི་དོགས་པ་རང་ནམ་ཡིན་ན་ལུས་བསྡད་ཀྱི་རེད་བ། དེ་ཡིན་སོང་དུས་ཐེ་ཚོམ་རང་ཉིད་ཡང་གཅོད་དགོས་ཀྱི་རེད། གཞན་པ་ལ་ཡང་ཐེ་ཚོམ་དེ་གཅོད་དགོས་ཀྱི་ཡོད་རེད་བ། ཐེ་ཚོམ་གཅོད། ཐེ་ཚོམ་དང་ནི་གཅོད་པ་དང་ཟེར། སྒྲུབ་པ་ཡི་ནི་གདམས་ངག་ལ་ཟེར། ད་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པའི་གདམས་ངག་ཨ་ནི་གཞན་པ་ལ་སྟོན་དགོས་ཀྱི་ཡོད་རེད་ཟེར། སྒྲུབ་པ་ཡི་ནི་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པ་ཡི་གདམས་ངག་གཞན་པ་ལ་སྟོན་དགོས་ཀྱི་ཡོད་རེད། སྟོན་པའི་སྒོ་ནས་རྒྱལ་སྲས་རྟག་ཏུ་ཆུད་མི་ཟ་ཟེར། རྒྱལ་སྲས་རྣམས་ཀྱི་གཞན་དོན་གྱི་སྦྱོར་བ་དེ་དེ་འདྲས་བྱས་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟག་ཏུ་གཞན་དོན་གྱི་སྦྱོར་བ་དེ་ཆུད་མི་ཟ་བར་འཕྲོ་བརླག་མ་འགྲོ་བ་ཅིག་དེ་འདྲས་ཡོང་གི་རེད་ཟེར། དེ་ཡིན་དུས་ནི་སྦྱོར་བ་ཆུད་མི་ཟ་བ་ཟེར་དེ་རེད། ད་གཉིས་པ་རབ་ཏུ་བསྔགས་པའི་ཡོན་ཏན། དེ་ལ་ཡང་རང་དོན་དང་གཞན་དོན་གཉིས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་སྦྱོར་བ་དང་འབྲས་བུ་དང་རྒྱུ་ཡོན་ཏན་བཅུ་ཡོད་པའི་ནང་ནས་དང་པོ་སྦྱོར་བ་ཟེར་དེ་རེད། དེ་ལ་ཡང་ས་བཅད་བཞི་ཡོང་འདུག་གོ་རིམ་བཞིན་དུ་མ། ད་དང་པོ་ཡང་དག་པར་སྦྱོར་བ་ཟེར་དེ་རེད། རེ་བ་མེད་པའི་སྦྱིན་པ་དང་། ཡང་སྲིད་མི་འདོད་ཚུལ་ཁྲིམས་དང་། ཐམས་ཅད་ལ་ནི་བཟོད་པ་དང་། ཡོན་ཏན་ཀུན་འབྱུང་བརྩོན་འགྲུས་དང་། དེ་བཞིན་བསམ་གཏན་གཟུགས་མེད་མིན། ཐབས་དང་ཤེས་རབ་ལྡན་པ་ཡིས། ཕ་རོལ་ཕྱིན་པ་དྲུག་པ་ལ། བརྟེན་པ་རྣམས་ཀྱིས་ཡང་དག་བརྟེན་པ་རྣམས་ཀྱིས་ཡང་དག་ཕ་རོལ་ཕྱིན་པ་དྲུག་པོ་ལ། བརྟེན་པ་རྣམས་ཀྱིས་ཡང་དག་སྦྱོར། ལོངས་སྤྱོད། རེད། འདི་བར་འགྲོ་ན་ཕ་རོལ་ཕྱིན་པ་བརྟེན་པ། ཕ་རོལ་ཕྱིན་པ་དྲུག་པ་ལ་བརྟེན་པ་རྣམས་ཀྱིས་ཡང་དག་སྦྱོར་ཟེར་ཏེ། འདི་བར་དུ་རེད་ཤག་ཕ་རོལ་ཕྱིན་པ་བརྟེན་པ་རྣམས་ཀྱིས་ཡང་དག་སྦྱོར་ཟེར་ཏེ། དང་པོ་ག་རེ་ཟེར་ན་རེ་བ་མེད་པའི་སྦྱིན་པ་དང་ཟེར་སླེབས་པ་རེད། ཨ་ནི་སྦྱིན་པ་དེ་ག་རེ་བྱེད་དགོས། ད་དང་པོ་དེ་རེད་བ། སྦྱོར་བ་དེ་ག་རེ་བྱེད་རེད་ཟེར་ན། ཡང་དག་པའི་སྦྱོར་བ་དེ་ག་རེ་རེད་ཟེར་ན། སྦྱིན་པ་བཏང་དུས་སྐབས་ལ་ཡང་སྦྱོར་བ་ག་རེ་བྱེད་ན། ཨ་ནི་སྦྱོར་བ་དེ་རེ་བ་མེད་པའི་སྦྱིན་པ། ལན་དང་རྣམ་སྨིན་ལ་རེ་བ་མེད་པའི་སྒོ་ནས་སྦྱིན་དགོས་པ་རེད་བ། དེ་ཡིན་དུས་ད་དེ་ཡང་ནི་ཡང་དག་པའི་སྦྱོར་བ་སྦྱིན་པ། ཡང་དག་པའི་སྦྱོར་བའི་སྦྱིན་པ་ཆགས་ཡོང་གི་རེད། རེ་བ་མེད་པའི་སྦྱིན་པ་དང་ཟེར། ཡང་སྲིད་མི་མཐུན་ཚུལ་ཁྲིམས་སྲུང་གི་ཡོད་རེད་དེ། བྱང་ཆུབ་སེམས་དཔའ་དེ་ཚོ་ཚུལ་ཁྲིམས་དེ་ག་རེ་ཆེད་དུ་སྲུང་གི་རེད་ཟེར་ལབ་དུས་ག་ལ་ཡང་། ཡང་སྲིད་ཟེར། སྐྱེ་བ་རྗེས་མའི་གི་ཡང་སྲིད་དེ་མི་འདོད། ཡང་སྲིད་མི་འདོད། ཡང་སྲིད་པ་མི་འདོད་པའི་ཚུལ་ཁྲིམས་ཟེར་དགོས་རེད། ཡང་བསྐྱར་སྲིད་པ་མི་འདོད་པའི་ཚུལ་ཁྲིམས། ཚུལ་ཁྲིམས་དེ་དམིགས་ཡུལ་དེ་ག་རེ་བྱས་ནས་སྲུང་གི་ཡོད་རེད་ཟེར་ལབ་དུས་ག་ལ་ཡ། ཚུལ་ཁྲིམས་དེ་ཐར་པ་ཐོབ་ཡ་ཆེད་དུ་ཚུལ་ཁྲིམས་སྲུང་གི་ཡོད་རེད་བ། ངེས་འབྱུང་བསམ་པའི་སྒོ་ནས་ཚུལ་ཁྲིམས་སྲུང་གི་རེད་མ་གཏོགས། ཡང་སྲིད་དཔེར་ན་ལྷ་དང་མི་ཡི་གོ་འཕང་ཐོབ་ཡ་གི་ཆེད་དུ་ཚུལ་ཁྲིམས་དེ་མི་འདོད། དེ་འདྲས་དེ་རེད། ཡང་སྲིད་དེ། ཡང་སྲིད་པ་དེ་མཐོ་རིས་དེ་རེད། མཐོ་རིས་ལྷ་དང་མིའི་གོ་འཕང་མི་འདོད་པའི་ཚུལ་ཁྲིམས་ཅིག་དགོས་ཀྱི་ཡོད་རེད་ཟེར། ད་ཚུལ་ཁྲིམས་ཀྱི་དམིགས་ཡུལ་དེ་ལྷ་དང་མིའི་གོ་འཕང་སྐྱེ་ཡ་ཆེད་དུ་མ་ཡིན་པ་ཅིག་ཡང་སྲིད་མི་འདོད་ཚུལ་ཁྲིམས་དང་། ཐམས་ཅད་ལ་ནི་བཟོད་པ་དང་། གནོད་པ་དང་སྡུག་བསྔལ་ཐམས་ཅད་ལ་བཟོད་པ་དང་། དེ་ནས་བརྩོན་འགྲུས་བྱེད་དགོས་རེད། བཅོམ་ལྡན་འདས་ཡོན་ཏན་ཀུན་གྱི་འབྱུང་གནས་ལ་བརྩོན་འགྲུས་བྱེད་དགོས་རེད་ཟེར། ཡོན་ཏན་ཀུན་གྱི་འབྱུང་གནས་ཀྱི་བརྩོན་འགྲུས་དེ་ག་རེ་ཟེར། ཡོན་ཏན་ཀུན་གྱི་འབྱུང་གནས་ཀྱི་ཐེག་པ་ཆེན་པོའི་ཆོས་དེ་རེད་བ། འོ་ད་ཐེག་པ་ཆེན་པོའི་ཆོས་ལ་བརྩོན་འགྲུས་བྱེད་དགོས་རེད། ཡོན་ཏན་ཀུན་གྱི་འབྱུང་གནས་ཀྱི་བརྩོན་འགྲུས། ཨ་ནི་ཐེག་པ་ཆེན་པོའི་ཆོས་ལ་བརྩོན་འགྲུས་བྱེད་པ་དང་། དེ་བཞིན་དུ་བསམ་གཏན། དེ་བཞིན་བསམ་གཏན་གཟུགས་མེད་མིན། ད་བསམ་གཏན་སྒོམ་གྱི་ཡོད་རེད་དེ། བསམ་གཏན་དེ་ཡང་བསམ་གཏན་གྱི་ཁྱད་པར་ག་འདྲ་ཞིག་དགོས་རེད་ཟེར་ན། གཟུགས་མེད་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད་ཟེར། ད་བསམ་གཏན་དེ་སྤྱིར་བཏང་གི་འགྲེལ་པའི་དེ་ཚོ་ནང་ལ་བཤད་ཡོང་འདུག་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡ་བསམ་གཟུགས་བསམ་གཏན་དང་གཟུགས་མེད་ཐོབ་པ་ཡིན་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའ་དེ་ཚོ་གཟུགས་མེད་ཁམས་ལ་ཡ་སྐྱེ་གི་མ་རེད་ཟེར་གྱི་རེད། ད་གཟུགས་མེད་ཁམས་ལ་སྐྱེས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། གཞན་དོན་རྒྱ་ཆེན་པོ་བྱེད་ཀྱི་ཡོད་མ་རེད། ད་དེའི་ནང་ནས་སྤྱིར་བཏང་གི་འདོད་ཁམས་དང་གཟུགས་ཁམས་ནང་དུ། དེའི་ནང་ནས་ཡང་ནི་བྱང་ཆུབ་སེམས་དཔའ་དེ་ཚོ་གཞན་དོན་བྱེད་ཡ་ལ་ཡ་ད་ལུས་རྟེན་ཡག་ཤོས་དེ་འདོད་ཁམས་ཆགས་ཡོང་གི་སོང་དུས་འདོད་ཁམས་དུ་སྐྱེ་ཡོང་གི་རེད་ཟེར། དེ་ཡིན་ནོ་དེ་བསམ་གཏན་གྱི་ཁྱད་པར་གཟུགས་མེད་མ་ཡིན་པ། བསམ་གཏན་ཞི་བ་ཡིན་པ། ད་དེའི་ནང་ནས་སྐྱེ་ས་དེ་ཡང་འདོད་ཁམས་སུ་སྐྱེ་གི་ཡོད་པ་དེ་འདྲ་ཅིག་རེད་ཟེར། ད་བྱེ་བྲག་རོགས་བྱེད། ཐབས་དང་ཤེས་རབ་ཐབས་དང་ལྡན་པ་ཡིས། ད་ཤེས་རབ་དེ་ག་འདྲས་དགོས་རེད་ཟེར་ན། ཤེས་རབ་དེ་ཤེས་རབ་རྐྱང་པ་མ་ཡིན་པ་ཅིག་ཤེས་རབ་རྐྱང་པ་བྱུང་བ་ཡིན་ན་ཨ་ནི་ད་ལྟ་སངས་རྒྱས་ཐུབ་ཀྱི་ཡོད་མ་རེད་ཟེར། ད་ཤེས་རབ་དེ་ཡང་ཐབས་སྙིང་རྗེ་ཆེན་པོ་དང་ལྡན་པ་ཡིས། འོ་ད་དེ་འདྲས་ཀྱི་ཤེས་རབ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་ལྟ་བུ་ཕ་རོལ་ཕྱིན་པ་དྲུག་པོ་ལ་བརྟེན་པ་རྣམས་ཀྱིས་ཡང་དག་པར་སྦྱོར་གྱི་ཡོད་རེད་ཟེར། བརྟེན་པ་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཚོ་ད་འདི་འདྲས་ཅིག་བྱེད་ཀྱི་ཡོད་རེད་ཟེར་རེད། སྦྱིན་པ་གཏོང་དུས་སྐབས་སུ་ལན་ལ་རྣམ་སྨིན་ལ་རེ་བ་མེད་པ། ཚུལ་ཁྲིམས་སྲུང་བ་ཡིན་ན་ཡང་ཡང་སྲིད་ཕྱི་མ་མི་འདོད་པ། བཟོད་པ་ཡིན་ན་ཡང་སྡུག་བསྔལ་དང་གནོད་པ་ཆེ་ཆུང་ཐམས་ཅད་ལ་བཟོད་པ་ཅིག་བརྩོན་འགྲུས་ཡིན་ན་ཡོན་ཏན་ཀུན་གྱི་འབྱུང་གནས་ཐེག་པ་ཆེན་པོའི་ཆོས་ལ་བརྩོན་འགྲུས་བྱེད་པ་ཅིག་ཨ་ནི་བསམ་གཏན་ཡིན་པ་ཡིན་ན་ཡང་གཙོ་བོ་ཅིག་བསམ་གཏན་གོང་འོག་ཐམས་ཅད་ཐོབ་པ་ཡིན་ན་ཡང་རོ། ཐམས་ཅད་ཐོབ་པ་ཡིན་པ་ཡིན་ན་ཡང་གཙོ་བོ་བསམ་གཏན་གྱི་ཁྱད་པར་ཨ་ནི་གཟུགས་མེད་མ་ཡིན་པ་ཅིག་ལ་གནས་པ་དང་། དེ་ནང་བཞིན་གྱི་ཐབས་དང་ཤེས་རབ། ད་ལྟ་ཐབས་ཤེས་རབ་དེ་ཡང་ནི་ཐབས་སྙིང་རྗེ་ཆེན་པོ་དང་ལྡན་པ། ཤེས་རབ་རྐྱང་པ་ལ་ལྡན་པ་མ་ཡིན་པ། འོ་དེ་ལྟ་བུ་ཕ་རོལ་ཕྱིན་པ་དྲུག་པ་ལ་བརྟེན་པ་རྣམས་ཀྱིས་ཡང་དག་པར་སྦྱོར་གྱི་རེད་གསུངས་རེད། དེའི་སྒོ་ནས་ཡང་དག་པར་སྦྱོར་བ་ཟེར་རེད། གཉིས་པ་ངན་པ་དང་ཁྱད་པར་དུ་གྱུར་པའི་སྐལ་བ་ཅན་གྱི་ཆོས་ཟེར་དེ་རེད། ལོངས་སྤྱོད་ཆགས་དང་བཅས་པ་དང་། ང་རྒྱལ་ཉིད་དང་བསོད་ཉམས་དང་། ང་རྒྱལ་ཉིད་དང་བསོད་ཉམས། ང་རྒྱལ་ཉིད་དང་བསོད་ཉམས་དང་། རོ་མྱང་བ་དང་རྣམ་རྟོག་ནི། བརྟེན་པ་རྣམས་ཀྱི་ཉམས་པའི་རྒྱུ། དེ་དག་གཉེན་པོ་ལ་གནས་པའི། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། དེ་ལས་ལྡོག་ཅིང་ཁྱད་པར་གྱི། ཆོས་ཅན། སྐལ་ཅན་ཆོས་སུ་ཤེས་པར་བྱ་ཟེར་དེ་རེད། ད་ག་རེ་བྱེད་ཀྱི་རེད་ཟེར་ན་འདི་པ་འདི་རེད། ལོངས་སྤྱོད་ཆགས་དང་བཅས་པ་དང་ཟེར་ཏེ། ལོངས་སྤྱོད་དེ་ག་རེ་རེད་ཟེར་ན། ལོངས་སྤྱོད་ལ་ཆགས་པ་དང་བཅས་པ། ད་ཉམས་པ་ཟེར་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་འདི་འདྲའི་བྱུང་ན་ཉམས་ཀྱི་རེད་ཟེར། ཉམས་ལེན་རེད། ལོངས་སྤྱོད་ལ་ཆགས་པ་དང་བཅས་པ་ཡིན་ཅེས་སོགས་བྱུང་བ་ན་ག་རེ་ཉམས་ཀྱི་རེད་ཟེར་ན། སྦྱིན་པ་ལས་ཉམས་ཀྱི་ཡོད་རེད་ཟེར། སྦྱིན་པ་ལས་ཉམས་ཡ་ཡི་རྒྱུ་དེ་ལུས་དང་ལོངས་སྤྱོད་ལ་ཞེན་ཆགས་དེ་བྱུང་བ་ཡིན་ན། སྦྱིན་པའི་ཕར་ཕྱིན་ལས་ཉམས་ཀྱི་ཡོད་རེད། ལུས་དང་ལོངས་སྤྱོད་ལ་ཞེན་ཆགས་བྱུང་བ་ཡིན་ན་ཨ་ནི་ལུས་གཏོང་ཐུབ་ཀྱི་ཡོད་མ་རེད། ལོངས་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཡིན་རེད་ཟེར། ད་ང་རང་ཚོ་ཡིན་པ་ཡིན་ན་ལུས་དང་ལོངས་སྤྱོད་ལ་ཞེན་ཆགས་ཆེན་པོ་ཡིན་སོང་དུས་སྦྱིན་པའི་ཕར་ཕྱིན་ལས་ཉམས་ཉམས་པ་རེད་བ། སྦྱིན་པ་བཏང་རོགས་གྱིས་ལབ་དུས་ག་ལ་ཡ། ང་རང་ཚོ་ལུས་དང་ལོངས་སྤྱོད་ལ་ཞེན་ཆགས་དེ་ཡོད་པ་ཡིན་སོང་དུས་ག་བ་ནས་གཡོལ་འགྲོ་གི་འདུག་གཡོལ་འགྲོ་གི་ཡོད་རེད་བ། དེ་རེད། ལོངས་སྤྱོད་ལ་ཆགས་པ་ཡིན་ན་སྦྱིན་པའི་ཕར་ཕྱིན་ལས་ཉམས་ཀྱི་ཡོད་རེད་ཟེར། ཉམས་པ་དང་བཅས་པ་ཟེར་དེ། བསླབ་པ་ཕྲ་མོ་དེ་ཚོ་ལ་ཡང་ནི་བསླབ་པ་ཕྲ་མོ་ལ་ཉམས་པ་དང་བཅས་སོང་ཡིན་ན་ཚུལ་ཁྲིམས་ལས་ཉམས་ཀྱི་རེད་ཟེར། ད་ཚུལ་ཁྲིམས་ཡག་པོ་ཅིག་ཡོང་བར་བྱ་བ་ལ་བསླབ་པ་ཕྲ་མོ་ནས་ཡང་ནི་དཔེ་བག་ཡོད་གཅེས་སྤྲས་བྱས་ནས་སྲུང་དགོས་ཀྱི་ཡོད་ས་རེད། འོ་དེ་ཡིན་སོང་དུས། ད་ལྟ་བསླབ་པ་ཕྲ་མོ་ནས་ཡང་དེ་ཚོ་ལ་གཟབ་གཟབ་མ་བྱས་པར་ཉམས་སོང་བ་ཡིན་ན་ཚུལ་ཁྲིམས་ཡར་རྒྱས་འགྲོ་གི་ཡོད་ས་མ་རེད། དེ་ཡིན་དུས་ཚུལ་ཁྲིམས་ཉམས་པའི་རྒྱུ་དེ་ཉམས་པ་དང་བཅས་པ་སོགས་བསླབ་པ་ཕྲ་མོ་ནས་ཉམས་པ་དང་བཅས་ན་ཚུལ་ཁྲིམས་ལས་ཉམས་དགོས་རེད། བསླབ་པ་ཕྲ་མོ་དང་མ་ཉམས་པ་ཅིག་སྲུང་དགོས་ཡོད་ས་རེད། ད་དེ་ཚོ་གཙོ་བོ་དེ་ཉམས་པའི་རྒྱུ་རེད། ལོངས་སྤྱོད་ལ་ཆགས་པ་ཡིན་ན་ག་རེ་ཟེར་ན་སྦྱིན་པ་ལས་ཉམས་དགོས་རེད། བསླབ་པ་ཕྲ་མོ་དང་ཉམས་པ་དང་བཅས་པ་ཡིན་ན་ཚུལ་ཁྲིམས་ལས་ཉམས་དགོས་རེད་ཟེར་ཏེ། ཚུལ་ཁྲིམས་ལས་ཉམས་པ། ང་རྒྱལ་ཉིད་དང་ཟེར་ཏེ། ང་རྒྱལ་བྱུང་བ་ཡིན་ན་ག་ཨ་ནི། ང་རྒྱལ་བྱས་པ་ཡིན་ན་ཨ་ནི་བཟོད་ཀྱི་ཡོད་མ་རེད་ཟེར་རེད། དཔེར་ན་མཁན་པོ་དང་སློབ་དཔོན་ལ་སྒོ་གསུམ་གྱི་མི་འདོད་པའི་ང་རྒྱལ་ང་ཆེན་པོ་ཡིན་བསམ་བསམ་ཞིག་ཡོང་གི་རེད་བ། དེ་ནང་བཞིན་གྱི་ང་རྒྱལ་གྱིས་ག་རེ་བྱས་ན་གུས་པ་བྱེད་ཡ་ན་བཟོད་ཐུབ་ཀྱི་ཡོད་མ་རེད་ཟེར། གུས་ཞབས་བྱེད་ཡ་དེ་ཁོས་བཟོད་ཐུབ་ཀྱི་ཡོད་རེད། རང་ཉིད་ཆེན་པོ་ཡིན་བསམ་བསམ་ཅིག་ཡོད་རེད་བ་ང་རྒྱལ་དེ། འོ་དེ་ཡིན་སོང་དུས་ང་རྒྱལ་བྱུང་བ་ཡིན་ན་བཟོད་པ་ཉམས་འགྲོ་གི་ཡོད་ཟེར་ཁོ་ལ། ཨ་ནི། མི་དེ་འདྲས་ཅིག་རེད་བ། ང་རྒྱལ་མེད་པ་ཡིན་ན་མི་གཅིག་ཞེ་པོ་ཞེ་པོ་ཅིག་བཤད་བསྡད་པ་ཡིན་ན་ཡང་ཁོ་སྤམ་ཤོར་ཡ་བྱས་ཡོད་མ་རེད་བ། རང་ཉིད་ཞེ་པོ་ཅིག་ཆེན་པོ་ཡིན་བསམ་བསམ་བྱས་མི་གཅིག་ཞེ་པོ་ཨོ་ཙི་ཡིན་བསམ་བསམ་བྱས་མི་གཅིག་ལབ་ན་ཁོ་སྤམ་ཤོར་བྱས་ལམ་སང་ཁོང་ཁྲོ་ཟ་ཡོང་གི་ཡོད་རེད་བ། བཟོད་པ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་སོང་དུས་ང་རྒྱལ་ཉིད་དང་ང་རྒྱལ་བྱུང་ཡོང་ཡིན་ན་ཨ་ནི་བཟོད་པ་ལས་ཉམས་འགྲོ་གི་ཡོད་རེད། ཨ་ནི་བསོད་སྙོམས་ཟེར་འདོད་པ་བསོད་སྙོམས་ཡི་མཐའ་ཟེར་འདི་ཉམས་མ་བསོད་སྙོམས་ལ་རྒྱབ་བྱེད་དུ་ནམ་རྒྱུན་ང་རང་ཚོ་བསོད་སྙོམས་ཟེར་ཡ་ཡོད་རེད། འདོད་པ་བསོད་སྙོམས་ངལ་ཞིང་དུབ་པའི་ཐབས་དང་འདོད་པ་བསོད་སྙོམས་ཀྱི་མཐའ་ཟེར་ཏེ་སྙོམས་འདིར་རྒྱབ་ཤག་བསོད་སྙོམས་འདི་ལ། ཨ་ནི་ག་རེ་ཟེར་ན། བསོད་སྙོམས་དང་ཟེར་བསོད་སྙོམས་ལ་ཞེན་སོང་བ་ཡིན་ན་ག་རེ་ཡོང་རེད་ཟེར་ན་འདོད་པ་བསོད་སྙོམས་ཀྱི་མཐའ་ལ་ཞེན་སོང་བ་ཡིན་ན། ད་ལྟ་ཨ་ནི་བརྩོན་འགྲུས་ལས་ཉམས་འགྲོ་གི་ཡོད་རེད་ཟེར། བསོད་སྙོམས་ཀྱི་མཐའ་ལ་ཞེན་སོང་ན་བརྩོན་འགྲུས་ལས་ཉམས་འགྲོ་གི་རེད། རོ་མྱང་བ་དང་ཟེར་རོ་མྱང་བ་བསམ་གཏན་གྱི་བསམ་གཏན་གྱི་བདེ་བ་ལ་རོ་མྱོང་སོང་བ་ཡིན་ན་བསམ་གཏན་ལས་ཉམས་འགྲོ་གི་ཡོད་རེད། རྣམ་རྟོག་ཟེར་ཏེ་འཁོར་གསུམ་དུ་རྣམ་པར་རྟོག་པ་དེ་བྱས་པ་ཡིན་ན་ཤེས་རབ་ལས་ཉམས་འགྲོ་གི་ཡོད་རེད། འོ་ད་འདི་ཚོ་ག་རེ་རེད་ཟེར་ན། ལོངས་སྤྱོད་ལ་ཆགས་པ་དང་གཉིས། གཅིག་ཉམས་པ་དང་གཉིས། ང་རྒྱལ་དང་བཅས་པ་དང་གསུམ། བསོད་སྙོམས་ལ་ཞེན་པ་དང་བཞི། ཨ་ནི་ག་རེ་རེད་ཟེར་ན། དེ་ནང་བཞིན་གྱི་རོ་མྱང་བ་དང་ལྔ། རྣམ་རྟོག་དང་དྲུག་འཁོར་གསུམ་རྣམ་པར་རྟོག་པ་དང་དྲུག་འདི་དེ་བྱང་ཆུབ་སེམས་དཔའ་བརྟན་པ་རྣམས་ཀྱི་ཕར་ཕྱིན་ཉམས་པའི་རྒྱུ་རེད་ཟེར། འདི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕར་ཕྱིན་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཉམས་པའི་རྒྱུ་རེད། དེ་དག་གིས་ནི་གཉེན་པོ་ལ་གནས་པའི་ད་དེ་དག་གི་གཉེན་པོ་དེ་ག་རེ་རེད་ཟེར་ན་ལོངས་སྤྱོད་ལ་མ་ཆགས་པ། ཨ་ནི་བསླབ་པ་ཕྲ་མོ་ནས་ཀྱང་མ་ཉམས་པ། ང་རྒྱལ་མེད་པ། ཨ་ནི་དཔེ་བསོད་སྙོམས་ཀྱི་འདོད་པ་བསོད་སྙོམས་ཀྱི་མཐའ་ལ་མ་ཞེན་པ། རོ་མྱོང་བ་མེད་པ། རྣམ་པར་རྟོག་པ་འཁོར་གསུམ་རྣམ་པར་རྟོག་པ་མེད་པ། འོ་ད་དེ་ཚོ་རེད། དེ་དག་གི་གཉེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ལས་ལྡོག་པའི་ཕྱིར་ན་ཟེར། ཁྱད་པར་གྱི་སྐལ་བ་ཅན་ད་ག་རེ་ཟེར་ན་ཕར་ཕྱིན་འཕེལ་བའི་ཁྱད་པར་གྱི་སྐལ་བ་ཅན་གྱི་ཆོས་སུ་ཤེས་དགོས་ཀྱི་ཡོད་རེད། ཁོ་སྐལ་བ་ཅན་ཡིན་རེད། ད་འདི་ཚོ་ཡོད་པ་ཡིན་ན་ཁོ་ག་རེ་ཟེར་ན་ཕར་ཕྱིན་ཉམས་པའི་སྐལ་མེད་རེད་བ། ད་འདི་ཚོ་ཡོད་དེ་ད་ད་ལྟ་གོང་དུ་ལོངས་སྤྱོད་ཉམས་པ་དང་ཉམས་པ་དང་བཅས་པ་དང་ང་རྒྱལ་བ་དང་བསོད་སྙོམས་ཞེན་པ་དང་རོ་མྱང་བ་དང་རྣམ་རྟོག་ཡོད་པ་ཡིན་ན་ད་དེ་ཕར་ཕྱིན་ཉམས་ཡག་གི་རྒྱུ་ཡིན་སོང་དུས་ཕར་ཕྱིན་གྱི་ཉམས་ལེན་ཉམས་ཡག་ཡིན་སོང་དུས་ཁོ་སྐལ་མེད། ད་ཁོ་ངོ་མ་དྲང་ནས་འདི་ཚོ་གི་ལྡོག་ཕྱོགས་དེ་བ་ཆགས་པ་མེད་པ་ཉམས་པ་དང་བཅས་པ་མེད་པ་ང་རྒྱལ་མེད་པ་ད་བསོད་སྙོམས་མཐའ་ལ་མ་ཞེན་པ་རོ་མྱང་མེད་པ་འཁོར་གསུམ་རྣམ་པར་རྟོག་པ་མེད་པ་ཡིན་ན་དེ་འདྲ་བྱང་ཆུབ་སེམས་དཔའ་དེ་དེ་ཚོ་ལས་ལྡོག་པ་ཡིན་པའི་ཕྱིར་ན་དེ་ཚོ་དཔེ་ཕར་ཕྱིན་འཕེལ་བའི་ཁྱད་པར་གྱི་སྐལ་བ་ཅན་གྱི་ཆོས་སུ་ཤེས་དགོས་ཡོད་རེད་གསུངས་རེད། དེའི་སྒོ་ནས་ག་རེ་ཤེས་པ་རེད་ཟེར་ན་ཉམས་པ་དང་ཁྱད་པར་དུ་གྱུར་པའི་སྐལ་བ་ཅན་གྱི་ཆོས་ཟེར་ཏེ་ད་ཉམས་པ་དེ་ཚོ་དེ་ཚོ་རེད། ལྡོག་ཕྱོགས་དེ་ཚོ་ཁྱད་པར་དུ་གྱུར་པའི་སྐལ་བ་ཅན་ཆོས་རེད། འོ་དེ་ཤེས་པ་རེད། ད་བཅོས་མ་དང་ཡང་དག་གི་ཡོན་ཏན་རྣམ་པར་དབྱེ་བ་ཟེར་དེ་རེད། སྤྲུལ་པ་དང་ནི་ཚུལ་འཆོས་དང་། ཞི་མཛེས་པ་ནི་སྟོན་པ་དང་། དེ་བཞིན་ཕྲ་ལ་འཇུག་པ་དང་། ལུས་དང་ངག་ནི་ཞི་བ་དང་། དེ་བཞིན་སྨྲ་མཁས་ཕུན་སུམ་ཚོགས། དེ་དང་འདྲ། དེ་དང་སྒྲུབ་དང་བྲལ་བ་ནི། བྱང་ཆུབ་སེམས་དཔའ་རྣམ་དག་གི། ཡང་དག་མིན་པ་ཉིད་དུ་ཤེས། ལྡོག་པ་རབ་ཏུ་སྦྱོར་རྣམས་ཀྱིས། དེ་དག་ཡང་དག་ཉིད་དུ་ཤེས་ཟེར་དེ་རེད། ད་འདི་ཡང་བཅོས་མ་དང་ཡང་དག་གི་ཡོན་ཏན་རྣམ་པར་འབྱེད་པ་ཟེར་དེ་རེད། ད་དང་པོ་ཕར་ཕྱིན་དྲུག་གི་བཅོས་མ་ཅིག་ཡོད་རེད། ད་བཅོས་མ་ཟེར་དེ་ག་རེ་རེད་ཟེར་ན་ད་ཡང་དག་མ་ཡིན་པའི་སྐད་ཆ་རེད་བ། དང་པོ་སྤྲུལ་པ་དང་ཟེར་དེ། སྤྲུལ་པ་ཟེར་དེ་ག་རེ་རེད་ཟེར་ན་འདི་འདྲའི་ཟེར་གི་འདུག་ཁོ་སྤྲུལ་པ་ཟེར་ངོ་མ་དྲང་གནས་མ་ཡིན་པ་ཅིག་དེ་ནང་བཞིན་གྱི་བཟོས་བཞག་པ་ཅིག་ལ་སྤྲུལ་པ་ཟེར་གི་ཡོད་རེད་བ། ད་འདི་སྤྲུལ་པ་དེ་རེད། སྦྱིན་པ་སྤྲུལ་པ་དེ་ག་འདྲ་རེད་ཟེར་ལབ་དུས་ག་ལ་ཡ། སེམས་ལ་སྦྱིན་འདོད་ནི་མེད་མཁན་ཅིག་ད་མི་ཡིས་ངོ་མ་གཡོག་འདྲ་བོ་བྱས་འོ་སྦྱིན་དགོས་ཟེར་ཁས་ལེན་དགོས་ཐུག་གི་རེད་བ། འོ་དེ་ལ་ག་རེ་ཟེར་ན་སྦྱིན་པ་སྤྲུལ་པ་དེ་རེད་ཟེར། སོ་སོ་སེམས་ལ་སྤྲད་འདོད་མེད་པ་ལ་ནི་སྤྲད་པར་ཁས་ལེན་པ་དེ་ལ་ག་རེ་ཟེར་ན་སྦྱིན་པ་སྤྲུལ་པ་ཟེར་དེ་རེད་ཟེར། སྤྲུལ་པ་དང་ཟེར། ཨ་ནི་ཚུལ་ཁྲིམས་ཚུལ་འཆོས་ཟེར་དེ་ག་རེ་ཟེར་ན་ཚུལ་ཁྲིམས་རེད། ཨ་ནི་ཚུལ་ཁྲིམས་ཡག་པོ་མེད་མཁན་ཅིག་ལ་ཡ། ཚུལ་ཁྲིམས་དང་ལྡན་པ་ལྟར་ཚུལ་འཆོས་བྱེད་མཁན་གྱི་ཕྱིའི་ཚུལ་འདི་ཚུལ་ཁྲིམས་ནང་གང་གས་ཡོད་མ་རེད་དེ། ཕྱི་ནས་ཚུལ་ཁྲིམས་ཡོད་པ་ནང་བཞིན་སྟོན་མཁན་འདི་ག་རེ་ཟེར་ན་ཚུལ་འཆོས། ཚུལ་ཁྲིམས་དང་ལྡན་པ་ལྟར་སྟོན་མཁན་གྱི་ཚུལ་འཆོས་དང་ཟེར། བཞིན་མཛེས་པ་ཟེར་དེ་གདོང་པ་མཛེས་པོ་སྟོན་མཁན་ཟེར་བ་རེད། བཞིན་མཛེས་པ་ནི་སྟོན་པ། བཞིན་མཛེས་པ་སྟོན་ན་ག་རེ་ཡོད་རེད་ཟེར་ན་ཕྱི་དཔེ་ཞི་ཞིང་དུལ་བ་བཞིན་མཛེས་པོ་ཞེ་པོ་ཅིག་སྟོན་དུས་ག་ལ་ཡ་ནང་ལ་སེམས་པ་ལ་ཁོང་ཁྲོ་མེད་པ་ནང་བཞིན་གྱི་སྟོན་གྱི་ཡོད་རེད་བ། ད་ག་རེ་སྟོན་གྱི་རེད། ཁོང་ཁྲོ་མེད་པ་ནང་བཞིན་སྟོན་ན་ཁོ་བཟོད་པ་ཡོད་ནུས་པ་ནང་བཞིན་སྟོན་གྱི་ཡོད་རེད་བ། ཅིག་ཞི་ཞིང་ངག་དུལ་ཞིག་ཏུ་ནང་ལ་ཡས་ཁོང་ད་ཁོང་ཁྲོ་མེ་འདྲ་བོ་ཅིག་ཡོད་རེད་དེ། དཔེ་བཟོད་པ་ཁྱོན་ནས་འདོར་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཕྱིའི་རྣམ་འགྱུར་དེ་ཁོ་ཡི་བཟོ་ལྟ་བཟོས་ནས་སྟོན་གྱི་ཡོད་རེད་བ། བཞིན་མཛེས་པ་སྟོན་ཅིག་ཁོང་ཁྲོ་མེད་པར་སྟོན། བཟོད་པ་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་བ། དེ་ག་རེ་ཟེར་ན་བཞིན་མཛེས་པ་ནི་སྟོན་པ་ཟེར་དེ་རེད། དེ་བཞིན་ཕྲ་ལ་འཇུག་པ་ཟེར། དེ་བཞིན་ཕྲ་ལ་ག་རེ་ཟེར་ན་དེ་བཞིན་འཕྲལ་དུ་འཕྲལ་དུ་དགེ་བ་ལ་འཇུག་པ་རེད་ཟེར། ད་མི་མང་པོའི་སེམས་ཚོར་ཡ་ཞེ་པོ་ཅིག་བརྩོན་འགྲུས་ཆེན་པོ་ཡོད་མདོག་མདོག་ནང་བཞིན་བྱས་ནས་ཟེར། ལམ་སང་ལམ་སང་ལ་ཅིག་ཕྲེང་བ་སྒྲོན་ན་ཡག་ག་འདུག་འཁོར་ལོ་བསྐོར་ན་ཡག་ག་འདུག་བྱས་ནས་དགེ་བ་ལ་ཞེ་པོ་ཅིག་ད་ཞེ་པོ་བྱེད་མདོག་མདོག་འདྲ་བོ་བྱེད་ཡ་ཞིག་ཡོད་རེད་བ། འཕྲལ་དུ་འཕྲལ་དུ་ལམ་སང་ལམ་སང་ལ་དགེ་བ་བྱེད་དུས་ཚོད་ཞེ་པོ་འཕྲོ་བརླག་འགྲོ་མདོག་མདོག་བྱེད་ཀྱི་ཡོད་རེད་བ། དེ་ལ་ཟེར་དགོས་རེད། ཨ་ནི་འཕྲལ་དུ་འཕྲལ་དུ་དགེ་བ་ལ་བྱེད་འདི་ག་རེ་ཟེར་ན་བརྩོན་འགྲུས་མེད་པ་རེད་དེ། དགེ་བ་ལ་བརྩོན་པའི་བརྩོན་འགྲུས་དེ་མེད་པ་རེད་དེ། ཡོད་མདོག་མདོག་བྱས་སྟོན་ཡ་དེ་རེད། དེ་བཞིན་ཕྲ་ལ་འཇུག་པ་དང་། ལུས་དང་ངག་ནི་ཞི་བ་དང་ཟེར་དེ་ག་རེ་རེད་ཟེར་ན། དཔེ་ལུས་ཀྱི་སྒོ་ནས་ཡང་ཞི་བའི་རྣམ་འགྱུར་སྟོན། ངག་སྒོ་ནས་ཞི་བ་སྤྱོད་ལམ་སྟོན་གྱི་ཡོད་རེད། ལུས་ངག་གི་ཞི་བའི་སྤྱོད་ལམ་སྟོན་གྱི་ཡོད་རེད། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་དུས་སྐབས་ལ་ཡ། ལུས་ངག་ཞི་བའི་སྤྱོད་ལམ་སྟོན་ཡ་དེ་དཔེ་ནང་ལ་བསམ་གཏན་ད་གས་ཡོད་མ་རེད་དེ། ཡིན་ན་ཡོད་མདོག་མདོག་བྱས། ནང་ལ་བསམ་གཏན་ཡོད་མདོག་མདོག་བྱས་ནས་ཨ་ནི་ཅིག་མིག་འདྲ་བོ་ཚུམ་ཚུམ་བྱས། ང་རང་ཚོ་ཡིན་ན་ལྷག་པར་དུ་རྣམ་སྣང་ཆོས་བདུན་ལ་བདེ་ག་ཅིག་མིག་ཚུམ་ཚུམ་བྱེད་ཀྱི་ཡོད་རེད་བ། ལུས་ཀྱི་ནང་ལ་བསམ་གཏན་ཡོད་མདོག་མདོག་འདྲ་བོ་ཞིག་རེད་བ། དེ་ནང་བཞིན་གྱི་ངག་དེ་ཡང་ཁ་འདྲ་བོ་བཙུམ་བྱས་བདེ་ག་བྱེད་ཡ་འདི་རེད། ལུས་དང་ངག་ནི་ཞི་བ་སྟོན་པ། ནང་ལ་བསམ་གཏན་ཡོད་མདོག་མདོག་ཞིག་སྟོན་གྱི་ཡོད་རེད་བ། ད་མེད་པ་ལ་ཡོད་མདོག་མདོག་སྟོན་ཡ་ཅིག་རེད། དེ་ཚོ་ལུས་དང་ངག་ནི་ཞི་བ་དང་། དེ་སྐད་སྨྲ་ཤེས་ཕུན་སུམ་ཚོགས། དེ་ནང་བཞིན་གྱི་སྨྲ་མཁས་ཕུན་སུམ་ཚོགས་པའི་སྒོ་ནས་རེད་བ། ནང་ལ་ད་ཁོ་ལ་ཤེས་རབ་ཀྱི་ཉམས་ལེན་ཅི་ཡང་ཡོད་མ་རེད་དེ། ཡིན་ན་ཡང་སྐད་ཆ་སྙན་པོ་བཤད་ནས་བདག་མེད་དང་སྟོང་ཉིད་དང་ཆེན་པོ་ཆེན་པོ་བཤད་བྱས་ནས་ནང་ལ་བདག་མེད་རྟོགས་པའི་ཤེས་རབ་ཡོད་མདོག་མདོག་བྱས་ནས་སྟོན་ཡ་ཅིག་ཡོད་རེད་བ། དེ་སུ་རེད། སྨྲ་མཁས་ཕུན་སུམ་ཚོགས་པའི་སྒོ་ནས་ཤེས་རབ་ལྡན་པ་དང་ལྟ་བུ་སྟོན་གྱི་ཡོད་རེད་བ། དེ་དག་ག་རེ་ཟེར་ན། དེ་དག་སྒྲུབ་དང་བྲལ་བ་ནི། དེ་ཚོ་ག་རེ་ཟེར་ན་ཕར་ཕྱིན་དེ་དག་སྒྲུབ་པ་དང་བྲལ་བ་རེད་ཟེར་རེད་ད། དེ་ཚོ་བྱེད་མཁན་དེ་ག་རེ་ཟེར་ན་ཕར་ཕྱིན། ད་དེ་དག་ཟེར་ཕར་ཕྱིན། ཕར་ཕྱིན་དེ་དག་སྒྲུབ་པ་དང་བྲལ་བ་རེད། ད་སྒྲུབ་པ་ཉམས་ལེན་དང་བྲལ་བ་རེད་ཟེར་རེད། མིང་སུ་བྱང་ཆུབ་སེམས་དཔའ་རྣམ་དག་གི་ཡོན་ཡང་དག་མིན་པ་ཉིད་དུ་བཤད། བྱང་ཆུབ་སེམས་དཔའ་རྣམ་དག་གི་ཡོན་ཏན་ཡང་དག་པ་མིན་པ་ཉིད་དུ་བཤད་པ་རེད་ཟེར་རེད། ད་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་རྣམ་དག་གི་ཡོན་ཏན་ཡང་དག་པ་མ་རེད། འདི་བྱང་ཆུབ་སེམས་དཔའ་རྣམ་དག་ཡོན་ཏན་ཡང་འདི་གཟུགས་བརྙན་ཙམ་ཞིག་རེད་ཟེར་རེད། བྱང་ཆུབ་སེམས་དཔའ་རྣམ་དག་གི་ཡོན་ཏན་ཡང་དག་པ་ཉིད་དུ་མིན་པ་བཤད་པ་རེད་ཟེར་རེད། ང་ཚོ་ཡིན་ན་ཡང་དུས་སོ་སོ་འདི་ལ་ཤ་ཟ་གི་ཡོད་རེད་དེ། ཨ་ནི་སིང་ག་པུར་འགྲོ་དུས་སྐབས་ཤ་མི་ཟ་མདོག་མདོག་བྱེད་ཀྱི་ཡོད་རེད་བ། ད་འདི་ནང་བཞིན་འདྲ་བོ་ཞིག་རེད་བ་ཁོ། བྱང་ཆུབ་སེམས་དཔའ་རྣམ་དག་གི་ཡོན་ཏན་ཡང་དག་པ་མིན་པ་ཉིད་དུ་ཨ་ནི་ད་གཟུགས་བརྙན་དང་ནང་བཞིན་བཤད་པ་རེད། ལྡོག་པ་རབ་ཏུ་བརྗོད་རྣམས་ཀྱིས། དེ་ཡང་དག་ཉིད་དུ་བཤད། ད་འདི་ལྡོག་པ་རེད་བ། ད་གཟུགས་བརྙན་ལས་ལྡོག་པ་ག་རེ་ཡོད་རེད། གཟུགས་བརྙན་མ་ཡིན་པ་ད་ཡང་དག་པ་ཆགས་ཡོད་རེད་བ། ཡང་དག་པ་མ་ཡིན་པ་ལས་ལྡོག་པ་ཡིན་ན་ཡང་དག་པ་ཆགས་འགྲོ་རེད། ད་དེ་འདྲས་ཀྱི་གཟུགས་བརྙན་སོགས་དེ་དག་ལས་ལྡོག་ནས་རེད་བ། སྤྲུལ་པ་ལ་སོགས་པ། ཚུལ་འཆོས་ལ་སོགས་པ། ཨ་ནི་བཞིན་མཛེས་པ་ལ་སྟོན་པ་ལ་སོགས་པ། ཁྲ་ལ་ཁྲ་ལ་འཇུག་པ་ལ་སོགས་པ། ལུས་ངག་སྟོན་པ། ད་དེ་ཚོ་ལ་ལྡོག་པ་རབ་ཏུ་སྦྱོར་བ་རྣམས་ཀྱིས་ཨ་ནི་ཡང་དེ་དག་ཡང་དག་ཉིད་དུ། ད་དེ་དག་ཕར་ཕྱིན་དེ་དག་ཡང་དག་པ་ཉིད་དུ་བཤད་པ་རེད། ད་དེ་ཚོ་ལྡོག་ཕྱོགས་དེ་ཕར་ཕྱིན་ཡང་དག་པ་རེད། ད་སྤྲུལ་པ་མ་ཡིན་པ་ངོ་མ་ངོ་མ་གང་ཡོད་པ་དེ་ཡོད་མདོག་མདོག་བྱེད་ཡ་དེ་ད་འགྲིག་བསྡད་ཡོད་རེད་བ། ད་མེད་པ་ལ་ཡོད་མདོག་མདོག་བྱེད་ཡ་དེ་ཡག་པོ་མ་རེད་བ། འོ་དེ་རེད་ཟེར་བ་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ལབ་དུས་སྐབས་ལ་ཡ། འདིའི་སྐབས་སུ་བཅོས་མ་དང་ཡང་དག་གི་རྣམ་པར་དབྱེ་བ་ཟེར་དེ་རེད། ད་བཅོས་མ་ཟེར་དེ་འདི་འདྲས་ཅིག་རེད། གོང་འདི་ད་ཡང་དག་པ་ཟེར་དེ་དེ་འདྲ་ལྡོག་པ་དང་འདྲ་ལ་ཡང་དག་པ་རེད་ཟེར་རེད། ད་འདུལ་བ་རྣམ་པར་ངེས་པ་ཟེར་དེ་རེད། ས་བཅད་བཞི་པ། བློ་ལྡན་དེ་དག་ས་ཀུན་ཏུ། སྦྱིན་ལ་སོགས་པ་ཉེར་བསྒྲུབས་པས། སེམས་ཅན་རྣམས་ཀྱི་མི་མཐུན་ཕྱོགས། རྣམ་པ་དྲུག་ཏུ་འདུལ་བར་བྱེད་ཟེར་ཏེ། བློ་ལྡན་བྱང་ཆུབ་སེམས་དཔའ་དེ་དག་ས་ཀུན་ཏུ། ད་ས་མོས་སྤྱོད་ནས་ས་བཅུ་པའི་བར་དུ་ས་ཀུན་ཏུ་སྦྱིན་པ་ལ་སོགས་པ་ཉེ་བར་བསྒྲུབས་པས། བསྒྲུབས་ནི་ག་རེ། སེམས་ཅན་རྣམས་ཀྱི་མི་མཐུན་ཕྱོགས། ད་ག་རེ་ཟེར་ན་སེམས་ཅན་རྣམས་ཀྱི་ཕར་ཕྱིན་གྱི་མི་མཐུན་ཕྱོགས་རེད། སེམས་ཅན་རྣམས་ཀྱི་ཕ་རོལ་ཏུ་མི་མཐུན་ཕྱོགས། སེར་སྣ་ལ་སོགས་པ་རྣམ་པ་དྲུག་པོ་དེ་ནི་འདུལ་བར་བྱེད་བཅུག་གི་རེད་གསུངས་རེད། ད་རང་ཡིན་ན་འདུལ། སེམས་ཅན་དེ་ཚོ་ཡིན་ན་ཡང་ཕར་ཕྱིན་དྲུག་པའི་ཕར་ཕྱིན་དྲུག་པའི་ཡོན་ཏན་དེ་ཚོ་བཤད། ཕར་ཕྱིན་དྲུག་གི་ལམ་ལ་བཀོད། ཕར་ཕྱིན་དྲུག་གི་མི་མཐུན་ཕྱོགས་དང་འདི་དང་འདི་ལྟ་བུ་རེད་ངོ་སྤྲོད་བྱས་བྱས་ནས་ཕར་ཕྱིན་དྲུག་གི་མི་མཐུན་ཕྱོགས་རྣམ་པ་དྲུག་དེ་འདུལ་བར་བྱེད་བཅུག་གི་ཡོད་རེད་གསུངས། དེའི་སྒོ་ནས་ན་འདུལ་བ་རྣམ་པར་ངེས་པ་ཟེར་དེ་རེད། ད་ས་བཅད་གཉིས་པ་སྒྲུབ་པའི་ཡོན་ཏན་ཟེར་དེ་རེད། དེ་ལ་ས་བཅད་གཉིས། ཨ་ནི་ལུང་བསྟན་པ། ལུང་སྟོན་པའི་ཡོན་ཏན་དང་ནི། ཨ་ནི་ལུང་བསྟན་པའི་ཚུལ་བཅས་ཡོད་པའི་ནང་ནས་དང་པོ་ཨ་ནི་ལུང་སྟོན་པའི་ཡོན་ཏན་ཟེར་དེ་རེད། གང་ཟག་དུས་ཀྱི་བྱེ་བྲག་གིས། བློ་ལྡན་ལུང་བསྟན་རྣམ་པ་གཉིས། བྱང་ཆུབ་དང་ནི་ལུང་སྟོན་པ། གཞན་ཡང་ཆེན་པོར་བརྗོད་པ་ནི། མི་དགེ་བཟོད་པ་ཐོབ་པ་ཡི། ང་རྒྱལ་རྩོལ་བ་སྤང་བ་དང་། སངས་རྒྱས་སྲས་བཅས་ཐམས་ཅད་དུ། ངོ་བོ་གཅིག་ཏུ་འགྱུར་བ་ལས་ཟེར་དེ་རེད། འདི་ག་རེ་རེད་ཟེར་ན། ད་ལྟ་བྱང་ཆུབ་སེམས་དཔའ་དེ་ལུང་བསྟན་ཡོང་གི་རེད་ཟེར་སྐད་ཆ་རེད། ད་ལུང་བསྟན་དེ་གང་ཟག་གི་བྱེ་བྲག་གི་སྒོ་ནས་ལུང་བསྟན་ཡོང་གི་རེད་ཟེར། དུས་ཀྱི་བྱེ་བྲག་གི་སྒོ་ནས་ལུང་བསྟན་ཡོང་གི་རེད་ཟེར། ད་གང་ཟག་གི་བྱེ་བྲག་དེ་ལ་ཡ་གསུམ་དུ་བཤད་པ་འདུག་བཞི་རུ་བཤད་པ་འདུག་ང་ཚོས་ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོའི་འགྲེལ་པའི་ནང་ལོགས་ལ་ཡ་ག་རེ་བཤད་ཡོང་འདུག་ཟེར་ན། གང་ཟག་གི་འདི་བྱེ་བྲག་དེ་གསུམ་ལ་བཤད་ཡོང་འདུག་གང་ཟག་གཅིག་དེ་ཐེག་པ་ཆེན་པོ་རིགས་ལ་གནས་པ། ད་གང་ལྟར་ཐེག་པ་ཆེན་པོ་ནས་རིགས་ལྡན་ག་བ་རིགས་ལ་གནས་པ་དང་གཅིག་ད་རིགས་ཆད་པ་བཤད་ཀྱི་ཡོད་རེད་བ། འདིའི་སྐབས་ལ། དེ་ཡིན་སོང་དུས་རིགས་ལ་གནས་པ་དང་གཅིག་ད་རིགས་སྐྱེས་པ་དེ་ཡང་ནི་རིགས་ལ་གནས་ཀྱི་དེའི་སྟེང་དུ་སེམས་བསྐྱེད་ཀྱི་སེམས་བསྐྱེད་པ་དེ་ཡང་ནི་ད་ལྟ་ལུང་སྟོན་མཁན་གྱི་ཁོ་རང་གི་འཁོར་ལ་མངོན་སུམ་དུ་ཡོད་པ་དང་གཅིག་ཁོ་རང་གི་འཁོར་ལ་མངོན་སུམ་དུ་མེད་པ་བཅས་དེ་ནི་གསུམ་བཤད་ཡོང་འདུག་བ། དེ་འདྲའི་གསུམ་དེ་ལ་ཨ་ནི་གང་ཟག་གི་བྱེ་བྲག་གི་ལུང་བསྟན་གསུམ། ད་གང་ཟག་རིགས་ལ་གནས་པ་གཅིག་ལ་ཡང་སངས་རྒྱས་ཀྱིས་མ་འོངས་པ་ན་ཁྱོད་འདི་འདྲའི་སངས་རྒྱས་རོགས་ཟེར་ལུང་བསྟན་བྱེད་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཁོ་རང་གི་འཁོར་ལ་ཡོད་མཁན་དེ་ཚོ་ལ་ཡང་ཨ་ནི་ལི་ཙ་བྱི་གཞོན་ནུ་མཐོང་ན་དགའ་བ་ཞེས་བྱ་བ་ནི་དཔེ་ལ་ལུང་བསྟན་གྱི་ཡོད་རེད་བ། ཁོ་འདི་འདྲའི་མ་འོངས་པ་ལ་འདི་འདྲ་ཆགས་འགྲོ་རེད། ཁོ་རང་འཁོར་དུ་ཡོད་མཁན་ལ་ལུང་བསྟན་པ། ཡང་འཁོར་དུ་མེད་མཁན་ཡང་མ་འོངས་པ་ལ་འདི་འདྲ་འདི་འདྲ་ཅིག་ཡོང་གི་རེད། ཁོ་འདི་འདྲ་ཅིག་སངས་རྒྱས་འགྲོ་གི་རེད་ཟེར། འཁོར་དུ་མེད་མཁན་ཡང་ལུང་སྟོན་པ། དེ་འདྲ་གི་གང་ཟག་སྒོ་ནས་གསུམ་ཕྱེ་དགོས་རེད། གང་ཟག་གི་བྱེ་བྲག་སྒོ་ནས་གསུམ་ཕྱེ། ཨ་ནི་དུས་ཀྱི་བྱེ་བྲག་གི་སྒོ་ནས་ལུང་བསྟན་གྱི་ཡོད་རེད་ཟེར། དུས་ཀྱི་བྱེ་བྲག་གི་སྒོ་ནས་ལུང་བསྟན་རྣམ་པ་གཉིས་ཕྱེ་འོང་རེད་ཟེར། ཨ་ནི། ད་དུས་གཅིག་དེ་དུས་ཚད་ཡོད་པ་རེད། ཁོ་མ་འོངས་པ་ན་ད་མ་འོངས་པ་ན་ལོ་འདི་འདྲའི་ཅིག་ཁོ་ལོ་400་ལོན་སྐབས་ལ་དེ་ནི་ཁོ་མ་འོངས་པ་ལ་སངས་རྒྱས་འགྲོ་གི་རེད་ཟེར་ལབ་དུས་སྐབས་ལ་ཡ་དུས་ཀྱི་དཔེ་དུས་ཚད་ངེས་ཅན་གྱི་སྒོ་ནས་ཁོ་ལུང་བསྟན་བྱས་པ་རེད། ད་ལོ་400་ནི་ཁོ་ཉེ་སོང་བ་རེད་བ། ཚད་ངེས། ཡང་ཚེ་ངེས་པ་དུས་ཚེ་ངེས་པ་མེད་པའི་སྒོ་ནས་ལུང་བསྟན། ཁོ་མ་འོངས་པ་ལ་སངས་རྒྱས་རེད་ལབ་ན་ད་མ་འོངས་པ་ག་དུས་ཡིན་ག་དུས་ཡིན་ཚེ་ཟེར་མཁན་ཡོད་མ་རེད་བ། འོ་འདི་འདྲའི་སྒོ་ནས་དུས་ཀྱི་བྱེ་བྲག་གི་སྒོ་ནས་གཉིས་ཡོད་རེད། དུས་ཚེ་ཏག་ཏག་བྱས་ནས་གསུངས་པ་དང་གཅིག་ཏག་ཏག་ནས་མ་གསུངས་པ་མ་འོངས་པ་སངས་རྒྱས་འགྲོ་རེད་ཟེར་ཡ་འདྲ་ཅིག་དུས་ཀྱི་སྒོ་ནས་བྱེ་བྲག་གི་ལུང་བསྟན་གཉིས་བྱས། གང་ཟག་གི་བྱེ་བྲག་གི་སྒོ་ནས་གསུམ། དུས་ཀྱི་བྱེ་བྲག་གི་སྒོ་ནས་གཉིས་བྱས། དེ་ནས་རྣམ་གྲངས་གཞན་པའི་གཉིས་ཡོད་རེད། བློ་ལྡན། འོ་དེ་འདྲའི་གི་བློ་ལྡན་ལུང་བསྟན་ཐོབ་པ། ད་གང་ཟག་དང་དུས་ཀྱི་བྱེ་བྲག་གི་བློ་དང་ལྡན་པ། ཨ་ནི་གང་ཟག་གི་བྱེ་བྲག་དང་དུས་ཀྱི་སྒོ་དང་བྱས་ན་ལུང་བསྟན་ཐོབ་པ་གཉིས་ཡོད་རེད་ཟེར། ད་དུང་རྣམ་གྲངས་གཞན་པའི་སྒོ་ནས་ག་རེ་ཡོང་གི་རེད་ཟེར་ལབ་དུས་ག་ལ་ཡ། ད་ཁོ་རང་གཉིས་ལ་དུས་ཀྱི་བྱེ་བྲག་དང་གང་ཟག་གི་གཞུང་བློ་ལྡན་ལུང་བསྟན་ཐོབ་པ་རྣམ་པ་གཉིས་ཡོང་གི་རེད། དེ་ལ་གང་ཟག་གི་བྱེ་བྲག་གི་བཤད་དུས་སྐབས་སུ་གསུམ། དུས་ཀྱི་བྱེ་བྲག་གི་སྒོ་ནས་བཤད་ནས་གཉིས་འདུག་སེ་ཡོང་གི་འདུག་ད་དེའི་སྐོར་ལ་ཡང་རྣམ་གྲངས་གཞན་པའི་སྒོ་ནས་བཤད་པ་ལ་བྱང་ཆུབ་དང་གཞན་དོན་ལུང་བསྟན་པ་ཟེར་དེ་རེད། འདི་ག་རེ་ཟེར་ན་རྣམ་གྲངས་གཞན་དུ་ག་རེ་ཡོད་རེད་ཟེར་ན། ཨ་ནི་བྱང་ཆུབ་ཏུ་ལུང་བསྟན་པ་ཟེར། བྱང་ཆུབ་ཏུ་ལུང་བསྟན་པ་དེ་ཁོ་ག་རེ་ཟེར་ན་སངས་རྒྱས་ཁོ་རང་གིས་ལུང་བསྟན་ཡོང་གི་རེད། ཁོ་མ་འོངས་པ་ལ་ཨ་ནི་སངས་རྒྱས་འདི་འདྲ་ཅིག་ཆགས་འགྲོ་གི་རེད་ཟེར། བྱང་ཆུབ་ཏུ་ལུང་བསྟན་ཡོང་གི་རེད། ཁོ་མ་འོངས་པ་ལ་སངས་རྒྱས་འདི་འདྲ་ཆགས་ཡོང་རེད། པས་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་རོ་སྙམ་པོ་སངས་རྒྱས་ཁོ་རང་གིས་ལུང་བསྟན་པ་ལ་བྱང་ཆུབ་ཏུ་ལུང་བསྟན་པ་ཟེར་རེད། ད་ལུང་སྟོན་པ་ཟེར་དེ་ག་རེ་ཟེར་ན་སངས་རྒྱས་ཁོ་རང་གིས་ལུང་སྟོན་པ་མ་རེད། ཁོ་མ་འོངས་པ་ལ་སངས་རྒྱས་ཀྱི་རེད་ཟེར་ནས་དཔེར་ན་སངས་རྒྱས། བྱམས་པ་མགོན་པོ་གིས་ལུང་བསྟན་གྱི་རེད་ཟེར་ཡ་འདྲ་བོ་ཅིག་རེད་བ། སངས་རྒྱས་ཀྱིས་ལུང་བསྟན་བྱས་པ། སངས་རྒྱས་འདི་མ་འོངས་པའི་སངས་རྒྱས་འདི་རྗེ་བཙུན་བྱམས་པ་མགོན་པོ་ཡིས་སེམས་ཅན་འདི་མ་འོངས་པ་ལ་སངས་རྒྱས་ཀྱི་རེད་ཟེར་ལུང་སྟོན་གྱི་རེད་གསུང་ཡ་དེ་ག་རེ་ཟེར་ན་ལུང་སྟོན་པ་ཟེར་དེ་རེད། དེའི་སྒོ་ནས་རྣམ་གྲངས་ཀྱི་སྒོ་ནས་སངས་རྒྱས་རང་ཉིད་ཀྱིས་ལུང་སྟོན་པ། ཨ་ནི་བྱང་ཆུབ་ཆེན་པོའི། བྱང་ཆུབ་ཏུ་ལུང་སྟོན་པ་དང་ཨ་ནི་ལུང་སྟོན་པ་ཟེར་དེ། ཨ་ནི་སངས་རྒྱས་ཁོ་རང་ལུང་མ་སྟོན་པ་བྱས་སངས་རྒྱས་གཞན་པ་ཅིག་ལུང་སྟོན་གྱི་རེད་ཟེར་དེ། ཨ་ནི་ལུང་སྟོན་པ་ཟེར་དེ་གཉིས་བྱས་རེད་བ། རྣམ་གྲངས་གཞན་གྱི་སྒོ་ནས་སྟོན། གཞན་ཡང་ཆེན་པོར་བརྗོད་པ་ཟེར་དེ། གཞན་ཡང་ལུང་བསྟན་པ་ཆེན་པོ་བརྗོད་པ་ཟེར་དེ་ཡོད་རེད། ལུང་བསྟན་པ་ཆེན་པོ་བརྗོད་པ་ཟེར་དེ་སུ་ལ་ལབ་དགོས་རེད་ཟེར་ན། དཔེར་ན་ས་བརྒྱད་པ་ཨ་ནི་ཁ་སང་གོང་དུ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་གི་རེད། ད་ས་བརྒྱད་པ་མི་སྐྱེ་བའི་ཆོས་ལ་ལུང་བསྟན་པ་དེ་ལུང་བསྟན་པ་ཆེན་པོར་བརྗོད་དགོས་རེད། ལུང་བསྟན། གཞན་ཡང་ཆེན་པོར་བརྗོད་པ། ལུང་བསྟན་པ་ཆེན་པོར་བརྗོད་པ་ཟེར་དེ་ག་རེ་ཟེར། མི་སྐྱེ་བཟོད་པ་ཐོབ་པ། ས་དང་པོ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སོང་བ་ཡིན་ན། དེ་ལ་ལུང་བསྟན་པ་ཡིན་ན་ལུང་བསྟན་པ་ཆེན་པོ་ཟེར་དགོས་རེད་ཟེར། ས་བརྒྱད་པ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཡོང་དུས་ག་ལ་ཡ། བྱང་ཆུབ་སེམས་དཔའ་ཁོ་རང་གིས་ཡང་ནི་མ་འོངས་པ་ལ་སངས་རྒྱས་ཡ་ག་དུས་ཡིན་པ་ཡིན་ན་ཁོ་རང་ཁོ་རང་གིས་ལུང་བསྟན་བྱེད་ཐུབ་ཀྱི་ཡོད་རེད་ཟེར། ཁོ་ཧ་གོ་ཡོང་གི་རེད། ཁོ་རང་ཁོ་རང་གིས་ལུང་བསྟན་བྱེད་དགོས་རེད། ཁོ་རང་གི་ལུང་བསྟན་གྱི་སྟེང་དུ་སངས་རྒྱས་ཡང་ལུང་བསྟན་ཡང་ཐོབ་ཡོང་གི་རེད་ཟེར། དེ་ཡིན་ཙང་ཁོ་ལ་ལུང་བསྟན་དེ་ལུང་བསྟན་པ་ཆེན་པོ་ཟེར་ལབ་དགོས་རེད་ཟེར། ཨ་ནི་ང་རྒྱལ་རྩོལ་བ་སྤང་བ་དང་དེ་འདྲའི་གི་ད་ས་བརྒྱད་པ་ཐོབ་སོང་བའི་བྱང་ཆུབ་སེམས་དཔའ་དེ་ཚོ་ད་ང་རྒྱལ་ཡོད་མ་རེད་བ། ང་སངས་རྒྱས་སུ་འགྱུར་རོ་སྙམ་པའི་གི་ང་རྒྱལ་ལ་ཡོད་མ་རེད་ཟེར། ཨ་ནི་མཚན་མེད་ཀྱི་འབད་རྩོལ་ཡང་ཡོད་མ་རེད་ཟེར། ཁོ་མཚན་འཛིན་སྤངས་སོང་ནས་འབད་རྩོལ་བ་ཡང་སྤང་བ་དང་། སངས་རྒྱས་སྲས་བཅས་ཐམས་ཅད་ཀྱི་ངོ་བོ་གཅིག་ཏུ་གྱུར་པ་ལས། ད་སངས་རྒྱས་དང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་བཅས་པ་ཐམས་ཅད་ད་འགྲེལ་པའི་ནང་ལོགས་ལ་ཡ་འདི་ལ་ངོ་བོ་གཅིག་ཏུ་གྱུར་པ་ཟེར་འགྲེལ་པ་རྒྱག་སྟངས་མང་པོ་ཞིག་འདུག་སྟེ། ང་རང་ཚོ་འགྲེལ་པའི་ནང་ལོགས་ལ་ག་རེ་རྒྱབ་ཡོད་ཟེར་ན། ཨ་ནི་འདི་རུ་བ་དོ། ཉོན་ཉིད་སྤང་བའི་གསུངས་དུས་ངར་འཛིན་གྱིས་བསྡུས་པའི་རྒྱུད་ཐ་དད་པ་མེད་པའི་ད། རྒྱུད་ཐ་དད་མེད་པའི་རྒྱུ་མཚན་ངོ་བོ་གཅིག་ཟེར་དགོས་རེད་བ། ངར་འཛིན་གྱིས་བསྡུས་པའི་རྒྱུད་ཐ་དད་པ་ཡོད་མ་རེད་ཟེར་འདུག་དེ་ཡིན་དུས་ངར་འཛིན་གྱིས་བསྡུས་པའི་རྒྱུད་ཐ་དད་མེད་པ་ཡིན་སོང་དེ་འདྲའི་ངོ་བོ་གཅིག་ཟེར་ལབ་པ་རེད། ད་དེ་འདྲའི་ངོ་བོ་གཅིག་ཏུ་གྱུར་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐོར་ལ་མགྲིན་དབྱངས་གཅིག་ཏུ་ལུང་བསྟན་ཡོང་གི་ཡོད་རེད་ཟེར་བ། ད་ལུང་བསྟན་པ་ཟེར་དེ་རེད། ད་ལུང་བསྟན་པའི་ཚུལ་དེ་ག་འདྲས་རེད་ཟེར་ལབ་དུས་ག་ལ་ཡ་དེ་མ་ལེབ་པར་ཡང་དེ་ཞིང་དང་མིང་དང་ནི་སྐལ་བ། དུས་དང་སྐལ་བའི་མིང་དང་ནི་འཁོར་དང་དམ་པའི་ཆོས་དང་ཀྱང་གནས་པའི་སྒོ་ནས་དེ་འདོད་དོ་ཟེར་རེད། ད་ལུང་བསྟན་དུས་ག་ལ་ཡ་མ་འོངས་པ་ལ་ཞིང་འདི་འདྲའི་ཞེས་པ་ད་ཞིང་གི་མིང་སྟོན་ཡོང་རོ། ཞིང་དང་ཨ་ནི། མིང་འདི་འདྲའི་སངས་རྒྱས་འདི་འདྲའི་ཅིག་སངས་རྒྱས་ཀྱི་རེད་ཟེར་ཡ་འདྲ་བོ། ཞིང་འདི་འདྲའི་དཔེར་ན་མངོན་པར་དགའ་བའི་ཞིང་ཁམས། ཨ་ནི་མིང་སངས་རྒྱས་འདི་འདྲའི་ཟེར་མཚན་འདི་འདྲའི་ཞུ་མཁན། དུས་ཚོད་འདི་འདྲའི་ཅིག་ལ་སྐལ་བའི་མིང་འདི་འདྲའི་ཟེར་མཁན་ཅིག་ཁྱེད་རང་ལ་སྐབས་དེ་དུས་འཁོར་འདི་འདྲའི་ཅིག་ཡོང་གིན། ཁྱེད་རང་གི་གསུང་གི་ཆོས་དེ་དམ་པའི་ཆོས་དག་ཀྱང་གནས་པའི་སྒོ་ནས་འདི་ཙམ་དུ་དམ་པའི་ཆོས་གནས་ཀྱི་རེད་ཟེར་ཡ་འདྲ། ང་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་500་པ་ཕྲག་10་གནས་ཀྱི་རེད་ཟེར་ཡ་ནང་བཞིན་གྱི་དམ་པའི་ཆོས་དང་འདི་ཙམ་གྱིས་གནས་པའི་སྒོ་ནས་དེ་ལུང་བསྟན་པར་འདུག་ཟེར་ལུང་བསྟན་ཡོང་གི་ཡོད་རེད་ཟེར་བ་རེད། ད་དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་ལུང་བསྟན་པའི་ཚུལ་ཟེར་བ་རེད། ད་ངེས་པར་ཐོབ་པ་ཟེར་དེ་རེད་ཟེར་བ་རེད། བློ་ལྡན་རྣམ་པ་ཐམས་ཅད་དུ་ཕུན་ཚོགས་སྐྱེད་མ་རེད་སྐྱེད་རེད། སྐྱེ་ཡ་སྐྱེད་དེ་རེད། ཕུན་ཚོགས་སྐྱེད་དང་མི་སྐྱོ་དང་རྟག་ཏུ་སྒོམ་པར་བྱེད་པ་དང་ཏིང་འཛིན་ཉམས་པ་མེད་པ་དང་བྱ་བ་གྲུབ་དང་ལྷུན་གྲུབ་པའི་བཟོད་པ་ཐོབ་ལ་ངེས་པར་འགྱུར་ཟེར། བློ་ལྡན་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྣམ་པ་ཐམས་ཅད་དུ། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ད་འདི་འདྲས་ཀྱི་ཆེད་དུ་བྱང་ཆུབ་སེམས་དཔའ་དེ་ཚོ་ཉམས་ལེན་བྱེད་ཀྱི་ཡོད་མ་རེད་དེ། འདི་འདྲས་ཡོང་གི་རེད་ཟེར་བ། ད་འབྲས་བུ་ཕུན་སུམ་ཚོགས་པ་ག་འདྲས་ཡོང་རེད་ཟེར་ན། བློ་ལྡན་རྣམ་པ་ཐམས་ཅད་དུ་ད་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཡིས་སྦྱིན་པ་ཡག་པོ་ཞིག་བཏང་ཡོང་སོང་དུས་སྦྱིན་པའི་གི་སྦྱིན་འབྲས་ག་རེ་ཡོད་རེད་ཟེར་ན་ཕུན་སུམ་ཚོགས་པ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད། དེ་བློ་ལྡན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚུལ་ཁྲིམས་ཡག་པོ་སྲུང་བ་ཡིན་སོང་དུས་ཚུལ་ཁྲིམས་སྲུང་བའི་སྲུང་གི་ཚུལ་ཁྲིམས་ཀྱི་འབྲས་བུ་ག་རེ་ཟེར་ན་སྐྱེ་བ་དང་ཟེར་ག་བར་སྐྱེ་སྙིང་བྲོད་པ་ཡིན་ན་མཐོ་རིས་སུ་སྐྱེ་བ་ཡོངས་སུ་འཛིན་ཐུབ་ཀྱི་ཡོད་རེད་ཟེར། ད་མཐོ་རིས་དང་ག་བ་ས་ཆ་ག་བ་ལ་སྐྱེ་ཐུབ་སྐྱེ་དགོས་དྲན་གྱི་ཡོད་ན་དེ་ལ་སྐྱེ་བ་ཡོངས་སུ་འཛིན་ཐུབ་ཀྱི་ཡོད་རེད། མི་སྐྱོ་བ་དང་ཟེར་བཟོད་པ་ཡང་དུ་བསྒོམས་པ་ཡིན་སོང་དུས་ཨ་ནི་ག་རེ་བཟོད་པའི་གི་འབྲས་བུ་ག་རེ་ཡོད་ཟེར་ན་མི་སྐྱོ་བ་ཟེར་གཞན་དོན་གྱི་སྡུག་བསྔལ་དེ་ཚོ་ལ་སྐྱོ་གི་ཡོད་མ་རེད་ཟེར། རྟག་ཏུ་བསྒོམ་པར་བྱ་བ་བརྩོན་འགྲུས་ཡོངས་སུ་བསྒོམས་པ་ཡིན་སོང་དུས་ཨ་ནི་ག་རེ་ཟེར་ན་ཐེག་པ་ཆེན་པོའི་ཆོས་ལ། རྟག་ཏུ་སྒོམ་པར་བྱེད་པ་དེ་འདྲ་ཡོང་གི་ཡོད་རེད་ཟེར། དེའི་གྲུབ་འབྲས་འདྲ་བོ་དེ། འབྲས་བུ་དེ། ཨ་ནི་ཏིང་འཛིན་ཉམས་པ་མེད་པ་དང་། ཏིང་ངེ་འཛིན་ཡག་པོ་ཉམས་པ་ཡིན་གསུངས་ཏེ། ཏིང་ངེ་འཛིན་གྲུབ་འབྲས་ཏིང་ངེ་འཛིན་ལས་རྟག་ཏུ་ཉམས་པ་མེད་པ། ཏིང་འཛིན་གོང་འཕེལ་གོང་འཕེལ་དུ་འགྲོ་ཡ་དེ་འདྲ་ཡོང་གི་རེད། ཨ་ནི་ད་དུང་ག་རེ་ཟེར་ན། བྱ་བ་སྒྲུབ་དང་ཟེར། སེམས་ཅན་གྱི་ཨ་ནི་དགོས་པའི་བྱ་བ་དེ་ཚོ་སྒྲུབ་ཐུབ་ཀྱི་རེད་ཟེར། ཏིང་ངེ་འཛིན་ལ་བརྟེན་ནས། ཨ་ནི་ལྷུན་གྱིས་གྲུབ་པའི་བཟོད་པ་ཐོབ་ལ། ད་ཤེས་རབ་ཡག་པོ་སྒོམ་སོང་སོང་དུས་ཤེས་རབ་ཀྱི་འབྲས་བུ་དེ་ག་རེ་རེད་ཟེར་ན། ཨ་ནི་ས་བརྒྱད་པ་ཡན་ཆོད་ལ་ག་ཡོད་རེད་གསུངས་ན། ཨ་ནི་འབད་རྩོལ་མེད་པ་ལྷུན་གྱིས་གྲུབ་པ་རེད་བ། ལྷུན་གྱིས་གྲུབ་པ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཡོང་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ལ། བཟོད་པ་ཐོབ་པ་ལ། བཟོད་པ་ཐོབ་པ་ལ་ཉེ་བར་འགྱུར་རོ། ད་བཟོད་པ་ཐོབ་པ་ལ་ཉེ་བར་གྱུར་སོང་བ་རེད། ད་དེའི་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་དང་དེ་ཐོབ་དགོས་བསམ་པའི་གི་ཀུན་སློང་མེད་པ་ཡིན་ན་ཡང་། ཕར་ཕྱིན་དྲུག་ཉམས་ལེན་བྱས་པ་ལ་བརྟེན་ནས་གྲུབ་འབྲས་འདི་དང་འདི་དེ་ནི་འབད་མེད་ལྷུན་གྲུབ་ཏུ་ཐོབ་ཡོང་གི་ཡོད་རེད་ཟེར་གྱི་རེད། དེའི་སྒོ་ནས་ངེས་པར་ཐོབ་པ་ཟེར་གྱི་རེད། དེ་ནས་གསུམ་པ་འབྲས་བུ་ཡོན་ཏན། ཡོན་ཏན་ལ་གསུམ། ཨ་ནི་ཉེ་བར་བྱ་བ། རྟག་ཏུ་བྱ་བ། ཨ་ནི་གཙོ་བོར་བྱ་བ་བཅས་ཡོད་པའི་ནང་ནས་དང་པོ་ཉེ་བར་བྱ་བ་ཟེར་དེ་རེད། ཉེ་བར་བྱ་བ་ཟེར་དེ་རེད། ཆོས་བསླབ་ཡོན་ཏན་བླང་བ་དང་། སྙིང་རྗེ་དགེ་བ་བསྒོམ་པ་དང་། དེ་བཞིན་བསྒོམ་པར་བག་ཡོད་དང་། ཐོས་དོན་ངོམས་མི་ཤེས་པ་ཉིད། ས་རྣམས་ཀུན་ལ་བརྟེན་པ་ཡིས། གདོན་མི་ཟ་བར་བྱ་བ་ཉིད་ཟེར་ཏེ། ད་འདི་ག་རེ་ཟེར་ན། འདི་ཚོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་ཟེར། ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད་ཟེར། ད་བྱེད་དེ་ག་རེ་རེད་ཟེར་ན། འདི་ཚོ་དེ་ཚོ་རེད། མཆོད་པ་ཟེར་དང་པོ་རེད། ད་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ནང་ནས་དང་པོ་དེ་མཆོད་པ་ཟེར་བྱུང་བ་རེད། མཆོད་པ་དེ་ག་རེ་ཟེར་ན། དཀོན་མཆོག་གསུམ་ལ་མཆོད་པ་བྱེད་ཡ་རེད། དཀོན་མཆོག་གསུམ་པ་མཆོད་པ་གི་ཚུལ་ནི་སྦྱིན་པ་ལ་བསླབ་པར་བྱ། སྦྱིན་པ་མཐའ་དག་ལ་བསླབ་དགོས་ཀྱི་ཡོད་རེད། སྦྱིན་པའི་ཉམས་ལེན་བྱེད་དགོས། མཆོད་པ་དེ་ག་རེ་བསྟན་པ་རེད་ཟེར་ན། ད་མཆོད་པ་དེ་གཙོ་བོ་རེད། ཨ་ནི་སངས་རྒྱས་ལ་དཀོན་མཆོག་གསུམ་ལ་མཆོད་པ་བྱེད་ཡ་དེ་རེད། མཆོད་པ་དེའི་ཚུལ་ནི་ག་རེ་བྱེད་དགོས་རེད་ཟེར་ན། སྦྱིན་པ་བཏང་དགོས་རེད། སྦྱིན་པ་ལ་ཉམས་ལེན་བྱེད་དགོས་རེད། མཆོད་པ་དེའི་བསྟན་ཡ་དེ་སྦྱིན་པ་བསྟན་ཡོང་གི་ཡོད་རེད། སྦྱིན་པ་དང་ཆོས་དང་ཟེར། བསླབ་པ་ཟེར་དེ་ག་རེ་བསྟན་དགོས་རེད་ཟེར་ན། ཚུལ་ཁྲིམས་ཀྱི་བསླབ་པ་བསྟན་དགོས་རེད་བ། བསླབ་པ་དེ་ཚོ་ཡག་པོ་དང་པོ་ལེན་དགོས་ཀྱི་ཡོད་རེད་ཟེར། ཉམས་སྲུང་དགོས་རེད་ཟེར་ཡ་དེ་བསླབ་པ་ཟེར་དེ། ཡང་ཆོས་དང་། ཆོས་བསླབ་ཡང་དག་བླང་བ་དང་། ད་མཆོད་པ་ཚུལ་ནི་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་ཡ་དང་། བསླབ་པ་ཡང་དག་པར་བླང་བ་ཟེར། ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་ཉམས་ལེན་ཡག་པོ་བྱེད་ཡ་དང་། སྙིང་རྗེ་ཟེར་དེ་ག་རེ་རེད་ཟེར་ན། བཟོད་པ་བསྟན་པ་རེད་ཟེར། ད་སྙིང་རྗེའི་དབང་གིས་གནོད་པ་ཐམས་ཅད་བཟོད་པ་དང་ཟེར། བཟོད་པ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་དགེ་བ་བསྒོམ་པ་དང་ཟེར་དེ་ག་རེ་རེད་ཟེར་ན། དགེ་བ་བསྒོམ་པ་ལ་སྤྲོ་བ་བརྩོན་འགྲུས་ཀྱིས་བསྟེན་ཡོང་གི་རེད་ཟེར། དགེ་བ་བསྒོམ་པ་ལ་སྤྲོ་བ་བརྩོན་འགྲུས་བསྟེན་དགོས་ཀྱི་རེད། སྤྲོ་བོ་བྱེད་དགོས་ཀྱི་ཡོད་རེད། དེ་བཞིན་བསྒོམ་པར་བག་ཡོད་པ་དང་ཟེར། བསྒོམ་པར་ཟེར་དེ། སྤྱིར་བཏང་གི་སྔོན་མ་བསྒོམ་པ་བསྒོམ་པ་ཟེར་དེ་རྒྱང་གྲགས་གཅིག་གི་ས་ལ་ཡང་བསྒོམ་པ་ཟེར། བསྒོམ་པ་ཟེར་དོན་དག་དེ་གནས་དབེན་པ་ཟེར་དོན་དག་རེད་ཟེར་གྱི་འདུག་ད་འདི་འདྲའི་བསྒོམ་པ་ལ་གནས་དགོས་ཀྱི་རེད། བསྒོམ་པ་ལ་བག་ཡོད་པ་བྱས་ན་གཟབ་གཟབ་བྱས་ནས་གནས་དགོས་རེད། འདི་ག་རེ་རེད་ཟེར་ན། ཉོན་མོངས་ཀྱི་དབང་དུ་མི་འགྲོ་བ་བྱེད་དགོས། ད་འདི་ག་རེ་ཟེར་ན། བསམ་གཏན་གྱི་རྒྱུ་ཤེས་ཡོང་གི་འདུག་བསྒོམ་པ་ལ་བག་ཡོད་པར་གནས་པ་ཡིན་ན་ཨ་ནི་བསམ་གཏན་སྐྱེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་བསམ་གཏན་གྱི་རྒྱུ་བསྒོམ་པ་ལ་བག་ཡོད་པར་གནས་པ་རེད། འདི་གནས་པ་ན་བསམ་གཏན་སྐྱེ་ཡོང་། མདོར་བསྡུས་ན་བསྒོམ་པ་ལ་བག་ཡོད་པར་གནས་ནས་བསམ་གཏན་གྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་སྐད་ཆ་རེད། བསམ་གཏན་གྱི་རྒྱུ་དེ་བསྒོམ་པ་ལ་བག་ཡོད་པར་གནས་པ་རེད། དེ་ལ་གནས་ནས་ཨ་ནི་བསམ་གཏན་བྱེད་དགོས་ཀྱི་ཡོད་རེད་སྐད་ཆ་རེད། དེ་ནང་བཞིན་ཐོས་དོན་ངོམས་མི་ཤེས་པ་ཟེར། ཤེས་རབ་ཀྱི་རྒྱུ་རེད། ཤེས་རབ་ཀྱི་རྒྱུ་དེ་ག་རེ་ཟེར། ཐོས་པའི་དོན་དེ་ངོམས་མི་ཤེས་པ་ད་བྱེད་དགོས་ཡོད་རེད་ཟེར་བ། དེ་འདྲའི་གི་ཐོས་པའི་དོན་ངོམས་མི་ཤེས་པ་ཤེས་རབ་རྒྱུ་རེད། ད་གང་ལྟར་འདི་འདུག་ཐོས་དོན་ངོམས་མི་ཤེས་པ་བྱས་ནས་ཤེས་རབ་རྒྱུད་ལ་སྐྱེ་བར་གྱུར་ནས་ཤེས་རབ་མ་ཉམས་པ་བྱེད་དགོས་ཡོད་རེད་བ། དེ་ཚོ་རེད་ཟེར་བ། ཨོ་ད་དེ་ཚོ་ས་རྣམས་ཀུན་ལ་བརྟེན། ས་ཐམས་ཅད་མོས་སྤྱོད་ནས་སངས་རྒྱས་ས་ཡི་བར་དུ་ས་རྣམས་ཀུན་ལ་བརྟེན་པ་བྱང་ཆུབ་སེམས་དཔའ་ཡིས། གདོན་མི་ཟ་བར་བྱ་བ་ཉིད་ཟེར། ད་ཐེ་ཚོམ་མེད་པ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་ཚོ་རེད་ཟེར་བ། གདོན་མི་ཟ་བར་བྱ་དགོས་པ་ཉིད་དོ་ཟེར། ད་དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། ངེས་པར་བྱ་དགོས་པ་དེ་ཚོ་བཤད་པ་རེད། ད་རྟག་ཏུ་བྱ་དགོས་པ་དེ་ཚོ་བཤད་པ་རེད། བྱང་ཆུབ་སེམས་དཔའ་ཡིས། འདོད་པའི་ཉེས་དམིགས་ཤེས་པ་དང་། འཁྲུལ་བ་དག་ལ་རྟོག་པ་དང་། སྡུག་བསྔལ་དང་དུ་ལེན་ཉིད་དང་། དགེ་བ་དག་ནི་བསྒོམ་པ་དང་། བདེ་ལ་རོ་མྱོང་མེད་པའི་དང་། མཚན་མ་རྣམ་པར་མི་རྟོག་དང་། ས་རྣམས་ཀུན་ལ་བརྟེན་པ་ཡིས། རྟག་ཏུ་བྱ་བ་ཉིད་དོ། ད་བྱང་ཆུབ་སེམས་དཔའ་ཡིས་ག་དུས་ཡིན་ན་བྱེད། ད་གོང་མ་དེ་ཚོ་ངེས་པར་བྱ་དགོས་ཡ་དེ་རེད་བ། ད་འདི་ཚོ་ག་རེ་ཟེར་ན། ག་དུས་ཡིན་ན་བྱེད་དགོས་ཡ་དེ་རེད་ཟེར་བ། ད་ག་དུས་ཡིན་ན་བྱེད་དགོས་ཡ་དེ་ག་རེ་ཟེར་ན། འདོད་པའི་ཉེས་དམིགས་ཤེས་པ་དང་། ད་འདི་ག་རེ་ཟེར་ན། ད་སྦྱིན་པ་ཕར་ཕྱིན་ཡག་པོ་ཅིག་ཡོང་ཡ་ཡི་ཆེད་དུ། ད་ཕར་ཕྱིན་བྱང་ཆུབ་སེམས་དཔའ་དེ་ཕར་ཕྱིན་ཡག་པོ་ཅིག་ཡོང་དགོས་ཡོད། གཞན་དོན་དུ་ཕར་ཕྱིན་ཡག་པོ་རྫོགས་དགོས་ཡོད། རྫོགས་པ་ཡིན། རྫོགས་དགོས་པར་བྱ་དགོས་ཡིན་སོང་དུས། ད་སྦྱིན་པའི་ཕར་ཕྱིན་ཡག་པོ་ཅིག་རྫོགས་པར་བྱེད་པ་ལ་ཨ་ནི་ག་རེ་ཟེར་ན། འདོད་ཡོན་ལྔ་ཡི་འདོད་པའི་ཉེས་དམིགས་དུ་ཤེས་དགོས་ཡོད་རེད་བ། འདོད་པའི་འདོད་ཡོན་ལྔ་ཡི་ཉེས་དམིགས་དུ་ཤེས་པའི་སྒོ་ནས་ཨ་ནི་ལོངས་སྤྱོད་ལ་མ་ཆགས་པ་བྱེད་དགོས་ཡོད་རེད། འདོད་པའི་འདོད་ཡོན་ལྔ་ཡི་ཉེས་དམིགས་ཤེས་པའི་སྒོ་ནས་ལོངས་སྤྱོད་ལ་མ་ཆགས་སོགས་བྱས་པ་ཡིན་ན་སྦྱིན་པ་བཏང་ཐུབ་ཀྱི་རེད། སྦྱིན་པ་བཏང་ན་སྦྱིན་པའི་ཕར་ཕྱིན་རྫོགས་ཀྱི་ཡོད་རེད་བ། འོ་ད་གང་ལྟར་སྦྱིན་པའི་ཕར་ཕྱིན་རྫོགས་པའི་ཆེད་དུ་འདོད་པའི་ཡོན་ཏན་ལྔ་ལ་ཉེས་དམིགས་དུ་ཤེས་བྱས་ལོངས་སྤྱོད་ལ་མ་ཆགས་པ་བྱེད་དགོས་ཀྱི་ཡོད་རེད། གཅིག་བྱས་འདི་རྟག་ཏུ་བྱེད་དགོས་ཡ་ཞིག་རེད། ཨ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་དགོས་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཡ་ཆེད་དུ་ག་རེ་ཟེར་ན། འཁྲུལ་བ་དག་ལ་རྟོག་པ་དང་ཟེར་ཏེ། འཁྲུལ་བ་དེ་ག་རེ་ཟེར་ན། ཨ་ནི་རང་གི་ལུས་ཀྱི་འཁྲུལ་བ། ངག་གི་འཁྲུལ་བ་དེ་རེད་བ། ཡིད་ཀྱི་འཁྲུལ་བ་དེ་ཚོ་རེད། ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་རྫོགས་ཡའི་དོན་དུ་ལུས་ངག་གཉིས་གཙོ་བོ་གྱུར་པའི་ད། ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་འཁྲུལ་བ་དེ་ཚོ་རྟོགས་དགོས་རེད། འཁྲུལ་བ་དག་ལ་རྟོག་བྱེད་རེད་བ། རྟོག་བྱས་ནས་ད་འཁྲུལ་བ་དེ་ཚོ་ཧ་གོ་བ་ཡིན་ན། ད་འཁྲུལ་བ་དེ་ཚོ་བག་ཡོད་པ་བྱེད་དགོས་ཡོད་རེད། དེ་ལ་སྔོན་མ་དེ་ཚོ་ཕར་སྤང་། ད་གཟབ་གཟབ་བྱེད་དགོས་ཡོད་རེད། འཁྲུལ་བ་དག་ལ་རྟོག་པ་དང་། ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པའི་དོན་དུ་འཁྲུལ་བ་ ལུས་ངག་གི་འཁྲུལ་བ་དག་ལ། ཨ་ནི་ཧ་གོ་བ་བྱེད། ལུས་ངག་གི་འཁྲུལ་བ་དེ་ག་རེ་ག་རེ་ན་དེ་རྟོགས་ཧ་གོ་བ་བྱེད། དེ་ལས་བག་ཡོད་པར་བྱ་དགོས་ཀྱི་ཡོད་རེད་གསུངས་རེད། ད་བཟོད་པའི་ཕར་ཕྱིན་རྫོགས་དགོས་ཀྱི་རེད། བཟོད་པའི་ཕར་ཕྱིན་རྫོགས་ཡའི་ཆེད་དུ་ག་རེ་ཟེར་ན་སྡུག་བསྔལ་དང་དུ་ལེན་ཉིད་དང་ཟེར་ཏེ། ཨ་ནི་སྡུག་བསྔལ་ཐམས་ཅད་གནོད་པའི་སྡུག་བསྔལ་ཐམས་ཅད་ཀྱི་དང་དུ་ལེན་པར་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲས་བྱས་པ་ན་བཟོད་པའི་ཕར་ཕྱིན་ཉམས་ལེན་གོང་འཕེལ་ལ་སོང་ནས་རྫོགས་ཀྱི་ཡོད་རེད་གསུངས་རེད། དགེ་བ་དང་ནི་བསྒོམ་པ་དང་བརྩོན་འགྲུས་ཀྱི་ཕར་ཕྱིན་རྫོགས་ཡའི་ཆེད་དུ་དགེ་བ་སྒོམ་དགོས་ཀྱི་ཡོད་རེད་གསུངས་རེད། ཨ་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་རྫོགས་ཡའི་ཆེད་དུ་ག་རེ་ཟེར་ན་བདེ་ལ་རོ་མྱོང་མེད་པ་དང་ཏིང་ངེ་འཛིན། ཏིང་ངེ་འཛིན་སྒོམ་ཡོད་དུས་སྐབས་ལ་ཡ་བདེ་གསལ་མི་རྟོག་པའི་ཉམས་སྐྱེ་ཡོང་གི་འདུག་བདེ་བའི་ཉམས། གསལ་བའི་ཉམས། མི་རྟོག་པའི་ཉམས་སྐྱེ་ཡོང་གི་རེད། ད་དེ་འདྲའི་གི་བདེ་བའི་ཉམས་སྐྱེ་ཡོང་དུས་སྐབས་ལ་ཡ་བདེ་བ་ལ་རོ་མྱོང་མེད་པ་བྱེད་དགོས་ཀྱི་ཡོད་རེད་གསུངས། བདེ་བ་ལ་རོ་མྱོང་མེད་པ། བསམ་གཏན་གྱི་ཕར་ཕྱིན་རྫོགས་པའི་དུས་སུ་བསམ་གཏན་གྱི་བདེ་བ་ལ་རོ་མྱོང་མེད་པ་བྱེད་དགོས་ཀྱི་ཡོད་རེད་གསུངས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པའི་ཆེད་དུ་ག་རེ་ཟེར་ན་མཚན་མ་རྣམ་པར་མི་རྟོག་པ་ཟེར། ཨ་ནི་འཁོར་གསུམ་དུ་མཚན་མ་རྣམ་པར་མི་རྟོག་པ་བྱེད་དགོས་ཀྱི་ཡོད་རེད་གསུངས། ད་དེ་འདྲའི་གི་ས་རྣམས་ཀུན་ལ་བརྟེན་པ་བྱང་ཆུབ་སེམས་དཔའ་ཡིས། རྟག་ཏུ་བྱ་བ་དག་ཡིན་ནོ། ག་དུས་ཡིན་ན་བྱེད་དགོས་ཡ་དེ་རེད་གསུངས། རྟག་ཏུ་བྱ་བ་ཟེར་ཏེ་བཤད་པ་རེད། ད་དེའི་འོག་ལ་ཡང་གཙོ་བོར་བྱ་བ་ཟེར་ཏེ། ད་ཉེ་བར་བྱ་བ། རྟག་ཏུ་བྱ་བ། ད་གཙོ་བོ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཆོས་སྦྱིན་ཚུལ་ཁྲིམས་དག་པ་དང་། མི་སྐྱོ་བཟོད་པ་ཉིད་ཐོབ་ཉིད་དང་། ཐེག་ཆེན་བརྩོན་འགྲུས་བརྩོན་པ་དང་། ཐབས་ལ་སྙིང་རྗེ་ལྡན་གནས་པ། ཤེས་རབ་བློ་དང་ལྡན་རྣམས་ཀྱིས། ཕ་རོལ་ཕྱིན་པའི་གཙོ་བོར་འདོད་ཅེས་པ་དེ་གསུངས། འདི་བར་དུ་རེད། ད་ག་རེ་ཟེར་ན། ད་གཙོ་བོར་བྱེད་དགོས་ཡ་དེ་ཕར་ཕྱིན་གྱི་ནང་ནས་ཡང་གཙོ་བོ་གཙོ་བོ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། སྦྱིན་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ། ད་སྦྱིན་པའི་ཕ་རོལ་ཕྱིན་པ་ཡོད་རེད་བ། ད་སྦྱིན་པའི་ཕ་རོལ་ཕྱིན་པ་ཆེ་ཆུང་མང་པོ་ཡོད་རེད། རྟག་ཏུ་བྱེད་དགོས་རེད། ད་ཡིན་ན་ད་གཞན་པ་ཐམས་ཅད་བྱེད་ཐུབ་ན་ནི་ཡག་ཤོས་རེད་བ། བྱེད་མ་ཐུབ་པ་ཡིན་ན་གཙོ་བོ་གཙོ་བོ་དེ་བྱེད་ཐུབ་པ་བྱེད་དགོས་ཡོད་རེད་གསུངས་རེད། ད་སྦྱིན་པའི་ནང་ནས་གཙོ་བོ་དེ་བྱེད་ཡ་དེ་ད་ང་རང་ཚོ། ཟླ་བ་གྲགས་པས་དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་གྱི་ཟང་ཟིང་གི་སྦྱིན་པ་དེ་ཚོ་ཁྱིམ་པ་དེ་ཚོ་ལ་བྱས་པ་རེད། བསྔགས་པ་རེད་ཟེར་བ་ལ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་ཟེར་བ་རེད་བ། ད་ང་རང་ཚོ་ཆོས་ཀྱི་རབ་ཏུ་བྱུང་བ་དེ་ཚོ་ཆོས་ཀྱི་སྦྱིན་པ་དེ་བྱེད་དགོས་ཡོད་རེད་བ། ད་སྦྱིན་པ་ནང་ནས་གཙོ་བོ་དེ་ཡང་ཆོས་ཀྱི་སྦྱིན་པ་རེད་ཟེར་བ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དང་ནི་ཟང་ཟིང་གི་སྦྱིན་པ་གསུམ་ཡོད་པའི་ནང་ནས་གཙོ་བོ་ཆོས་ཀྱི་སྦྱིན་པ་ད་བྱེད་དགོས་ཡོད་རེད། ད་སྦྱིན་པ་གཙོ་བོ་བྱ་བར་ཟེར་ཏེ་སྦྱིན་པའི་ནང་ནས་ཐམས་ཅད་བྱེད་དགོས་རེད་དེ། ད་ཐམས་ཅད་མ་བྱུང་བ་ཡིན་ན་ཡང་གཙོ་བོ་དེ་བྱེད་དགོས་རེད། ད་གཙོ་བོ་ག་རེ་ཟེར་ན་དཔེར་ན་སྦྱིན་པའི་ནང་ནས་ཆོས་ཀྱི་སྦྱིན་པ་དེ་བྱ་དགོས་ཡོད་རེད་ཟེར་བ་རེད། ད་ཚུལ་ཁྲིམས་ཀྱི་ནང་ནས་ཡང་ནི་ག་རེ་བྱེད་དགོས་རེད་ཟེར་ན། ད་གཙོ་བོ་ཚུལ་ཁྲིམས་ཀྱི་ནང་ནས་གཙོ་ཆེ་ཤོས་དེ་ག་རེ་ཟེར་ན་ཟག་མེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་ལ་ད་ང་རང་ཚོ་ཉམས་ལེན་བྱེད་ཐུབ་པ་ཅིག་བྱེད་དགོས་ཡོད་རེད་ཟེར་བ་རེད། དེ་ནང་བཞིན་གྱི་མི་སྐྱེ་བཟོད་པ་ཐོབ་ཉིད་དང་ཟེར་ཏེ། ད་མི་སྐྱེ་བའི་བཟོད་པའི་ནང་ནས་ཨ་ནི་མི་སྐྱེ་བའི་བཟོད་པ་དེ་ཐོབ་དགོས་ཡོད་རེད། ད་ཆོས་ལ་མི་སྐྱེ་བའི་བཟོད་པ་ཟེར་ཡ་དེ་ས་དང་པོའམ། རྣམ་གཅོད་ཚོགས་དྲུག་ཁས་ལེན་དུས་ག་ལ་ཡང་རྣམ་གཅོད་ཚོགས་བརྒྱད་དེ་ས་བརྒྱད་པ་ལ་ཡང་སྦྱར་གྱི་ཡོད་རེད་བ། ད་ད་ལྟ་ང་རང་ཚོ་མི་སྐྱེ་བའི་ཆོས་ལ་བཟོད་པ་དེ་ག་རེ་རེད་ཟེར་ན། དེ་རྗེས་མཐུན་པ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མི་སྐྱེ་ད་དེ་སྐྱེ་ཡ་གི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཡ་གི་ད་རྒྱུ་རྐྱེན་འདྲ་བོ་དེ་ད་ལྟ་ང་རང་ཚོ་སྟོང་པ་ཉིད་ལ་བློ་སྦྱང་ཡ་དེ་རེད་བ། སྟོང་པ་ཟབ་མོ་སྟོང་པ་ཉིད་ལ་མ་ཤེས་པ་བྱས་བློ་སྦྱང་ཡ་དེ་ད་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཡ་གི་རྒྱུ་རྐྱེན་འདྲ་བོ་དེ་རེད། ད་དེ་ལ་ཡག་པོ་བྱས་ང་ཚོ་སྦྱང་ཐུབ་པ་ཡིན་ན་རྗེས་མ་ས་དང་པོའམ་བརྒྱད་པའི་གནས་སྐབས་སུ་མི་སྐྱེ་བའི་ཆོས་ལ་བཟོད་པ་ངོ་མ་ཐོབ་ཡོང་གི་ཡོད་རེད་བ། འོ་དེ་ཡིན་སོང་དུས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཉིད་དང་ཟེར། ད་འདི་བྱེད་དགོས་ཡོད་རེད། ད་བཟོད་པའི་ནང་ནས་ཨ་ནི་ཚང་མ་བྱེད་དགོས་ཡོད་རེད་དེ། དེའི་ནང་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་བྱེད་དགོས་ཀྱི་རེད། ད་ད་ལྟ་ང་རང་ཚོ་ལ་ཡ། ད་དེའི་རྗེས་མཐུན་པ་འདྲ་བོ་ཅིག་ལབ་དགོས་རེད་བ། དེ་ག་རེ་ཟེར་ན་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་མ་སྐྲག་པ་བྱས་ནས་སྒོམ་ཐུབ་པ་བྱེད་དགོས་ཀྱི་ཡོད་རེད་ཟེར་སྐད་ཆ་དེ་རེད། མི་སྐྱེ་བའི་བཟོད་པ་ཐོབ་པ་ཡིན། ད་དེ་ནང་བཞིན་གྱི་ཐེག་ཆེན་བརྩོན་འགྲུས་བརྩོན་པ་དང་། ད་བརྩོན་འགྲུས་མང་པོ་ཡོད་རེད་དེ། དེའི་ནང་ནས་ཐེག་པ་ཆེན་པོའི་གི་ཆོས་ལ་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད་ཟེར་རེད། བརྩོན་འགྲུས་ཟེར་བ་དགེ་བ་ལ་སྤྲོ་བ་ཟེར་གྱི་རེད། ད་བརྩོན་འགྲུས་བྱེད་ས་དེ་ཡང་ནི་མ་ནོར་བ་ཞིག་དགོས་ཀྱི་ཡོད་རེད་བ། ད་ང་རང་ཚོ་ཐམས་ཅད་ཀྱི་ཐམས་ཅད་རབ་ཏུ་བྱུང་བ་རེད། ཨ་ནི་ད་གང་ལྟར་ཆོས་ལ་ཞུགས་པ་རེད། དེ་ཡིན་དུས་ཅིག་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཐར་པ་དོན་གཉེར་གྱི་དམིགས་ཡུལ་དེ་རེད་བ། ཨ་ནི་དམིགས་ཡུལ་གཙོ་བོ་ཐར་པ་དོན་གཉེར་ཡིན་སོང་དུས་ལས་ཀ་བྱེད་ཡ་ད་འཛམ་བུ་གླིང་འདི་ནང་ལ་མང་པོ་ཡོད་རེད་དེ། ཡིན་ན་ཡང་ནི་ང་ཚོ་ཅི་ཐུབ་གང་ཐུབ་ཅིག་ང་རང་ཚོ་ཐམས་ཅད་ཀྱིས་ད་བྱེད་དགོས་ཡ་འདྲ་བོ་ཅིག་དེ་འདྲས་ཅིག་རེད་འདུག་བ། བརྒྱ་ཆ་90་ཐམ་པ་དེ་ཐར་པ་དོན་གཉེར་གྱི་ཆེད་དུ་ལས་ཀ་དེ་ལ་ག་ཚོད་དོན་དུ་ཐར་པ་ཐོབ་ཡ་གི་བྱ་བ་དེ་ལ་ཅི་ཐུབ་གང་ཐུབ་ཅིག་ད་ཉམས་ལེན་བྱེད་ཐུབ་པའི་བྱེད་ཡ་དེ་རེད་འདུག་བ། བརྒྱ་ཆ་80་90་ཅིག་དེ་ལ་བརྩོན་ཐུབ་པའི་བྱེད་ཡ་དེ་རེད་འདུག་བ། ད་དེ་ན་ནི་ཐེག་པ་བརྩོན་འགྲུས་ཀྱི་ནང་ནས་ཡང་བརྩོན་འགྲུས་རྒྱག་ས་མང་པོ་ཡོད་རེད། སློབ་སྦྱོང་མང་པོ་ཡོད་རེད་དེ། ད་སྐབས་ཐོག་ང་རང་ཚོ་སྤྱི་བཏང་གི་སློབ་སྦྱོང་བྱེད་ས་མང་པོ་ཡོད་རེད། ཤེས་དགོས་ས་མང་པོ་ཡོད་རེད། སྦྱང་དགོས་ས་མང་པོ་ཡོད་རེད་དེ། ད་ཡིན་ན་ཡང་ནི་མིའི་མི་ཚེ་འདི་ལ་ཡང་བསམ་བློ་བཏང་དགོས་རེད་བ། ཀུན་དཔལ་གྱི་སྤྱོད་འཇུག་གི་ནང་ལོགས་ལ་ལུང་ཅིག་དྲངས་ཡོད་རེད། སྤྱོད་འཇུག་གི་འགྲེལ་པའི་ནང་ལ། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ནི་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། ལམ་གྱི་འདོད་པ་དང་དུ་བླང་བར་བགྱི་ཟེར་ཡ་ནང་བཞིན་གྱི། ཤེས་བྱའི་རྣམ་པ་དཔེ་མང་པོ་ཡོད་རེད་ཟེར། སྦྱང་དགོས་ཡ་དེ། དཔེ་མི་སྲིད་མང་པོ་ཡོད་རེད། ད་འདི་ཡང་སྦྱང་དགོས་ཡ། འདི་ཡང་འདི་འདི་ལ་དགོས་ཀྱི་འདུག་འདི་འདི་ལ་དགོས་ཀྱི་འདུག་འདི་འདི་ལ། སྐད་རིགས་ཡིན་ན་སྦྱང་དགོས་ཡ་མང་པོ་འདུག་ལུང་པ་རེ་རེ་འགྲོ་དུས་སྐབས་ལ་འདི་སྐད་རིགས་སྦྱང་དགོས་འདུག་བསམ་བསམ་ཅིག་སླེབས་ཡོང་གི་འདུག་གོ། རྒྱ་ནག་འགྲོ་དུས་སྐབས་སུ་རྒྱ་སྐད་སྦྱང་དགོས་འདུག་བསམ་གྱི་འདུག་ཕྱི་རྒྱལ་ལུང་པ་འགྲོ་བས་དབྱིན་ཇི་སྐད་སྦྱང་དགོས་འདུག་བསམ་གྱི་འདུག་ཡང་དེའི་ནང་བསྡད་དུས་སྐབས་སུ་རྒྱ་གར་ཧིན་དི་ཡག་པོ་ཡོང་གི་འདུག་བསམ་གྱི་འདུག་ལེགས་སྦྱར་གྱི་དཔེ་ཆ་དེ་ཚོ་ལྟ་ཡོང་དུས་སྐབས་ལ་ཚིག་དེ་ཚོ་ལྟ་ཡོང་དུས་སྐབས་ལ་སྒྲ་སྦྱང་དགོས་འདུག་བསམ་བསམ་ཡོང་བསྡད་ཀྱི་འདུག་ད་མ་པ་མང་པོ་རེད་བ། ད་ཡིན་ན་ཡང་དེ་ཚོའི་ཅིག་ལ་མགོ་འཁོར་བསྡད་པ་ཡིན་ན་ང་ཚོའི་གི་མི་ཡི་མི་ཚེ་དེ་ཡང་འདང་ཡ་སེམས་གལ་མི་འདུག་བ་གོ། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་ཟེར་ཡ་དེ་དེ་རེད་བ། ད་ང་རང་ཚོ་དམིགས་ཡུལ་གཙོ་བོ་དེ་ཐར་པ་དོན་གཉེར་ཡིན་སོང་དུས་ངང་པས་ཆུ་ལས་འོ་མ་ལེན་པ་ནང་བཞིན་བྱས་བྱས་ནས་ད་ངོ་མ་ཐར་པ་དོན་དུ་གཉེར་བའི་གང་ཟག་ཐར་པ་ཐོབ་ཡ་ལ་ཕན་ཐོགས་ཤག་ཤག་ལག་ཏུ་འདྲིལ་ཐུབ་ཤག་ཤག་ཅིག་རེད་བ། ཚེ་འདི་ལ་ཡང་སྒོམ་ན་སྒོམ་ཤག་ཤག་ཅིག་དོགས་པ་མེད་པ་ཅིག་རང་གི་ཉམས་ལེན་ཡང་ཏན་ཏན་ཡོད་བསམ་བསམ་ཅིག་ད་འདི་ངོ་མ་ཤི་དུས་ང་སང་ཉིན་དབུགས་ཆད་ཀྱི་ཡོད་པ་ཡིན་ན་དབུགས་ཆད་དུས་སྐབས་སུ་བསམ་བློ་འདི་འདྲ་བཏང་ཤག་ཤག་ཅིག་བཏང་ཁོང་ཅིག་ཡར་འགྲོ་ན་མར་འགྲོ་ན་གང་ཤེས། གང་ལྟར་དམག་འདྲ་བོ་མ་སོང་ན་གྲ་སྒྲིག་ཨང་གསར་ཡོད་བསམ་བསམ་ཅིག་རེད་བ། ད་འཆི་བ་ཤར་ཡོང་དུས་སྐབས་ལ་ཡ་འཆི་བའི་ཐིམ་རིམ་དུ་ཤར་ཡོང་དུས་སྐབས་ལ་ང་དཔེ་ཁོང་གང་ལྟར་མེ་མདའ་ཕོག་ན་རེད་མ་ཕོག་ན་རེད་འགྱོད་པ་ཁྱོན་ནས་མེད། གང་ལྟར་ཅིག་བྱེད་ཡ་ཅིག་ཆ་རྐྱེན་ཏག་ཏག་ཡོད་བསམ་བསམ་ཅིག་ཤི་སོང་བ་ཡིན་ན་བར་དོ་སླེབས་པ་ཡིན་ན་ཡང་བར་དོ་ངན་སོང་ང་བྱེད་ཡ་ཏག་ཏག་ཡོད་བསམ་བསམ་ཅིག་ང་ཚོ་ཏན་ཏན་ཅིག་དགོས་ཀྱི་འདུག་བ། དེ་འདྲའི་གི་ད་གང་ལྟར་བརྩོན་འགྲུས་རྩོམ་པ་དེ་ཐེག་པ་ཆེན་པོའི་ཆོས་ལ་བརྩོན་འགྲུས་བརྩམ་དགོས་ཀྱི་རེད། བརྩོན་འགྲུས་བརྩམ་ས་མང་པོ་ཡོད་པའི་ནང་ནས་ད་གཙོ་བོ་ང་རང་ཚོ་འདི་ལ་ཆོས་འདི་ལ་བརྩོན་འགྲུས་ཚང་མ་བརྩམ། སློབ་སྦྱོང་བྱེད་དུས་སྐབས་སུ་ཡང་སྐབས་ཐོག་འདི་ང་རང་ཚོ་དཔེ་ཆ་རེད་བ། དཔེ་ཆ་ལ་སློབ་སྦྱོང་100%་ཤུགས་ཆེན་པོ་བརྩམས་ཏེ་ཞར་དང་ཞོར་ལ་སློབ་སྦྱོང་གཞན་པ་གཞན་པ་དེ་ཚོ་བྱེད་ཐུབ་ན་ངོ་མཚར་ཆེན་པོ་རེད་བ་གོ། གཙོ་བོ་དཔེ་ཆ་དེ་ཤེས་པའི་ཐོག་ཏུ་ཨ་ནི་སློབ་སྦྱོང་ཚ་ར་ཚུ་རེ་གཞན་པ་ལས་ཀ་ཡོད་ན་དེ་ཚོ་ངོ་མཚར་ཆེན་པོ་བྱེད་ཐུབ་པ་ཡིན་ན་སློབ་སྦྱོང་དེ་ཚོ་ངོ་མཚར་ཆེན་པོ་ཆགས་འགྲོ་གི་རེད། གཙོ་བོ་སློབ་སྦྱོང་འདི་གཡུག་བྱས་ཨ་ནི་ཡན་ལག་གི་སློབ་སྦྱོང་དེ་ཚོ་ལ་ལམ་འདི་ཆགས་པ་ཡིན་ན་ངོ་མཚར་མི་ཆེ་བ་རེད་བ་གོ། ཁོ་གལ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ད་སྐད་ཡིག་སྦྱང་ཡ་ཡོད་རེད། ལས་ཀ་བྱེད་ཡ་མང་པོ་ཡོང་གི་རེད་དེ། ད་སྐབས་ཐོག་གི་སློབ་སྦྱོང་བྱེད་ཡ་དེ་ཡིན་སོང་དུས་ཐེག་པ་ཆེན་པོའི་ཆོས་དེ་ཡག་པོ་ཅིག་སྦྱང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་དེ་འདྲ་ཐེག་ཆེན་ཆོས་ལ་བརྩོན་འགྲུས་རྩོམ་པ་དང་ཟེར་དེ་རེད། ཨ་ནི་མཐའ་ལ་སྙིང་རྗེ་མི་ལྡན། མཐའ་ལ་སྙིང་རྗེ་མི་ལྡན་གནས་པ་དང་ཟེར་དེ། མཐའ་ལ་ཟེར་དེ་འདི་རེད། འདི་མཐའ་དེ་སུ་ལ་རེད་ཟེར་ན་བསམ་གཏན་བཞི་པའི་གི་རབ་དང་བསམ་གཏན་བཞི་པ་ལ། བསམ་གཏན་འདི་རེད་བ། བརྩོན་འགྲུས་དེ་ནི་བསམ་གཏན་དེ་ཡང་ནི་བསམ་གཏན་དང་པོ་གཉིས་པ་མ་ཡིན་པ་གསུམ་པ་མ་ཡིན་པ་བསམ་གཏན་བཞི་པའི་རབ་མཐའ་ལ་གནས་པ། བསམ་གཏན་བཞི་པའི་རབ་མཐའ་ལ་བརྟེན་ནས་དེ་བསམ་གཏན་བཞི་པ་དེ་ཡང་ག་འདྲ་ཞིག་དགོས་རེད་ཟེར་ན་སྙིང་རྗེ་ལྡན་གནས་པ། སྙིང་རྗེ་ཚད་མེད་པ་རེད་བ། སྙིང་རྗེ་ཚད་མེད་ལྡན་པ་ལ་གནས་དགོས་ཡོད་རེད། བསམ་གཏན་བཞི་པའི་རབ་མཐའ་ལ་བརྟེན་ནས་སྙིང་རྗེ་ཚད་མེད་ལྡན་པ་ལ་གནས་པ་ཅིག་ད་དེ་འདྲའི་བསམ་གཏན་ཅིག་བྱེད་རེད་བ། ད་བསམ་གཏན་ནང་ནས་བསམ་གཏན་སྒོམ་རྒྱུ་མང་པོ་ཡོད་པའི་ནང་ནས་དེ་འདྲའི་ཅིག་ལ་གནས་ཐུབ་པ་བྱེད་དགོས་ཡོད་རེད་ཟེར་རེད། ད་ད་ལྟ་ང་རང་ཚོ་དེ་འདྲའི་ད་ཕར་བཞག་ཆོག་དེ་མདོ་སེམས་རྩེ་གཅིག་པ་ཅིག་ཡང་གྲུབ་ཡོད་མ་རེད་བ། ད་ཡིན་ན་ཡང་གྲུབ་ཁུངས་མདོ་སེམས་རྩེ་གཅིག་པ་ཟེར་ཡ་དེ་གཞན་པ་དེ་ཚོས་སྒྲུབ་ཡ་ཡིན་ཤག་ཤག་བྱས་ནས་ང་ཚོ་སྒོམ་ཡ་མ་ཡིན་ཤག་ཤག་བྱས་ནས་མ་གཡུག་པ་བྱས་བྱས་ནས་ནི་ཆོས་ཉམས་སུ་སྦྱང་གི་སྦྱང་གི་ཉམས་སུ་ལེན་གི་ལེན་གི་དཔེ་ཆ་ལྟ་གི་ལྟ་གི་བྱས་ན་དེ་ནི་ཡག་པོ་ཤེས་འགྲོ་གི་ཡོད་ས་རེད། ཞི་གནས་དེ་ཚོ་ཡིན་པ་ཡིན་ན་ཞི་གནས་དེ་དཔེ་ཆ་ཀློག་པ་གཅིག་པུ་ཤེས་རྒྱུ་ཅིག་རེད་མི་འདུག་བ་ཁོ། ཨ་ནི་ཞི་གནས་ཀྱི་ཕར་ཀློག་དེ་སྒོམ་གི་སྒོམ་གི་ལ་དོགས་པ་སྐྱེ་ཡོང་གི་རེད། དེ་ནི་ཕར་ཡང་དཔེ་ཆ་ལྟ་གི་ལྟ་གི་ཡང་སྒོམ་གི་སྒོམ་གི་ཡང་དཔེ་ཆ་དང་སོ་སོའི་སྒོམ་ཉམས་ལེན་དེ་དཔེ་ཆ་དང་ཐུག་གི་འདུག་མི་འདུག་ལྟ་གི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 ་བྱས་འདུག་པས་ན་དེ་ཡག་པོ་ཆགས་འགྲོ་གི་རེད་བ། དེ་ཏག་ཏག་ཤེས་འགྲོ་གི་འདུག་བ། གཞན་ང་ཚོ་ཤེས་ཤེས་ལབ་དུས་ཤེས་ཡ་དེ་ཁ་ལ་ལུས་ཡིན་མ་གཏོགས་སེམས་ལ་ཤེས་ཀྱི་མི་འདུག་བ་ཁོ། དེ་འདྲའི་འདྲ་པོ་ཆགས་འགྲོ་གི་འདུག་ཨ་ནི་གང་ལྟར་མཐའ་ལ་བརྟེན་ནས་སྙིང་རྗེ་ལྡན་གནས་པ། ཤེས་རབ་བློ་དང་ལྡན་རྣམས་ཀྱིས་ཕ་རོལ་ཕྱིན་པའི་གཙོ་བོ་འདུག་ད་ཤེས་རབ་དེ་འདྲའི་གི་ཤེས་རབ་བློ་དང་། སྙིང་རྗེ་ལྡན་པ་བསམ་གཏན་བྱེད། ད་ཤེས་རབ་རེད། ཤེས་རབ་ད་ཤེས་རབ་དེ་བྱུང་སོང་བྱུང་ན་རྣམ་པར་མི་རྟོག་པའི་ཤེས་རབ་ཅིག་དགོས་ཀྱི་ཡོད་ར། འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་དགོས་རེད། ད་ཤེས་རབ་དེ་འདྲའི་གི་བློ་དང་ལྡན་པ་རྣམས་ཀྱིས། ད་གཙོ་བོ་འདི་ག་རེ་ཟེར་ན། འདི་ལ་ཤེས་རབ་འདི་ལ་འདི་སྦྱར་བཞག་གོང་དུ་ལ་སྦྱིན་པའི་གི་ནང་ནས་ཀྱི་ཆོས་ཀྱི་སྦྱིན་པ། ཚུལ་ཁྲིམས་ཀྱི་ནང་ནས་ཟག་མེད་ཀྱི་ཚུལ་ཁྲིམས། ཨ་ནི་བཟོད་པའི་ནང་ནས་མི་སྐྱོ་བའི་ཆོས་ལ་བཟོད་པ། བརྩོན་འགྲུས་ཀྱི་ནང་ནས་ཐེག་པ་ཆེན་པོའི་ཆོས་ལ་བརྩོན་འགྲུས། བསམ་གཏན་གྱི་ནང་ནས་བསམ་གཏན་བཞི་པའི་རབ་མཐའ་ལ་བརྟེན་པའི་སྙིང་རྗེ་དང་ལྡན་པའི་གི་བསམ་གཏན། དེ་ནི་ཤེས་རབ་དེ་གོང་མ་ཐམས་ཅད་ནི་གཙོ་བོ་ཡིན་སོང་དུས་ཤེས་རབ་ཟེར་བརྒྱབ་བཞག་དེ་འདྲའི་གི་ཤེས་རབ་དེ། དེ་འདྲའི་གི་ཤེས་རབ་ལ། ཤེས་རབ་ལ་བློ་དང་ལྡན་པ་རྣམས་ཀྱིས་ཕ་རོལ་ཕྱིན་པའི་གཙོ་བོར་འདུག་ད་བློ་དང་ལྡན་པ་རྣམས་ཀྱིས་ངོ་མ་གཙོ་བོ་བྱེད་ཡ་གི་ཕ་རོལ་ཕྱིན་པའི་གཙོ་བོ་ཅིག་འདོད་པ་རེད་ཟེར། ད་ཞེ་པོ་ཅིག་ཉམས་ལེན་བྱེད་མ་ཐུབ་པ་ཡིན་ན་ཨ་ནི་འདི་ཚོ་ལ་བྱེད་དགོས་ཀྱི་ཡོད་རེད་ཟེར། ད་ང་ཚོ་ཅིག་སྦྱིན་པ་ནང་ནས་ཡག་པོ་ཅིག་བཏང་མ་ཐུབ་པ་ཡིན་པ་ཡིན་ན་ཆོས་ཀྱི་སྦྱིན་པ་བཏང་ཐུབ་པ་ཡིན་ན་དཔེ་དགེ་བ་རྒྱ་ཆེན་པོ་རེད་འགྲོ་གི་རེད་འདུག་དེ་ནང་བཞིན་གྱི་ཚུལ་ཁྲིམས་དེ་ཚོ་རེད། ད་ག་ཚོད་ཅི་ཐུབ་གང་ཐུབ་ཅིག་སོ་སོས་གང་ཐུབ་ཐུབ་ཅིག་བྱེད་རྒྱུ་རེད་བ། དེ་རེད་ཤག་དེའི་སྒོ་ནས་གཙོ་བོར་བྱ་བ་ཟེར་དེ་རེད། ད་གཉིས་པ་གཞན་དོན་གྱི་ཡོན་ཏན་ལ། རིགས་ཅན་གསུམ་ལ་ཆོས་སྟོན་པ་དང་ཐེག་ཆེན་གྱི་རིགས་ཅན་ལ་ཆོས་སྟོན་པ་གཉིས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་ས་བཅད་གཉིས། ཨ་ནི། ཆོས་ཀྱི་རང་བཞིན་དག་པ་རྣམ་པར་བཞག་པ་དང་ཆོས་ཕུན་སུམ་ཚོགས་པའི་ཡན་ལག་བཞག་པ་གཉིས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་ས་བཅད་བཞི། རྗོད་བྱེད་ཀྱི་ཆོས་རྣམ་པར་བཞག་པ། བརྗོད་བྱ་བདེན་པ་རྣམ་པར་བཞག་པ། སྒྲུབ་བྱེད་རིགས་པ་རྣམ་པར་བཞག་པ། སྒྲུབ་བྱེད་ཀྱི་ཐེག་པ་རྣམ་པར་བཞག་པ་བཅས་ཡོད་པའི་ནང་ནས་དང་པོ། རྗོད་བྱེད་ཀྱི་ཆོས་རྣམ་པར་བཞག་པ་ཟེར་དེ་རེད། མདོ་སོགས་རྣམ་པའི་བྱེ་བྲག་གིས། རིག་པའི་གནས་ནི་རྣམ་བཞག་པ། ས་རྣམས་ཀུན་ལ་བརྟེན་པ་ཡི། ཆོས་རྣམས་རྣམ་པར་ཡིན་ཞེས་བྱ་ཟེར་དེ་རེད། ད་འདི་ཆོས་དང་པོ་རིག་པའི་གནས་རྣམ་པར་བཞག་པ་ཟེར་བ་རེད། མདོ་ལ་སོགས་པའི་རྣམ་པའི་བྱེ་བྲག་གིས་ཟེར་བ་རེད། ག་རེ་ཟེར་ན། སངས་རྒྱས་ཀྱི་མདོ་ཡོད་རེད་བ། སངས་རྒྱས་ཀྱི་མདོ་ཡོད་རེད། དེ་ནང་གི་གསུང་རབ་ཡན་ལག་12་ཡོད་རེད། མདོ་ཡི་བྱེ་བྲག་མང་པོ་ཡོད་རེད། ད་ང་རང་ཚོ་བོད་ལ་ཆ་བཞག་པ་ན་མདོ་སྔགས་ཀྱི་རྒྱུད་སྡེ་མང་པོ་ཞེ་པོ་ཅིག་བསྒྱུར་ཡོད་རེད་བ། མདོ་སྔགས་རྒྱུད་སྡེ་རྒྱ་མཚོ་བོད་ལ་ཡོད་རེད་དེ། ད་དེ་འདྲའི་གི་མདོ་ལ་སོགས་པ་གསུང་རབ་ཀྱི་རྣམ་པ་བྱེ་བྲག་མང་པོ་ཅིག་ཡོད་རེད་ཟེར། དེ་ནི་རྣམ་པ་བྱེ་བྲག་གི་ག་རེ་ཟེར་ན་རིག་པའི་གནས་ནི་རྣམ་པར་བཞག་པ་ཟེར། གསུང་རབ་དེ་ཚོ་གི་རིག་གནས་ཀྱི་རྣམ་གཞག་བསྟན་ཡོད་རེད་ཟེར་ད། ག་རེ་ཟེར་ན་དཔེར་ན་ང་རང་ཚོ་ལ་ཡ་རིག་པའི་གནས་ལྔ་ཟེར་གོ། རིག་པའི་གནས་ལྔ་དེ་ང་རང་ཚོ་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་ཡ་ནང་པའི་གསུང་རབ་ནང་ལ་བསྟན་ཡོང་གི་འདུག་བ། རིག་པའི་གནས་ལྔ་དེ་དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་དེ་རིག་པའི་གནས་ལྔ་ནི་གསོ་བ་རིག་པ་ཡོད་རེད། སྨན་གྱི་སྐོར་ལ་ཡ་ཨ་ནི་རྒྱུད་དེ་ཚོའི་ནང་ལོགས་ལ་སྨན་གྱི་སྐོར་ལ་ད་དེང་སང་ལག་ལེན་ལ་ཡོད་རུང་མེད་རུང་སྐད་ཆ་ཁ་ཁ་རེད་མ་གཏོགས། སྨན་གྱི་སྐོར་ལ་བསྟན་ཡོད་རེད། ལུས་པའི་རླུང་དེ་ཚོ་འབྱུང་བ་འཁྲུགས་ཡོང་དུས་སྐབས་ལ་ཡ་འབྱུང་བ་འཁྲུགས་དེ་ཚོ་འབྱུང་བ་སེལ་ཐབས་ཀྱི་སྨན་དེ་ཚོ་ག་རེ་ག་རེ་བྱེད་དགོས་རེད་ཟེར་ན་རྒྱུད་ཀྱི་ནང་ལ་སྨན་དེ་ཚོ་ཡག་པོ་བསྟན་ཡོང་གི་འདུག་བ། དེ་ནང་བཞིན་གྱི་མདོ་དེ་ཚོའི་ནང་ལོགས་ལ་བཤད་ཡོང་གི་འདུག་བ། སྨན་བྱས་ཨ་ནི་ ད་ལྟ་ང་རང་ཚོ་བསྟན་འགྱུར་ནང་ལོགས་ལ་ཡང་སྨན་གྱི་དཔེ་ཆ་ཀླུ་སྒྲུབ་འགྱུར་ཀྱོག་དཔེ་ཆ་མང་པོ་འདུག་བ། སྨན་གྱི་ད་ལྟ་བསྟན་འགྱུར་ནང་ལ་དཔེ་ཆ་པོ་ཏི་ཁ་ཤས་ཤིག་འདུག་བ། སྨན་གྱི་སྐོར་ལ། འོ་ད་དེ་འདྲའི་གི་སྨན་གྱི་སྐོར་ལ་བྱས། དེ་ནང་བཞིན་གྱི་ག་རེ་ཡོད་རེད་ཟེར་ལབ་དུས་ག་ལ་རྩིས་རིག་པ་ཡོད་རེད། དུས་འཁོར་ནང་ལ་ཕྱི་དུས་ཀྱི་འཁོར་ལོའི་ནང་ལོགས་ལ་རྩིས་ཀྱི་རྣམ་གཞག་བཤད་ཡོང་འདུག་ཨ་ནི་རྩིས་ཀྱི་རིག་པ་ཡོད་རེད། དེ་ནི་སྒྲ་རིག་པ་ཡོང་བསྡད་ཀྱི་ཡོད་རེད། དེ་ནི་གཏན་ཚིགས་རིག་པ་དེ་ནི་ང་ཚོ་ལ་ཡོད་རེད། ད་གཏན་ཚིགས་རིག་པ་འཐད་པ་སྒྲུབ་པའི་རིག་པ་རེད། འཐད་པ་སྒྲུབ་པའི་རིག་པ་དེ་ད་ལྟ་འོག་ཏུ་རིགས་པ་རྣམ་པ་བཞི་དང་ཟེར་རེད། འདི་ལ་ལྷག་པ་ཞེ་པོ་ཞེ་པོ་བཤད་ཡ་གང་ཡང་ཡོད་མ་རེད་ཟེར་གྱི་འདུག་བ། འོ་ད་འཐད་པ་སྒྲུབ་པའི་རིགས་པའི་རྣམ་གཞག་ནི་ཤེས་ཡོང་གི་རེད། གང་ལྟར་ཡང་ནང་པའི་གི་དཔེ་ཆ་ཡི་ནང་ལོགས་ལ་ཡང་མདོ་ལ་སོགས་པའི་རྣམ་པ། མདོ་ལ་སོགས་པ་གསུང་རབ་ཡན་ལག་12ཀྱི་རྣམ་པའི་གི་བྱེ་བྲག་གིས། ད་གསུང་རབ་ཡན་ལག་12ལ་གཅིག་ནང་ལ་མ་བཤད་གཅིག་ནང་བཤད། གཅིག་ནང་བཤད་མ་གཅིག་ནང་བཤད། གཅིག་ནང་མ་བཤད་གཅིག་ནང་བཤད་ཡོད་རེད། དེ་ལ་སོགས་པ་མདོ་ལ་སོགས་པའི་རྣམ་པ་བྱེ་བྲག་གིས། ད་མདོའི་དེ་ཚོ་ཡིས་རིགས་པའི་གནས་ནི་རྣམ་པར་བཞག་པ། རིགས་པའི་གནས་ལྔ་དྲག་བཞག་ཡོད་རེད་ཟེར། དེ་ཡིན་དུས་སངས་རྒྱས་ཀྱི་ནང་དོན་རིག་པ་དེ་དཔེ་ཆ་ཞིག་སྦྱངས་སོང་བ་ཡིན་ན། རིགས་པའི་གནས་ཡག་པོ་ཅིག་ཤེས་པ་ཡིན་ན། དེ་ཚོ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ད་ལྟ་ང་རང་ཚོ་ཞེ་པོ་ཞེ་པོ་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད་མ་གཏོགས། ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་རིགས་པའི་གནས་ལྔ་ཆ་ཡང་དེའི་ནང་ལ་ཤེས་འགྲོ་གི་རེད་འདུག་བ། དེ་ནང་བཞིན་བཟོ་རིག་པ་དེ་ཚོ་སྐུ་གཟུགས་ཀྱི་ཐིག་ཚད་དང་སྐུ་དེ་ཚོ་ཚང་མ་ཤེས་ཡོང་གི་ཡོད་རེད་བ། དེ་རེད། ཨ་ནི་རིགས་པའི་གནས་ནི་རྣམ་པར་བཞག་ཡོང་གི་རེད་ཟེར། ཨ་ནི་ས་རྣམས་ཀུན་ལ་བརྟེན་པ་ཡི། ཆོས་རྣམས་རྣམ་པར་བཞག་ས་རྣམས་ཀུན་ལ་བརྟེན་པ་ཡི། ཆོས་རྣམས་བཞག་པ་ཡིན་ཞེས་བྱ། ད་ཆོས་རྣམ་པར་བཞག་པ་ཟེར་རེད། ཆོས་རྣམ་པར་བཞག་པ་འདི། ཆོས་རྣམས་བཞག་པ་ཡིན་ཞེས་བྱ། ད་ཆོས་རྣམ་པར་བཞག་པ་ཟེར་འདི་ག་འདྲ་ཅིག་རེད་ཟེར་ན། ས་རྣམས་ཀུན་ལ། མོས་སྤྱོད་ནི་ས་10པའི་བར་དུ། ས་རྣམས་ཀུན་ལ་སོགས་གནས་པའི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་བ། མོས་སྤྱོད་ནི་ས་10པའི་བར་དུ་ས་ཀུན་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཡིས་ཆོས་རྣམས་བཞག་པ་ཡིན་ཞེས་བྱ། ཆོས་རྣམ་པར་བྱེད་ཀྱི་རེད། ཆོས་རྣམ་པར་བཞག་པའི་གཞི་རུ་བྱེད་སྟངས་དེ་ག་འདྲས་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྔོན་མ་གི་སངས་རྒྱས་དང་དྲང་སྲོང་རྣམས་ཀྱིས་གསུངས་པ་ནང་བཞིན་གྱི་ཁོ་ཚོས་ཀྱང་རྣམ་གཞག་བྱེད་ཀྱི་ཡོད་རེད། རང་གི་རྣམ་གཞག་བྱས་པ་ནང་བཞིན་གྱི་རྗེས་འཇུག་སློབ་མ་དེ་ཚོ་ལ་བསྟན་གྱི་ཡོད་རེད། འདི་ལ་ག་རེ་རེད་ཟེར་ན་ཆོས་རྣམ་གཞག་ཟེར་གྱི་ཡོད་རེད། རང་གི་རྣམ་གཞག་བྱས་པ་ལ་གཞན་ལ་རྣམ་གཞག་བསྟན་ན་ཅིག་བསྟན་པ་དེ་ལ་ཆོས་ཀྱི་རྣམ་གཞག་ཟེར་གྱི་ཡོད་རེད། དེ་ཡིན་སོང་དུས་མདོ་ལ་སོགས་པའི་གི་རྣམ་པའི་གི་བྱེ་བྲག་གིས། ད་མདོ་སྡེ་གི་དེ་ཚོ་གིས་ད་དོན་དག་དེ་རྣམས་དང་མདོ་སྡེ་གི་རྣམ་པ་བྱེ་བྲག་མང་པོ་ཡོད་རེད། མདོ་སྡེ་ཆེ་ཆུང་མང་པོ་ཞིག་གིས་རིགས་པའི་གནས་ལྔ་རྣམ་གཞག་བྱེད་ཀྱི་ཡོད་རེད་སྐད་ཆ་རེད། ས་རྣམས་ཀུན་ལ་གནས་པ་ཡི། ཆོས་རྣམས་རྣམ་པར་བཞག་ད་དེ་བྱས་པ་ནང་བཞིན་གྱི་མོས་སྤྱོད་ནི་ས་10པ་ལ་གནས་པའི་ད་བྱང་ཆུབ་སེམས་དཔའ་དེ་ཚོ་ཡིས་ག་རེ་བྱེད་ཀྱི་རེད་ཟེར་ན། བརྟེན་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་རྣམ་གཞག་བྱེད་ཀྱི་ཡོད་རེད། ཆོས་རྣམ་གཞག་བྱེད་སྟངས་ག་རེ་ཟེར་ན། སྔོན་མ་ཁོང་རྣམ་པས་རྣམ་གཞག་བྱས་པ་ནང་བཞིན་གྱི་ད་རང་གི་ཐུགས་རྒྱུད་ལ་ཡང་དེ་དང་དེ་རེད་རྣམ་པར་བཞག་བྱས་པ་ནང་བཞིན་གྱི་གཞན་པ་ལ་ཡང་གསུང་གི་ཡོད་རེད། ད་རང་གི་ཐུགས་རྒྱུད་ལ་བྱས་པ་ཡིན་ན་རེད། བརྩམས་པ་ཡིན་ན་རེད། སྤེལ་བ་ཡིན་ན་རེད། རྣམ་གཞག་གནང་གི་ཡོད་རེད། དེ་ནང་བཞིན་གཞན་པ་ལ་བསྟན་གྱི་ཡོད་རེད། དེ་ལ་ག་རེ་ཟེར་ན་ཆོས་རྣམ་པར་བཞག་པ་ཡིན་ཞེས་པ་བྱས། འདུག་སེ་འགྲོ་རྒྱུ་རེད་ཤག་དེའི་སྒོ་ནས་ག་རེ་རེད་ཟེར་ན། དང་པོ་ག་རེ་ཟེར་ན། བརྗོད་བྱ་ཆོས་ཀྱི་རྣམ་པར་གཞག་པ་ཟེར། བརྗོད་བྱ་བདེན་པ་རྣམ་པར་གཞག་པ་ཟེར་བ་རེད། དེ་བཞིན་ཉིད་ནི་རྣམ་བདུན་ལ། བརྟེན་ནས་བདེན་པ་རྣམ་པར་གཞག་ཟེར། ད་དེ་བཞིན་ཉིད་རྣམ་བདུན་ལ་བརྟེན་ནས་བདེན་པ་རྣམ་པར་གཞག་གི་རེད། ད་འདི་ག་རེ་ཟེར་ན། དེ་བཞིན་ཉིད་རྣམ་པ་བདུན་བཤད་ཡོང་གི་འདུག་བ། བདུན་འདི་ག་རེ་ཟེར་ན། ཨ་ནི་འདི་ཟེར་བ་རེད། འཇུག་པའི་དེ་བཞིན་ཉིད། ད་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་མུ་མཐུད་ནས་འཇུག་ཡ་ཡོད་རེད་བ། དེ་ལ་འདི་ཟེར་བ་རེད། དེ་བཞིན་ཉིད་རྣམ་པ་བདུན་ཟེར། འཇུག་པའི་དེ་བཞིན་ཉིད། དེ་ནི་ངོ་བོ་ཉིད་གསུམ་ཟེར་ཡ་དེ་ལ་ག་རེ་ཟེར་ན། མཚན་ཉིད་ཀྱི་དེ་བཞིན་ཉིད་ཟེར་བ་རེད། ཨ་ནི་ད་ལྟ་འདི་ཆོས་ཐམས་ཅད་སེམས་ཙམ་རེད་ཟེར་ཡ་དེ་ལ་ག་རེ་ཟེར་ན། རྣམ་པར་རིག་པའི་དེ་བཞིན་ཉིད་ཟེར་བ་རེད། ཨ་ནི་སྡུག་བསྔལ་གྱི་བདེན་པ་དེ་ལ་གནས་པའི་དེ་བཞིན་ཉིད་ཟེར་བ་རེད། ཀུན་འབྱུང་གི་བདེན་པ་དེ་ལ་ལོག་པའི་སྒྲུབ་པའི་དེ་བཞིན་ཉིད་ཟེར་བ་རེད། ཨ་ནི་འགོག་པའི་བདེན་པ་དེ་ལ་རྣམ་པར་དག་པའི་དེ་བཞིན་ཉིད་ཟེར་བ་རེད། ལམ་གྱི་བདེན་པ་དེ་ལ་ཡང་སྒྲུབ་པའི་དེ་བཞིན་ཉིད་ཟེར་བ་རེད། ད་དེ་བཞིན་ཉིད་བདུན་ཡོད་རེད་ཟེར་བ་རེད། དེ་བཞིན་ཉིད་བདུན་གྱི་ནང་ནས་ཨ་ནི་དེ་བཞིན་ཉིད་རྣམ་པ་བདུན་ལ་བརྟེན་ནས་བདེན་པ་ད་ལྟ་བཞི་རྣམ་གཞག་བྱེད་དགོས་ཀྱི་ཡོད་རེད། ག་འདྲས་བྱེད་དགོས་ཀྱི་རེད་ལབ་དུས་ག་ལ་ཡ། དེ་བཞིན་ཉིད་བདུན་གྱི་ནང་ནས་དང་པོ་ཨ་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཇུག་མཁན་གྱི་འཇུག་པའི་དེ་ཁོ་ན་ཉིད་དང་གཅིག་ཨ་ནི་ད་ལྟ་སྡུག་བསྔལ་བདེན་པ་ལ་གནས་པའི་དེ་ཁོ་ན་ཉིད་ཟེར་དགོས་རེད་བ། དེ་གཉིས་དེ་ཁོང་སྡུག་བསྔལ་བདེན་པ་རེད་ཟེར་བ་རེད། ད་ལྷག་མ་ག་རེ་ཟེར་ན་ལྔ་ལྷག་འདུག་རེད། ལྷག་མ་ལྔ་ཡི་ནང་ནས་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ལྷག་མ་ལྔ་ལྷག་རོ། ལྔ་ལྷག་གི་ནང་ནས་ཨ་ནི་ག་རེ་ཟེར་ན། ད་ལྟ་ལོག་པར་སྒྲུབ་པའི་དེ་ཁོ་ན་ཉིད། ལོག་པར་སྒྲུབ་པའི་དེ་བཞིན་ཉིད་ནི་ཀུན་འབྱུང་བདེན་པ་རེད་རོ། དེ་ནང་བཞིན་གྱི་ད་ལྟ་དེ་རྣམ་པར་དག་པའི་དེ་བཞིན་ཉིད་ཟེར་ཡ་དེ་འགོག་པའི་བདེན་པ་རེད། ཨ་ནི་ད་ལྟ་དེ་སྒྲུབ་པའི་དེ་བཞིན་ཉིད་ཟེར་ཡ་དེ་ལམ་གྱི་བདེན་པ་རེད། ཁོ་གཉིས་ཕྱིན་སོང་ཨ། ད་གསུམ་ཕྱིན་སོང་ཨ། ད་གཉིས་དང་གསུམ། ལྔ་ཕྱིན་པ་རེད་བ། ད་གཉིས་ལྷག་འདུག་རེད། གཉིས་དེ་ག་རེ་རེད་ཟེར་ན། དེ་མཚན་ཉིད་ཀྱི་དེ་བཞིན་ཉིད་དང་རྣམ་པར་རིག་པའི་དེ་བཞིན་ཉིད་ཟེར་ལྷག་འདུག་རེད། མཚན་ཉིད་ཀྱི་དེ་བཞིན་ཉིད་ཟེར་ནི་ངོ་བོ་ཉིད་གསུམ་ལ་གོ་ཡ་རེད། ངོ་བོ་ཉིད་གསུམ་དེ་ནང་ལོགས་ལ་ཤེས་བྱ་དེ་ཚོ་འདུས་ཀྱི་ཡོད་མིན་སོང་ནི། ལ་ལ་ནི་ལམ་བདེན་ཡིན་པ་ཡོད། ལ་ལ་འགོག་བདེན་ཡིན་པ་རེད། ལ་ལ་ཀུན་འབྱུང་བདེན་པ། ལ་ལ་འདི་ཡིན་པ་ཡོད་རེད། ཁོ་ཡོད་རེད་ཟེར། དེ་བཞིན་དུ་ཆོས་ཐམས་ཅད་རྣམ་པར་རིག་པ་ཙམ་ཡིན་པ་དེ། ད་ལྟ་རྣམ་པར་རིག་པའི་དེ་བཞིན་ཉིད་ཟེར་དགོས་རེད་བ། རྣམ་པར་རིག་པའི་དེ་བཞིན་ཉིད་ལ་ཡང་ནི་ཨ་ནི་ཁོ་དག་པ་དང་མ་དག་པའི་དབང་གིས་ཀུན་ཉོན་ཕྱོགས་དང་རྣམ་བྱང་ཕྱོགས་འགྲོ་བའི་དེ་གཉིས་ནང་ལ་འདུས་འགྲོ་གི་ཡོད་རེད་ཟེར། མདོར་བསྡུས་ན་ག་རེ་ཟེར་ན། དེ་བཞིན་ཉིད་ཀྱི་རྣམ་བདུན་ལ་བརྟེན་ནས་བདེན་པ་བཞི་རྣམ་པར་བཞག་ཐུབ་ཀྱི་ཡོད་རེད་ཟེར་གྱི་རེད། དེའི་སྒོ་ནས་ག་རེ་ཟེར་ན་བདེན་པ་རྣམ་པར་བཞག་པ་ཟེར་དེ་རེད། ད་གསུམ་པ་དེ་སྒྲུབ་བྱེད་ཀྱི་རིགས་པ་རྣམ་པར་བཞག་པ་ཟེར་དེ་རེད། ཨ་ནི་འདི་རེད། ད་རིགས་པ་ཐེག་པ་རྣམ་བཞག་པ་རྣམ་པ་བཞི་དང་ནི་རྣམ་གསུམ་ཉིད་ཟེར་དེ། ད་རིགས་པ་རྣམ་པར་བཞག་པ། རིགས་པ་དང་ཐེག་པ་རྣམ་གཞག་གཉིས་ཡོང་གི་རེད་ཟེར། ད་རྣམ་པ་བཞི་དང་རྣམ་གསུམ་ཉིད་ཟེར་དེ་གོང་ལ་སྦྱར་ཡ་རེད། རིགས་པ་དེ་ལ་ག་རེ་ཡོད་རེད་ཟེར་ན་རིགས་པ་རྣམ་པ་བཞི་ཡོད་རེད་གསུངས་རེད། ཐེག་པ་དེ་ལ་ག་ཚོད་ཡོད་རེད་ཟེར་ན་ཐེག་པ་རྣམ་པ་གསུམ་གཉིས་གསུམ་ཡོད་རེད་གསུངས་རེད། ད་དེའི་ནང་ནས་དང་པོ་འདི་བཤད་ཡོང་དུས་རིགས་པ་རྣམ་པ་བཞི་ཟེར་རེད། རིགས་པ་རྣམ་པ་བཞི་ཟེར་དེ་ག་རེ་རེད་ཟེར་ན་ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། ཨ་ནི་འཐད་པ་སྒྲུབ་པའི་རིགས་པ། ཆོས་ཉིད་ཀྱི་རིགས་པ་ཟེར་རིགས་པ་བཞི་རེད། དེ་གོང་དུ་ང་རང་ཚོ་དེ་ནང་པའི་གཞུང་ནང་ལོགས་ལ་ཡ་ཨ་ནི་ད་ལྟ་གཏན་ཚིགས་རིགས་པ་བསྟན་པའི་རྒྱུ་མཚན་གྱིས་གཏན་ཚིགས་རིགས་པ་དེ་འདྲའི་མདོ་ཡི་ནང་ལ་གསུངས་འདུག་རིགས་པ་བཞི་བསྟན་ཡོང་འདུག་རིགས་པ་བཞིའི་ནང་ལ་གཏན་ཚིགས་རིགས་པ་དེ་འདུས་འགྲོ་གི་འདུག་ཟེར་བཤད་ཡོང་འདུག་བ། དེ་ཡིན་དུས་ད་ལྟ་གཏན་ཚིགས་རིགས་པ་ཟེར་རེད། ད་ལྟ་ལྟོས་པའི་རིགས་པ་ཟེར་དེ་འདི་རེད། རྒྱུ་དེ་འབྲས་བུ་ལ་ལྟོས་ཀྱི་ཡོད་རེད། རྒྱུ་དེ་འབྲས་བུ་ལ་ལྟོས་པ་དེ་ལྟོས་པའི་རིགས་པ་ཟེར་གྱི་ཡོད་རེད། བྱ་བ་བྱེད་པའི་རིགས་པ་ཟེར་རྒྱུ་དེ་འབྲས་བུ་སྐྱེ་བའི་བྱ་བ་བྱེད་ཀྱི་ཡོད་རེད་བ། དེ་ལ་ག་རེ་ཟེར་ན་བྱ་བ་བྱེད་པའི་རིགས་པ་ཟེར་གྱི་ཡོད་རེད། དེའི་སྟེང་དུ་ཨ་ནི་ད་ལྟ་འདི་རེད་བ། ལྟོས་པའི་རིགས་པ། འཐད་པ་སྒྲུབ་པའི་རིགས་པ་ཟེར་ཡ་དེ་ནམ་རྒྱུན་ང་རང་ཚོ་ཚད་མའི་སྟེང་སྐབས་སུ་མངོན་སུམ་དང་རྗེས་དཔག་དེ་ཚོ་ལ་ཡ་ཨ་ནི་ག་རེ་ཟེར་ན་འཐད་པ་སྒྲུབ་པའི་རིགས་པ་ཟེར་རེད། ཆོས་ཉིད་ཀྱི་རིགས་པ་ཟེར་ཡ་དེ་རྒྱུ་ཡང་དག་པ་ལ་བརྟེན་ནས་འབྲས་བུ་ཡང་དག་པ་སྐྱེ་ཡ་དེ་ག་རེ་ཟེར་ན་ཆོས་ཉིད་ཀྱི་རིགས་པ་རེད། འོ་ད་དེ་ལ་སོགས་པ་ད་འདི་ལ་ཡང་ཆོས་ཅན་གྱི་ཆོས་ཉིད་ཀྱི་རིགས་པ། ཆོས་ཉིད་ཀྱི་ཆོས་ཉིད་ཀྱི་རིགས་པ་ཟེར་བཤད་ཡོང་འདུག་ད་གང་ལྟར་གནས་ལུགས་བསམ་གྱིས་མི་ཁྱབ་ནི་ཆོས་དེ་ཚོ་ཀུན་རྫོབ་ཏུ་སྣང་ཙམ་ཡོད་པ། དེ་ཡང་ནི་དོན་དམ་དུ་སྤྲོས་པའི་མཐའ་ཐམས་ཅད་དང་ཟབ་མོ་མཐའ་ཐམས་ཅད་བྲལ་བ། འོ་ད་དེ་ཚོ་ལ་ཆོས་ཉིད་ཀྱི་རིགས་པ་རེད་ཟེར་གོ། ད་དེ་ཚོ་ཆོས་ཉིད་ཀྱི་རིགས་པ་གསུམ་བཞི་བྱས་ནས་བཤད་ཡོང་འདུག་ད་དེ་འདྲའི་རིགས་པ་རྣམ་པ་བཞི་དང་། ཨ་ནི་ཐེག་པ་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་རིགས་པ་བཞི་དེ་བཤད་པ་རེད། རིགས་པ་བཞི་དེ་མ་འདི་མ་ལ་ད་ལྟ་འགྲེལ་པའི་ནང་ལོགས་ལ་ཡ་ཚུལ་བཞིན་ཡིད་ལ་བྱེད་པ་ལའང་ཟེར་ཡ་དེ་འདི་ལ་སྦྱར་ནས་གསུངས་ཡོང་གི་འདུག་བ། ཨ་ནི་ག་འདྲས་རེད་ཟེར་ལབ་དུས་སྐབས་ལ་ཡ་འདི་རེད་ཟེར་བ་རེད། ད་ཚུལ་བཞིན་ཡིད་ལ་བྱེད་པ་ཟེར་དེ་རེད་བ། ད་འདི་ལྟོས་པའི་རིགས་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་རིགས་པ་བཞི་ཡོད་པའི་ནང་ནས་དང་པོ་ལྟོས་པའི་རིགས་པ་ཟེར་དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་མོས་སྤྱོད་ཀྱི་གནས་སྐབས་སུ་ཚུལ་བཞིན་དུ་ཡིད་ལ་བྱེད་ཡོང་གི་ཡོད་རེད་ཟེར་བ་རེད། ཨ་ནི། ག་རེ་ཚུལ་བཞིན་རིགས་པ་རེད་ཟེར་ན་ཐེག་པ་གསུམ་གྱི་རང་རང་གི་ད་ཉམས་ལེན་དུ་ཚུལ་བཞིན་ཡིད་ལ་བྱེད་ཡོང་གི་རེད། དེ་ཡིན་དུས་ད་ལྟ་ལྟོས་པའི་རིགས་པ་གིས་མོས་སྤྱོད་ཀྱི་གནས་སྐབས་སུ་ཚུལ་བཞིན་ཡིད་ལ་བྱེད་པ་ལས་ཨ་ནི། ཚུལ་བཞིན་ཡིད་ལ་བྱེད་པ་ལས་ཡང་དག་ལྟ་བ་འབྲས་བསྟན་པ་ཟེར། དེ་ནི་ག་རེ་རེད་ཟེར་ན། ཚུལ་བཞིན་ཡིད་ལ་བྱེད་པ་ལ་བརྟེན་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་སྐྱེ་ཡོང་གི་རེད་ཟེར། སྐྱེ་ཡོང་དུས་སྐབས་ལ་དེ་ག་རེ་བྱེད་དགོས་རེད་ཟེར་ན་བྱ་བ་བྱེད་པའི་རིགས་པ་ཟེར་གཉིས་པ་ཡོང་གི་རེད། བྱ་བ་བྱེད་པའི་རིགས་པ་དེ་ཡང་དག་ལྟ་བ་འབྲས་བསྟན་པ་ཟེར། ད་ཡང་དག་པའི་ལྟ་བ་འདི་མཐོང་ལམ་ལ་མཛུབ་གུ་བཙུགས་ཡོང་འདུག་འབྲས་བུ་དེ་ག་རེ་མཛུབ་གུ་བཙུགས་ཡོང་དུས་ག་ལ་སྤང་བྱ་སྤོང་བའི་འབྲས་བུ་དེ་ལ་མཛུབ་གུ་བཙུགས་ཡོང་འདུག་ཡང་དག་པའི་ལྟ་བ་མཐོང་ལམ་དེ་འབྲས་བུ་དང་ལྡན་པ་ཟེར་ག་རེ་ཟེར་ན། འབྲས་བུ་མཐོང་སྤང་ལས་རྣམ་པར་གྲོལ་བ་དང་ལྡན་པ་རེད་ཟེར་ཁོ་ལ། མཐོང་སྤང་ལས་རྣམ་པར་གྲོལ་བ་དང་ལྡན་པ་རེད་ཟེར། དེ་ཡིན་སོང་དུས་ཁོས་ག་རེ་བྱེད་ཀྱི་རེད་ཟེར་ན། བྱ་བ་དེ་ག་རེ་བྱེད་ཀྱི་རེད་ཟེར་ན། མཐོང་སྤང་། ཡང་དག་པའི་ལྟ་བ་དེ། འབྲས་བུ་མཐོང་སྤང་ལས་རྣམ་པར་གྲོལ་བའི་འབྲས་བུ་དང་ལྡན་པ་རེད། ད་དེ་བྱ་བ་ག་རེ་ཟེར་ན། མཐོང་ལམ་དེ་ཡིས་མཐོང་སྤང་སྤང་བའི་བྱ་བ་བྱེད་ཀྱི་རེད་ཟེར། ད་བྱ་བ་བྱེད་པའི་རིགས་པ་དེ་ཨ་ནི་འདི་ལ་མཐོང་ལམ་དེ་ལ་སྦྱར་བྱས། ཨ་ནི་ད་ལྟ་ཚད་མའི་རྣམ་འབྱེད་ཟེར་ཡ་དེ་ག་རེ་ཟེར་ན་འཐད་པའི་རིགས་པ་རེད། ཨ་ནི་ཚད་མའི་རྣམ་པར་འབྱེད་པ་དེ་ག་རེ་ཟེར་ན། མངོན་སུམ་དང་རྗེས་དཔག་རྗེས་སུ་དཔག་པའི་གི་ཨ་ནི་གཞལ་བྱ་དེ་ཚོ་རྣམ་པར་འབྱེད་ཀྱི་རེད་ཟེར། ད་ཚད་མ་མངོན་སུམ་དང་རྗེས་དཔག་གི་ཚད་མའི་གཞལ་བྱ་རྣམ་པར་འབྱེད་པ་དེ་ག་རེ་ཟེར་ན་འཐད་པ་སྒྲུབ་པའི་རིགས་པ་ཟེར་གྱི། བསམ་གྱིས་མི་ཁྱབ་པའི་ཆོས་ཉིད་དེ་ཨ་ནི་ག་རེ་ཟེར་ན་ཨ་ནི་ད་ལྟ་འདི་རེད། ཆོས་ཉིད་ཀྱི་རིགས་པ་ཟེར་དེ། ཡང་ན་འགྲེལ་པའི་ནང་ལ་ག་རེ་ཟེར་ན་ཚུལ་བཞིན་ཡིད་ལ་བྱེད་པ་ལས་ཡང་དག་པའི་ལྟ་བ་འབྱུང་བ་རེད་ཟེར་སྐད་ཆ་འདུག་བ། དེ་ག་རེ་རེད་ཟེར་ན། དེ་འདྲའི་ཚུལ་བཞིན་དུ་ཡིད་ལ་བྱེད་པ་ལས་ཡང་དག་པའི་ལྟ་བ་འབྱུང་བ་དེ་རྒྱུ་འབྲས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་རེད། ད་དེ་ལ་ག་རེ་ཟེར་ན་ཆོས་ཉིད་ཀྱི་རིགས་པ་ཟེར་གྱི་རེད་ཟེར། འོ་དེ་འདྲའི་གི་ནི་རིགས་པ་བཞི་ནི་ཤེས་པར་བྱ། རིགས་པ་བཞི་ཡོད་རེད་ཟེར། ད་དེའི་སྒོ་ནས་རིགས་པ་བཞི་ཟེར། ཞི་བ་གྲོལ་བྱེད་ཀྱི་ཐེག་པ་རྣམ་པར་བཞག་པ་ཟེར་དེ་རེད། བསམ་པ་དང་ནི་ཤེས་ཉིད་དང་། སྦྱོར་བ་དང་ནི། སྦྱོར་བ་དང་ནི་ཚོགས་དག་དང་། སྒྲུབ་པའི་རབ་ཏུ་དབྱེ་བ་ཡིས། ཐེག་པ་རྣམ་པ་གསུམ་དུ་འདོད་ཟེར་ཏེ། དང་པོ་ག་རེ་རེད་ཟེར་ན། བསམ་པ་དང་ནི་ཤེས་ཉིད་དང་ཟེར་ཐེག་པ་གསུམ་ཡོང་གི་རེད་བ། ཐེག་པ་གསུམ་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཉན་ཐོས་དེ་ཚོ་ལ་ཡིན་ན་ཨ་ནི་བསམ་པ་དོན་ཡང་རྒྱ་ཆུང་ཆུང་ཡོད་རེད་བ། བསམ་པ་དོན་དང་རྒྱ་ཆུང་ཆུང་ཡོད་པ་ཡིན་སོང་དུས། ཁོ་རང་གིས་ད་ཆོས་དང་མཐུན་པའི་བསམ་པ་རྒྱ་ཆུང་ཆུང་ཡོད། བསམ་པ་རྒྱ་ཆུང་ཆུང་ཡོད་པ་ཡིན་སོང་དུས་གོ་བདེ་བོ་འདུག་ཁོ་ལ་སངས་རྒྱས་ཀྱིས་ཆོས་བཤད་དུས་སྐབས་སུ་ཡིན་ན་ཡང་བཤད་པ་ཡང་ནི་ཁོ་རང་གི་བློ་དང་འཚམ་པ་ཅིག་གསུང་ཡོང་གི་རེད། དཔེར་ན་གང་ཟག་གི་བདག་མེད་ཙམ་ཅིག་བཤད་ཡོང་གི་ཡོད་རེད། དེ་བདག་མེད་ཙམ་བཤད་པ་ཡིན་སོང་དུས་ཉན་ཐོས་དེ་ཚོ་སྦྱོར་ཡ་དེ་ན་ག་རེ་སྦྱོར་གི་རེད་ཟེར་ན་གང་ཟག་གི་བདག་མེད་རྟོགས་པ་ཙམ་ལ་སྦྱོར་གི་ཡོད་རེད། ཚོགས་ཡང་ག་རེ་གཏོང་གི་རེད་ཟེར་ན་གང་ཟག་གི་བདག་མེད་རྟོགས་པ་ཙམ་གྱིས་ཚོགས་ཡོད་རེད། སྒྲུབ་པའི་རབ་ཏུ་དབྱེ་བ་ག་རེ་ཟེར་ན། འབྲས་བུ་སྒྲུབ་པའི་རབ་ཏུ་དབྱེ་བ་དེ་ག་རེ་ཟེར་ན་དགྲ་བཅོམ་པའི་འབྲས་བུ་ཙམ་ཐོབ་ཡོང་གི་ཡོད་རེད་བ། དེ་ནང་བཞིན་རང་རྒྱལ་ཡིན་ན་བསམ་པ་དེ་ཡང་ག་རེ་ཟེར་ན་བསམ་པ་དེ་ཏོག་ཙམ་ཅིག་ཡག་ཡོད་པ་ཡིན་སོང་དུས་ཁོ་ལ་ག་རེ་ཡོད་རེད་ཟེར་ན། ཤེས་པར་བྱ་བའི་ཆོས་དེ་ཡང་ནི་སངས་རྒྱས་ལས་བདག་མེད་གཅིག་དང་ཕྱེད་ཀ་ཤེས་ཡོང་གི་ཡོད་རེད། ཨ་ནི་སྦྱོར་བ་དེ་ཡང་བདག་མེད་གཅིག་དང་ཕྱེད་ཀ་ལ་སྦྱོར་ཡོང་རེད། ཚོགས་དང་བདག་མེད་གཅིག་དང་ཕྱེད་ཀ་ལ་ཚོགས་ཡོད་རེད། སྒྲུབ་པའི་རབ་ཏུ་དབྱེ་བ་དེ་ཡང་རང་རྒྱལ་གྱི་གོ་འཕང་ཐོབ་ཡོང་གི་ཡོད་རེད་བ། ད་ཐེག་པ་ཆེན་པོ་ལ་བསམ་པ་དེ་ཡང་རྒྱ་ཆེན་པོ། ཤེས་ཡག་གི་ཆོས་དེ་ཡང་བདག་མེད་གཉིས་ཀ་ཤེས་པ། སྦྱོར་བ་དེ་ཡང་དཔེ་མི་སྲིད་བདག་མེད་གཉིས་ཀ་ལ་སྦྱོར་བ། ཚོགས་ཡང་ནི་ད་ལྟ་བདག་མེད་གཉིས་ཀ་གི་ཚོགས་ཡོད་པ། ཨ་ནི་རབ་ཏུ་སྒྲུབ་པའི་དབྱེ་བ་ཡང་སངས་རྒྱས་གོ་འཕང་ཐོབ་ཡོང་གི་རེད་བ། འོ་དེའི་སྒོ་ནས་དེ་འདྲའི་ཆེ་ཆུང་སྒོ་ནས་ཐེག་པའི་རྣམ་པ་གསུམ་དུ་འདུག་ཐེག་པ་རྣམ་པ་གསུམ་ཡོད་རེད་ཟེར་བ། དེའི་སྒོ་ནས་ག་རེ་བཤད་པ་ཟེར་ན་བགྲོད་བྱ་ཐེག་པའི་རྣམ་པར་ཤར་བ་ཟེར་དེ་རེད། གཉིས་པ་ཆོས་ཚོལ་བའི་ཕུན་སུམ་ཚོགས་པའི་ཡན་ལག་ཟེར་རེད། དེ་ལ་བཞི། ཆོས་ཚོལ་གྱི་རང་བཞིན་དང་ཡང་དག་པའི་དོན་ཡོངས་སུ་ཤེས་པ་དང་ཆོས་ཤེས་པའི་ཡན་ལག་ལྔ། ཆོས་ཤེས་པའི་འབྲས་བུ་བཅས་ཡོད་པའི་ནང་ནས་དང་པོ་ཆོས་ཚོལ་གྱི་རང་བཞིན་ཤེས་པ་དེ་རེད། མིང་དང་དོན་དང་ཕན་ཚུན་དུ་གློ་བུར་བ་ནི་ཉིད་དུ་བཙལ། དགོས་པ་རྣམ་པ་གཉིས་པོ་དེ་དེ་ཙམ་ཉིད་དུ་ཚོལ་བའོ་ཟེར་ཏེ། ད་དང་པོ་འདི་རེད་ཟེར་ན་ཆོས་ཚོལ་བ་ཟེར་ཏེ། ཆོས་ཚོལ་བ་དེ་ལ་ཡ་ཁ་ཤས་བཤད་འོང་དུ་བཞི་ཡིན་ས་ཡོད། ད་འདི་ག་རེ་ཟེར་ན་མིང་ཚོལ་བ། མིང་ཡོངས་སུ་ཚོལ་བ། དངོས་པོ་ཡོངས་སུ་ཚོལ་བ། ཨ་ནི་འགྲེལ་པའི་ནང་ལོགས་ལ་འགོག་པ་དང་འདི་འགོག་པ་དེ་མ་རེད། ག་རེ་ཟེར་ན་ངོ་བོ་ཉིད་ལྡོག་པ་ཡོངས་སུ་ཚོལ་བ། ཁྱད་པར་གྱི་ལྡོག་པ་ཡོངས་སུ་ཚོལ་བ་ཟེར། ལྡོག་པ་ལྡོག་པ་འགྲོ་ཡ་རེད། མིང་ལྡོག་ལྡོག་ཟེར་ཏེ། ལྡོག་བྱེད་ཀྱི་ངོ་བོ་ཉིད་ཀྱི་ལྡོག་པ་ཡོངས་སུ་ཚོལ་བ། ཁྱད་པར་གྱི་ལྡོག་པ་ཡོངས་སུ་ཚོལ་བ་ཟེར་དེ་རེད། ད་དེ་ལ་ཡང་དང་པོ་དེ་ག་རེ་རེད་ཟེར་ན། མིང་ཡོངས་སུ་ཚོལ་བ་ཟེར་དེ་ག་རེ་རེད་ཟེར་ན། མིང་བཙལ་ཞིང་མིང་རང་བཞིན་གྲུབ་པ་མ་ཤེས། མིང་རང་བཞིན་གྱིས་གྲུབ་པར་རང་བཞིན་གྱིས་མ་གྲུབ་པར་ཤེས་པ་དེ་ལ་ག་རེ་རེད་ཟེར་ན་མིང་ཡོངས་སུ་ཚོལ་བ་ཟེར་བ། ད་གཙོ་བོ་དེ་འཚོལ་ཡ་དེ་ག་རེ་ཟེར་ན་རང་བཞིན་གྱིས་མེད་པར་བཙལ་ཡོང་གི་ཡོད་རེད་བ། དེ་ནང་བཞིན་གྱི་དོན་རེད། དེ་ནང་བཞིན་གྱི་ངོ་བོ་རེད། དེ་ནང་བཞིན་གྱི་ཁྱད་པར་རེད། ད་འདི་ནང་ནས་འདི་ཞུ་ཡོང་དུས་ག་ལ་ཡ་དང་པོ་མིང་རེད། མིང་དང་དངོས་དང་ཕན་ཚུན་དུ། ད་མིང་དངོས་པོ་ཟེར་ན་དོན་དག་རེད། མིང་ཡོངས་སུ་ཚོལ་བ། དོན་ཡོངས་སུ་ཚོལ་བ་རེད། མིང་ག་རེ་འཚོལ་དགོས་རེད་ཟེར་ན། ད་མིང་རང་བཞིན་གྲུབ་ཏུ་འདུག་མི་འདུག་འཚོལ་ཡོང་རེད། དངོས་པོ་རང་བཞིན་གྲུབ་འདུག་མི་འདུག་འཚོལ་ཡོང་གི་རེད། འཚོལ་ཡོང་གི་རེད། དེ་ནང་བཞིན་གྱི་ངོ་བོ་ཡོངས་སུ་གྲུབ་ཡོང་། ཁྱད་པར་རང་བཞིན་གྲུབ་མི་འདུག་འཚོལ་ཡོང་གི་རེད། མིང་དང་དོན་དག་ཕན་ཚུན་དུ་གློ་བུར་བ་ཉིད་དུ་བཙལ་བྱ། ད་མིང་དང་དོན་གཉིས་རེད། མིང་དང་ནི་དངོས་པོ་ཟེར་ན་དོན་རེད། དོན་གཉིས་དཔེར་ན་བུམ་པ་ཞེས་པའི་མིང་དང་ནི་དོན་ལྟོས་ཟླའི་ཞབས་ཞུམ་ཆོས་ཅན་དོན་བྱེད་ནུས་པ་གཉིས་རེད། ཕན་ཚུན་གློ་བུར་བ་ཉིད། གློ་བུར་བ་བཏགས་པ་ཙམ་ཉིད་དུ། རྟོག་པས་བཏགས་ཙམ་ཉིད་དུ་ཨ་ནི། བཙལ། རྟོག་པས་བཏགས་པ་ཙམ་ཉིད་དུ་ཤེས་དགོས་ཀྱི་ཡོད་རེད་ཟེར། ཁོ་གཉིས་ངོ་བོ་གྲུབ་པ་མ་ཡིན་པ་ཅིག་རྫས་སུ་གྲུབ་པ་མ་ཡིན། གློ་བུར་རྣམ་རྟོག་གིས་བཏགས་པ་ཙམ་དུ་ནི་ཤེས་པ་ཤེས་དགོས་ཀྱི་ཡོད་རེད་ཟེར། མིང་དཔེར་ན་ད་ང་རང་ཚོ་ད་ལྟ་ང་རང་ཚོར་ག་རེ་ཡོད་རེད་ཟེར་ན། བུམ་པ་ལབ་དུས་ག་ལ་མིང་དེ་གོ་ཡོང་དུས་ག་ལ་བུམ་པ་ཟེར་ཕར་དུ་རྡོག་རྡོག་དེ་ཡིན་ཤག་ཅིག་རྡོག་རྡོག་དེ་བུམ་པ་ཡིན་ཤག་ཅིག་མིང་དོན་གཉིས་ཀ་ར་རྫས་སུ་གྲུབ་པ་ཡོད་ཤག་ཅིག་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་མ་རེད་ཟེར། མིང་དང་དོན་དག་ཕན་ཚུན་དུ་གློ་བུར་ཉིད་དུ་བཙལ་དགོས་ཀྱི་ཡོད་རེད། གལ་སྲིད་ཁོ་གཉིས་ཀྱི་གློ་བུར་བ་ཅིག་གཅིག་ལ་བརྟེན་ནས་གཅིག་བྱུང་ཤོར་བ་ཅིག་ཁོ་གཉིས་ངོ་མ་དྲང་གནས་གློ་བུར་བ་མ་ཡིན་པ། མིང་དོན་གྱི་འབྲེལ་བ་དེ་ངོ་མ་དྲང་གནས་གཅིག་ཏུ་ཡོད་མཁན་ཅིག་ཡོད་པ་ཡིན་ན། ད་བུམ་པ་དེ་ཡོད་པ་ཡིན་ན་མིང་ག་དུས་ན་ཡོད་ཡོད། མིང་ཡོད་ན་བུམ་པ་རྡོག་རྡོག་ལྟོས་ཟླའི་ཞབས་ཞུམ་ག་དུས་ན་ཡོད་ཡོད་པ་དགོས་ཀྱི་རེད་ཟེར། དེ་འདྲ་མི་འདུག་ཟེར་གི་རེད། ག་རེ་ཟེར་ན་ལྟོས་ཟླའི་ཞབས་ཞུམ་ཆོས་ཅན་དོན་བྱེད་ནུས་པ་ཡོད་པ་མེད་པ་ཞིག་ལ་བུམ་པ་ཟེར་མིང་ལྷག་དེ་ཀྱོག་ག་ཚོད་ག་ཚོད་འདུག་ཟེར་རེད། ཨ་ནི་ཡིན་མིང་ཡོད་བསྡད་པ་ལ་ལྟོས་ཟླའི་ཞབས་ཞུམ་ཆོས་ཅན་དོན་བྱེད་ནུས་པ་མེད་བསྡད་པ་མིང་ཡོང་གི་འདུག་ཟེར། དེ་ཡིན་ཟེར་ན་མིང་དང་དོན་དག་ཕན་ཚུན་དུ་ད་ཕན་ཚུན་གྱི་འབྲེལ་བ་བྱུང་བ་དེ་ཚོ་གློ་བུར་བ་བཏགས་པ་ཉིད་དུ་བཙལ་བར་བྱའོ། ཤེས་དགོས་བྱ་དགོས་རེད། ད་ལྡོག་པ་མཉམ་པ་གཉིས་པོ་འདིར་ཟེར། འདི་ལྡོག་པ་ཟེར་དེ་འདི་ལ་སྦྱར་ན་ཏག་ཏག་ཡོད་འདུག་ག་རེ་ཟེར་ན་ངོ་བོ་དང་ཁྱད་ངོ་བོ་གི་ལྡོག་པ་དང་ཁྱད་པར་དུ་ལྡོག་པ་ཟེར་གི་འདུག་ངོ་བོ་ལྡོག་པ་ཟེར་དོན་དག་འདྲ་བོ་བྱས་ན་བུམ་པ་ཟེར་དེ་རེད། ཁྱད་པར་ལྡོག་པ་ཟེར་དེ་བུམ་པ་མི་རྟག་པ་ཟེར་གི་རེད་བ། ངོ་བོ་ལྡོག་པ་དང་ནི་ཁྱད་པར་དུ་ལྡོག་པ། ད་དེ་ཡང་ངོ་བོ་ཡང་བུམ་པ་ངོ་བོ་ཡང་མ་གྲུབ་པ། བུམ་པའི་ཁྱད་པར་དང་མ་གྲུབ་པ་ཞིག་རེད་བ། བུམ་པ་ཟེར་དེ་ཕྱི་རོལ་དུ་རྫས་སུ་མ་གྲུབ་པ་ཅིག་ཨ་ནི་བུམ་པ་ད་ལྟ་དཔེར་ན་བུམ་པའི་ངོ་བོ་ཟེར་ཡ་རྡོག་རྡོག་དེ་བཙལ་ན་གྲུབ་ཀྱི་ཡོད་མ་རེད་བ། ཕྱི་རོལ་ལ་དྲུག་གི་ཅིག་ཅར་སྦྱོར་བའི་རིགས་པས་ཀྱིས་བཙལ་ཡོང་དུས་ག་ལ་ཡ། ཨ་ནི་བུམ་པ་ཡང་གྲུབ་ཀྱི་ཡོད་མ་རེད། ཁྱད་པར་ཡང་གྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཚུལ་གྱིས་ལྡོག་པ་རྣམ་པ་གཉིས་སུ་ངོ་བོ་ལྡོག་པ་དང་ཁྱད་པར་གྱི་ལྡོག་པ་གཉིས་པོ་ཡང་འདིར་ཨ་ནི་དེ་ཙམ་ཉིད་དུ་ཚོལ་བའོ། དེ་ཙམ་ཉིད་དུ་ག་རེ་ཟེར་དེ་ཡང་ནི། པའི་ངོ་བོ་དང་ལྡོག་པ་གཉིས་ན་བློ་ཡི་རྣམ་རྟོག་གིས་བཏགས་པ་ཙམ་ཞིག་མ་གཏོགས་ཕྱི་རོལ་དུ་རང་བཞིན་གྲུབ་པ་མ་ཡིན་པ་ཅིག་ཨ་ནི་འཚོལ་ཡོང་དགོས་ཀྱི་རེད་ཟེར་བ་རེད། དེའི་རྒྱུ་མཚན་ཆོས་ཚོལ་གྱི་རང་བཞིན་ཟེར་དེ་རེད། དེའི་རྒྱུ་ཆོས་ཚོལ་གྱི་ད་ཡང་དག་པའི་དོན་ཡོངས་སུ་ཤེས་པ་ཟེར་དེ་ས་བཅད་གཉིས་པ་རེད། དེ་ལ་ས་བཅད་བཞི། ཤེས་བྱ་དང་སྤང་བྱ་དང་གཉེན་པོ་དང་འབྲས་བུ་བཅས་ཡོད་པའི་ནང་ནས། ད་དང་པོ། ཤེས་བྱ་ཟེར་དེ་རེད། ཐམས་ཅད་དམིགས་སུ་མེད་པའི་ཕྱིར། ཡང་དག་ཡེ་ཤེས། ཡང་དག་ཡེ་ཤེས་རྣམ་པ་བཞི། ས་རྣམས་ཀུན་ལ་བརྟེན་པ་ཡི། དོན་རྣམས། དོན་ཀུན་སྒྲུབ་པར་བྱེད་པ་ཡིན། ད་འདི་དེ་ལས་སླ་པོ་ཞེ་དྲག་རེད། ཐམས་ཅད་དམིགས་སུ་མེད་པའི་ཕྱིར། ད་ག་རེ་ཟེར་ན་མིང་ཡོངས་སུ་བཙལ་ན་མིང་རྙེད་ཀྱི་ཡོད་མ་རེད། དོན་ཡོངས་སུ་བཙལ་ན་དོན་རྙེད་ཀྱི་ཡོད་མ་རེད། ངོ་བོ་ཡོངས་སུ་བཙལ་ན་ངོ་བོ་རྙེད་ཀྱི་ཡོད་མ་རེད། ཕྱི་རོལ་དུ། ཨ་ནི་ག་རེ་ཟེར་ན། ཁྱད་པར་ཡོངས་སུ་བཙལ་ན་ཁྱད་པར་ཡོངས་རྙེད་ཀྱི་ཡོད་མ་རེད། དེ་འདི་བཞི་པོ་དེ་དག་ཟེར། ད་ཐམས་ཅད་ཟེར་དེ་འདི་རེད། ཐམས་ཅད་དེ་འདི་རེད། ག་རེ་ཟེར་ན་མིང་དང་གཅིག་དོན་དང་གཉིས། ངོ་བོ་དང་གསུམ། ཁྱད་པར་དང་བཞི། འདི་ཐམས་ཅད་དམིགས་སུ་མེད་པའི་ཕྱིར། མིག་གིས་བཙལ་ན་རྙེད་ཀྱི་ཡོད་མ་རེད། འདི་ཚོལ་བའོ། ད་ཚོལ་གྱི་རེད། བཙལ་ན་དེ་ཐམས་ཅད་དམིགས་སུ་མེད་པ་ཡིན་པའི་ཕྱིར་ན། དེ་ག་རེ་ཟེར་ན་དམིགས་སུ་མེད་པར་ཤེས་པ་དེ་ག་རེ་ཟེར་ན་ཡང་དག་པའི་ཡེ་ཤེས་རེད། དེ་འདྲའི་ཡང་དག་པའི་ཡེ་ཤེས་རྣམ་པ་བཞི། ཡང་དག་པ་དེ་བཞི་ལ་བརྟེན་ནས་ཚོལ་བྱ་བཞི་ལ་བརྟེན་ནས་ཡང་དག་པའི་ཡེ་ཤེས་ཀྱི་རྣམ་པ་བཞི་ཡོང་གི་རེད་ཟེར། དེ་འདྲའི་གི་ས་རྣམས་ཀུན་ལ་བརྟེན་པ་ཡི། ད་ས་མོས་སྤྱོད་ནས་ས་10པའི་བར་དུ་ས་རྣམས་ཀུན་ལ་བརྟེན་པ་ཡི། དེའི་སྒོ་ནས་ད་གང་འདྲ་ཟེར་ན། མིང་རང་བཞིན་དུ་མ་ཤེས་པ། དོན་རང་བཞིན་དུ་མ་ཤེས་པ། ངོ་བོ་རང་བཞིན་དུ་མ་ཤེས་པ། ཁྱད་པར་རང་བཞིན་དུ་མ་ཤེས་པ། དེ་འདྲ་རང་བཞིན་མ་ཤེས་པའི་ཡེ་ཤེས་བཞི་ཡིས་ས་ཐམས་ཅད་ལ་བརྟེན་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་རང་གཞན་གྱི་དོན་ཐམས་ཅད་སྒྲུབ་པར་བྱེད་ཀྱི་རེད་ཟེར་བ། རང་བཞིན་མེད་པར་ཤེས་པའི་ཡེ་ཤེས་དེ་ཡིས་རང་གཞན་དེ་ཡི་རང་གཞན་གྱི་དོན་ཡོངས་སུ་སྒྲུབ་པར་བྱེད་ཀྱི་རེད་ཟེར་དེ་འདི་རེད། དང་པོ་ཤེས་བྱ་ཟེར་དེ། གཉིས་པ་སྤང་བྱ་ཟེར་བ་རེད། འཆིང་བ་ཡི་ནི་རྟེན་དག་དང་། ས་བོན། ལོངས་སྤྱོད་ས་བོན་རྒྱུ་མཚན་ཏེ། སེམས་ལ་སེམས་ལས་བྱུང་བ་ཡི། རྟེན་ཅན་ས་བོན་བཅས་ཏེ་འཆིང་། བཅས་ཏེ་འཆིང་ཟེར་དེ་རེད། ད་འཆིང་བ་གི་ག་རེ་ཟེར་ན་སྤང་བྱ་ཟེར་རེད། སྤང་བྱ་ག་རེ་ཟེར་ན་འཆིང་བ་ཡི་རྟེན་ད་ག་རེ་རེད་ཟེར་ན། རྟེན་དེ་འཆིང་བ་གི་རྟེན་དེ་ང་རང་ཚོ་སྣོད་ཀྱི་འཇིག་རྟེན་དེ་རེད་ཟེར། ཀུན་གཞི་གི་དམིགས་ཡུལ་དེ་ཤེས་ཡོང་དུས་སྣོད་ཀྱི་འཇིག་རྟེན་དེ་རེད་ཟེར། ཨ་ནི་འཆིང་བ་གི་རྟེན་དེ་བྱས། ག་རེ་ཟེར་ན། ལོངས་སྤྱོད། ད་རྟེན་དང་རྟེན་དག་དང་གཅིག་བྱས། ཨ་ནི་ལོངས་སྤྱོད་དང་གཉིས་བྱས། ས་ལོངས་སྤྱོད་ཀྱི་མཚན་མ་ལོངས་སྤྱོད་དང་གཅིག་བྱས་རོ། ད་འདོད་པའི་ལོངས་སྤྱོད་ལྔ་པོ་དེ་ཚོ་རོ། ལོངས་སྤྱོད་དང་བྱས། ཨ་ནི་རྒྱུ་མཚན་ཟེར་དེ་དེ་ས་བོན་ཟེར་དེ་དེ་རེད། ཀུན་གཞི་རྣམ་པར་ཤེས་པ། ཀུན་གཞི་རྣམ་པར་ཤེས་པ་དེ། ས་བོན་གྱི་རྒྱུ་མཚན་ཟེར་ན་མཚན་མ་ཟེར་དགོས་རེད། ལོངས་སྤྱོད་ཀྱི་མཚན་མ། ས་བོན་གྱི་མཚན་མ་ཟེར་ན་ལོངས་སྤྱོད་ཀྱི་མཚན་མ་འདོད་ཡོན་ལྔ་ལྟ་བུ་ཅིག་ས་བོན་གྱི་མཚན་མ་ཀུན་གཞི་རྣམ་པར་ཤེས་པ། བག་ཆགས་ཀྱི་ཀུན་གཞི་རྣམ་པར་ཤེས་པ། བག་ཆགས་ཀྱི་ངོ་བོར་གྱུར་པའི་ཀུན་གཞི་རྣམ་པར་ཤེས་པ། འོ་ད་འདི་ཚོ་འདིར་འཆིང་གི་རེད་ཟེར། སུ་འཆིང་གི་རེད་ཟེར་ལབ་དུས་ག་ལ་སེམས་དང་གཅིག་སེམས་ལས་བྱུང་བ་དང་གཅིག་གཉིས། དེའི་སྟེང་དུ་རྟེན་བཅས་ཟེར་ན་དབང་པོ་དེ་ཚོ་ཟེར་རེད། དབང་པོ་དང་གསུམ། ས་བོན་དང་བཅས་པ་ཟེར་ན་ཀུན་གཞི་རྣམ་པར་ཤེས་པ་འཆིང་གི་རེད་ཟེར། བཅིངས་ཚུལ་ག་འདྲ་རེད་ཟེར་ན་དེ་ཚོ་གི་བག་ཆགས་དེ་ཀུན་གཞི་རྣམ་ཤེས་ལ་ལྡན་པའི་ཚུལ་གྱིས་དེ་ཚོ་བཅིངས་ཀྱི་རེད་ཟེར། ཀུན་གཞི་རྣམ་ཤེས་ལ་དེ་ཚོ་གི་བག་ཆགས་དེ་ཡོད་པ་ཡིན་ན་ཐར་ཐུབ་ཀྱི་ཡོད་པ་མ་རེད། བག་ཆགས་ལྡན་པའི་ཚུལ་གྱིས་དེ་ཚོ་བཅིངས་ཀྱི་ཡོད་རེད་ཟེར། དེའི་སྒོ་ནས་སྐྱེ་བ་ག་རེ་བཤད་པ་རེད་ཟེར་ན། འདི་རེད། སྤང་བྱ་ཟེར་དེ་རེད། ད་དེ་འོག་ལ་གཉེན་པོ་རེད། འདུན་ཆགས་མཚན་མ་གང་ཡིན་དང་། དེ་དག་སྡུག་པ། བདག་ཉིད་སྡུག་པ་གང་ཡིན་དང་། ཐམས་ཅད་རྣམ་འཇིག་བློ་ལྡན་གྱིས། བྱང་ཆུབ་ཐོབ་ནས་ཐོབ་པར་འགྱུར་ཟེར་ཏེ། ད་འདི་རེད། ད་འདི་ཚོ་གི་གཉེན་པོ་ག་འདྲས་བྱུང་། ད་འདི་བག་ཆགས་དེ་མར་ཟད་དུ་བཅུག་དགོས་ཡོད་ར། ཁོང་ཚོ་སྤང་ཡ་ལ་ཡ། ཨ་ནི་ཁོང་ཚོ་སྤང་ཡ་ལ་བག་ཆགས་དེ་ག་འདྲས་ཟད་བཅུག་དགོས་རེད་ཟེར་ན། འདུན་ཆགས་མཚན་མ་གང་ཡིན་དང་ཟེར། མདུན་དུ་བཞག་པའི་མཚན་མ་ཟེར་དེ་འདི་འདྲས་རེད། ངོ་མ་དྲང་གནས་མེད་པ་ཡིན་ན་ཡང་ནི། ཐོས་བློ་ཡི་མདུན་དུ་བཞག་གི་ཡོད་རེད། བློ་ཡི་མདུན་དུ་དཔེར་ན་སོ་སོ་ཡི་མདུན་དུ་ཨ་ནི་ཀེང་རུས་འདྲ་བོ་ཅིག་དམིགས་བྱས་ནས་རེད་བ། བློ་ཡི་མདུན་དུ་ཀེང་རུས་ཅིག་དམིགས་བྱས་ནས་ཁོ་མདུན་དུ་ཀེང་རུས་དང་གང་ཡོད་མ་རེད་དེ། ཀེང་རུས་དམིགས་ས་ཅིག་ཐམས་ཅད་ཀེང་རུས་སྒོམ་འགྲོ་གི་ཡོད་རེད་བ། འོ་གང་ལྟར་མདུན་དུ་བཞག་པའི་མཚན་མ་དཔེར་ན་ཀེང་རུས་ལྟ་བུ་ཅིག་མདུན་དུ་བཞག་པའི་མཚན་མ་ཐམས་ཅད་ཀེང་རུས་དུ་སྒོམ་པ་གང་ཡིན་པ་དང་། ཀེང་རུས་དུ་སྒོམ་པའི་སྐབས་དེ་གི་དམིགས་ཡུལ་དེ་རེད། མདུན་དུ་བཞག་པའི་མཚན་མ་གང་ཡིན་པ་དང་གཅིག་བྱས། ཨ་ནི། བདག་ཉིད་སྡུག་པ་གང་ཡིན་དང་། བློས་ཀྱི་མདུན་དུ་བཞག་པ་མ་ཡིན་པ། རྣམ་རྟོག་གི་མདུན་དུ་བཞག་བཟོས་ནས་བཞག་པ་མ་ཡིན་པ་ཅིག་ཨ་ནི་ག་རེ་ཟེར་ན་ཁོ་རང་བདག་ཉིད་མདུན་དུ་སྡུག་པ་དཔེར་ན་བུམ་པ་ལ་སོགས་པ་གང་ཡིན་པ་དང་ཟེར། བདག་ཉིད། མདུན་བཞག་མཚན་མ་དེ་ག་རེ་ཟེར་ན་མདུན་དུ་བཞག་པའི་མཚན་མའི་དངོས་པོ་དེ་ག་རེ་ཟེར་ན་རྣམ་རྟོག་གིས་བཟོས་ནས་སོ་སོ་དམིགས་ཡུལ་དུ་བཞག་བཞག་པ་དེ་ཟེར་དགོས་རེད། དཔེར་ན་ཀེང་རུས་ལྟ་བུ་ཅིག་བདག་ཉིད་སྡུག་པ་གང་ཡིན་དང་ཟེར་ཡ་དེ་རྣམ་རྟོག་ནས་བཟོས་ནས་བཞག་བཞག་པ་མ་ཡིན་པ། ང་རང་ཚོ་མིག་ལ་མཐོང་ཆོག་ཆོག་ཡོད་པའི་ཀ་བ་བུམ་པ་ལྟ་བུ་དེ་ཟེར་དགོས་རེད། བདག་ཉིད་སྡུག་པ་གང་ཡིན་དང་ཟེར། དེ་ཐམས་ཅད་ག་རེ་ཟེར་ན་རྣམ་འཇིག་བློ་ལྡན་གྱིས། དེ་ཐམས་ཅད་རྣམ་པར་འཇིག་པ། མཚན་མ་རྣམ་པར་འཇིག་པ་ཟེར་དགོས་རེད། དེ་ག་རེ་ཟེར་ན་དང་པོ་འདི་འདྲའི་ཧ་གོ་ཡོང་གི་རེད་ཟེར། མདུན་བཞག་མཚན་མ་གང་ཡིན་པ་དེ་དཔེར་ན་རྣམ་རྟོག་གིས་བཟོས་བཞག་པའི་མདུན་བཞག་པའི་མཚན་མ་ཀེང་རུས་ལྟ་བུ་དེ་ངོ་མ་དྲང་གནས་ཕྱི་རོལ་དུ་གྲུབ་པ་མི་འདུག་འདི་ང་རང་གི་སེམས་ཀྱི་སྣང་བ་ཙམ་ཞིག་རེད་ཤག་བློ་ཡི་སྣང་བ་རྣམས་སེམས་ལས་ཕྱི་རོལ་གྱི་སེམས་ལས་རྒྱང་ཆད་སུ་ཕྱི་རོལ་གྲུབ་པ་རྩ་བ་ཉིད་ནས་མི་འདུག་འདི་ཀེང་རུས་འདི་ང་རང་གི་བློ་འདི་བཞག་བཞག་པ་རེད། ཁོས་ཧ་གོ་ཡོང་གི་རེད། དེ་ལ་བརྟེན་ནས་ག་རེ་དགོས་རེད་ཟེར་ན། ད་དེ་དང་འདྲ་བར་ད་ལྟ་ང་རང་ཚོ་མིག་ལ་སྣོན་བཞག་པའི་དཔེར་ན་བདག་ཉིད་མདུན་དུ་འདུག་པའི་ཀ་བ་དང་བུམ་པ་ལ་སོགས་པ་དེ་ཚོ་ཡང་ནི་ཕྱི་རོལ་རྒྱང་ཆད་དུ་གྲུབ་པ་ཁྱད་ཡོད་མ་རེད། དེ་ཐམས་ཅད་ཀྱང་སེམས་ཙམ་གྱི་རེད། བློ་ཡི་སྣང་བ་ཙམ་རེད་ཟེར་ཟེར་ཅིག་ཨ་ནི་ཁོས་ཧ་གོ་འགྲོ་གི་རེད་ཟེར། དེ་ཡིན་སོང་དུས་ཕྱི་རོལ་གྱི་མཚན་མ་ཐམས་ཅད་རྣམ་པར་འཇིག་པ་འཇིག་འགྲོ་གི་ཡོད་རེད། འཁོར་བ་བློ་ཡི་རྒྱང་ཆད་དུ་ཡོད་པའི་མཚན་མ་ཐམས་ཅད་འཇིག་འགྲོ་གི་ཡོད་རེད། འཇིག་པའི་དེ་ལྟ་བུ་བློ་དང་ལྡན་པའི་བྱང་ཆུབ་སེམས་དཔའ་ཐོབ་ནི་ག་རེ་ཟེར་ན། བྱང་ཆུབ་མཆོག་ནི་ཐོབ་པར་འགྱུར། སྣང་བ་སེམས་སུ་གྲུབ་སྟེ་སེམས་དེ་ལ་གནས་དེ་གོང་དུ་ཁ་སང་གོང་དུ་ཁ་འགྲོ་སོང་བ་ཡ་ལ། ཕྱོགས་གཅིག་ལ་ཞུགས་པ་ཟེར་ནས་སུ་སྦྱོར་ལམ་ཡ་ཚོགས་ལམ་སྒོམ་ལམ་ཡ་འགྲོ་གི་འདུག་བ། འོ་དེ་ནང་བཞིན་བྱས་འགྲོ་གི་ཡོད་རེད་ཟེར། དེ་བྱང་ཆུབ་ཐོབ་ནི་ཐོབ་པར་འགྱུར་ཟེར་དེ་ག་རེ་ཟེར་ན་གཉེན་པོ་ཟེར་དེ་རེད། ད་དེའི་འོག་ལ། ད་དེ་རིང་ཏིག་ཙམ་མགྱོགས་སུ་འགྲོ་ན་མ་གཏོགས་ཚར་གི་མི་འདུག་དེ་ཚེ་འདྲ་བོ་དེ། གཉེན་པོ་ཟེར། ཨ་ནི་འབྲས་བུ་ཟེར་ཡ་དེ་རེད། ད་དེ་བཞིན་ཉེས་དམིགས་ཤེས་པ་དང་། དམིགས་གཉིས་སུ་འཛིན་པ་རྣམ་སྤངས་དང་། གནས་ངན་ལེན་ལུས་མངོན་སུམ་པ། བློ་ལྡན་དེ་ཟད་བྱེད་པར་འདོད་ཟེར་དེ་རེད། ད་འབྲས་བུ་དེ་ག་རེ་རེད་ཟེར་ན། ཨོ་ད་འབྲས་བུ་དེ་ལ་ཡང་། ད་འདི་རེད་བ། ད་དེ་ངོ་མ་ཏིག་ལྷག་བཞག་འདི། འདི་རེད། ཤེས་བྱ་དང་གཅིག་སྤང་བྱ་དང་གཉིས། གཉེན་པོ་དང་གསུམ། འབྲས་བུ་དང་བཞི་ཡོད་རེད་བ། གསུམ་པ་དེ་གཉེན་པོ་དེ་ལ་གཉིས་ཕྱེ་དགོས་ཤེས་ར། ཚད་མ་དང་གནས་ངན་ལེན་གཉིས། ཚད་མིན་གྱི་གཉེན་པོ་ཟེར་ཏེ། ད་གནས་ངན་ལེན་གྱི་གཉེན་པོ་ཟེར་ཏེ་འགྲོ་དགོས་འདུག་གནས་ངན་ལེན་གྱི་གཉེན་པོ་དེ་འདི་རེད། ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཤེས་བྱ་གསུམ་ཤེས་པ་ཡིན་ན། ད་ལྟ་ངོ་བོ་མཚན་ཉིད་གསུམ་ཤེས་པ་ཡིན་ན་གནས་ངན་ལེན་དག་ཐུབ་ཀྱི་རེད་ཟེར་སྐད་ཆ་འདི་བཤད་ཡོང་འདུག་དེ་བཞིན་ཉེས་དམིགས་ཤེས་པ་དང་། གཉིས་སུ་འཛིན་པ་རྣམ་སྤངས་པ། གནས་ངན་ལེན་ལུས་མངོན་སུམ་པ། བློ་ལྡན་དེ་ཟད་བྱེད་པ་ཡིན་ཟེར། དེ་བཞིན་ཉིད་ཟེར། དེ་བཞིན་ཉིད་ལ་དམིགས་པའི་ཤེས་པ་དེ་ཨ་ནི་ག་རེ་ཟེར་ན་ཡོངས་གྲུབ་ཤེས་ཡོང་གི་ཡོད་རེད་ཟེར། དེ་བཞིན་ཉིད་ལ་དམིགས་པའི་ཤེས་པ་དེ་ཡོངས་གྲུབ་ཤེས་དགོས་རེད། གཉིས་སུ་འཛིན་པ་རྣམ་སྤངས་པ་ཟེར། གཟུང་འཛིན་གཉིས་སུ་འཛིན་པ་སྤངས་བཞག་པ་ཡིན་ན་ག་རེ་ཤེས་ཡོང་གི་རེད་ཟེར་ན། ཀུན་བརྟགས་དེ་མི་བདེན་པ་ཤེས་ཡོང་གི་ཡོད་རེད་ཟེར། གཉིས་སུ་འཛིན་པ་རྣམ་སྤངས་པ་ཡིན་ན་ཀུན་བརྟགས་མི་བདེན་པའི་རང་བཞིན་དུ་ཤེས་ཡོང་གི་ཡོད་རེད་ཟེར། ང་རང་ཚོ་འགྲེལ་པའི་ནང་ལ་ཀུན་བརྟགས་ག་རེ་ཟེར་བདེན་པ་ཤེས་ཡོང་གི་རེད་ཟེར་ལབ་འདུག་དེ་འགྲེལ་པའི་ནང་ལ་མ་དེ་ཆད་ཡིན་ས་རེད། མི་བདེན་པ་ཟེར། ཨ་ནི་ཤེས་ཡོང་གི་རེད། གནས་ངན་ལེན་ལུས། གནས་ངན་ལུས་མངོན་སུམ་པ་ཟེར་དེ། གནས་ངན་ལེན་གྱི་ལུས་དེ་སུ་ལ་གོ་རེད་ཟེར་ན་ཀུན་གཞི་རྣམ་ཤེས་རེད། ཀུན་གཞི་རྣམ་ཤེས། ཀུན་གཞི་རྣམ་ཤེས་དེ་མངོན་སུམ་དུ་ཤེས་སོང་བ་ཡིན་ན་ག་རེ་ཤེས་ཀྱི་རེད་ཟེར་ན། ཨ་ནི་གཞན་དབང་ཤེས་ཡོང་གི་རེད་གསུངས་རེད། ད་འདི་གསུམ་ཤེས་པ་ཡིན་ན་གསུངས་རེད། ཨ་ནི་ག་རེ་ཆགས་ཡོང་རེད་ཟེར་ན་བློ་ལྡན་དེ་ཟད་བྱེད་པ་ཡིན། བྱང་ཆུབ་སེམས་དཔའ་བློ་དང་ལྡན་པ་དེ་གནས་ངན་ལེན་དེ་ད་ལྟ་འདི། གནས་ངན་ལེན་བག་ཆགས་དེ་ཨ་ནི་ཟད་པར་བྱེད་པ་འདུག་ཟེར་གྱི་ཡོད་རེད། ད་བག་ཆགས་དེ་འདུག་སེ་ཟད་འགྲོ་གི་ཡོད། འདི་གསུམ་ད་ལྟ་མཚན་ཉིད་གསུམ་ཡག་པོ་ཤེས་པ་ཡིན་ན་གནས་ངན་ལེན་གྱི་བག་ཆགས་དེ་ཟད་བཅུག་གི་ཡོད་རེད། དེའི་སྒོ་ནས་བཞི་པ་རེད། བཞི་པ་འབྲས་བུ་ལ་ཡེ་ཤེས་དང་སྤང་བ་དང་དག་པའི་ཐབས། ཞིང་དག་པའི་ཐབས་བཅས་ཡོད་པའི་ནང་ནས་དང་པོ་ཡེ་ཤེས་ཟེར་དེ་རེད། དེ་ལ་ཡང་ས་བཅད་གཉིས། ཉན་ཐོས་མཚན་མ་མེད་པ་ལས་ཁྱད་པར་འཕགས་པ་བསྟན་པ་དང་སོ་སྐྱེ་ལས་ཁྱད་པར་འཕགས་པ་བསྟན་པ་བཅས་ཡོད་པའི་ནང་ནས་ཨ་ནི་ཉན་ཐོས་མཚན་མ་མེད་པ་ལས་ཁྱད་པར་འཕགས་པ་བསྟན་པ་ཟེར་དེ་རེད། དེ་བཞིན་ཉེས་དམིགས་ཡེ་ཤེས་ནི། རྣམ་པ་ཐ་དད། མེད་བསྒོམ་ཞིང་ཡོད་དང་མེད་དོན་མངོན་སུམ་པ། རྣམ་རྟོག་དབང་གྱུར་ཉིད་ཅེས་བྱ། ཡ་ད། ཡ་ད་དེ་བཞག་བྱས་ན། བློ་ལྡན་དེ་སྲིད་བྱེད་པར་འདོད་ཟེར།